འོ་ལགས་སོ། དེ་ནས་མ་གྱུར་འགྲོ་བའི་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐུགས་རྗེ་བླ་ན་མེད་པ། ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེ་བས་ཕྱིར་ན་དམ་པའི་ཆོས་ཟབ་མོ་གསན་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། འོ་ད་དེ་ཡང་འདི་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་གསུངས་ནས། གང་དག་སྲིད་པའི་བདེ་ལ་མ་ཆགས་ཤིང་། དལ་འབྱོར་དོན་ཡོད་བྱ་ཕྱིར་བརྩོན་པ་ཡིས། རྒྱལ་བ་དགྱེས་པའི་ལམ་ལ་ཡིད་རྟོན་པའི། སྐལ་ལྡན་དེ་དག་དང་བའི་ཡིད་ཀྱིས་ཉོན་གསུངས་པ་ཡིན་པ་རེད། འོ་ད་དེ་འདྲའི་འབྲས་བུ་དང་། སྲིད་པའི་བདེ་བ་ལ་མ་ཆགས་པའི། འོ་ད། གང་དག་སྲིད་པའི་བདེ་ལ་མ་ཆགས་ཤིང་། དལ་འབྱོར་དོན་ཡོད་བྱ་ཕྱིར་བརྩོན་པ་ཡིས་ཟེར། ད་དལ་འབྱོར་དོན་དང་ལྡན་པ་ཡོང་བའི་ཆེད་དུ་ཨ་ནི་བརྩོན་པ་རེ་བ་སྐྱེས་ནས་ད་གང་དག་འོ་ད། འཁོར་བ་དང་ངན་སོང་གི་སྡུག་བསྔལ་གྱི་རྒྱུས་ཀུན་ནས་དྲངས་ནས། འོ་དེ་ལ་དེ་ནི་མི་འདོད་པའི་རྒྱབ་ཀྱིས་ཕྱོགས་པར་བྱས་ནས་ད་འདི་ལ་ཐར་བའི་འོ་ད་ཐར་འདོད་ཀྱི་བློ་ཅིག་སྐྱེས། འོ་ད་འདི་འདྲའི་འབྲས་བུ་ད་ཡོང་བ་ལ་ནི་དམ་པའི་ཆོས་རྣམ་པར་དག་པ་ཞིག་སྒྲུབ་དགོས་ཀྱི་ཡིན་པ་རེད། དེ་ཡང་འདི་ནི་འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་སྤངས་པ་དང་མཐུན་རྐྱེན་འདུ་ཤེས་དྲུག་བསྟེན་པའི་སྒོ་ནས་གསན་དགོས་པ་བྱས། ད་གསན་བྱ་དམ་པའི་ཆོས་ནི་འདི་ནི་རྒྱལ་བའི་གསུང་རབ་ཐམས་ཅད་ཀྱི་གནད་མ་ཚང་བ་མེད་པར་འདོད་པ་དེ་ནི། འོ་ད་འདི་ནི་ཤིང་རྟ་ཆེན་པོ་ཀླུ་སྒྲུབ་དང་དུ་ནི་ཐོགས་མེད་གཉིས་ཀྱི་ལམ་སྲོལ། དཔལ་མཉམ་མེད་དེ་ནི་ཇོ་བོ་ཆེན་པོ་དང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཐུགས་ཀྱི་ཅུང་ཆེ་བ་གདམས་པ་དེ་ནི་གདམས་པ་ཟབ་མོ། འོ་ད་དེ་ནི་སྐལ་ལྡན་གྱི་སྐྱེས་བུ་སངས་རྒྱས་ཀྱི་སར་འགྲོ་བའི་དེ་ནི་ཐེག་པ་ཆེན་པོའི་ཆོས་ལུགས། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་ལམ་ཉམས་སུ་ལེན་པའི་དེ་ནི་རིམ་པ་རྣམས་མ་ཚང་བ་མེད་པ། གང་ཟག་གཅིག་ཚང་དུ་རྒྱ་བའི་དེ་ནི་ཉམས་ལེན་དུ་འདྲེས་ནས་སྡོད་པའི་ད་ས་གསུམ་གྱི་སྒྲོན་མེ་གཅིག་པུ་བྱང་ཆུབ་ལམ་གྱི་རིམ་པ་འདི་ལྟ་བུ་ཅིག་གསན་ནས་ཉམས་སུ་བླང་སྙམ་པའི་ད་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། ད་དེ་ལ་དེ་ནི། ད་དེ་ནས་ས་བཅད་དེ་ནི་ཆོས་ཁུངས་བཙུན་པ་སྟོན་པའི་ཕྱིར་མཛད་པ་པོའི་ཆེ་བ། གདམས་ངག་ལ་དགོས་པ་སྐྱེ་བའི་ཕྱིར་ཆོས་ཀྱི་ཆེ་བ། ཆེ་བ་གཉིས་ལྡན་གྱི་ཆོས་ལ་ཉེས་བྱས་བཞི་དང་བྲལ་བའི་ཚུལ། གདམས་ངག་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ། ཇི་ལྟར་བཞི་པ་གདམས་ངག་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་དེ་ལ་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ། དེ་ནི་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ཡོད། ད་དེ་ནས་ནི་ད་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་བྱས། དེ་ལ་དེ་ནི་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་དང་སྙིང་པོ་ཇི་ལྟར་ལེན་པའི་ཚུལ། ད། སྙིང་པོ་ཇི་ལྟར་ལེན་པའི་ཚུལ་དེ་ལ་དེ་ནི། ད་སྙིང་པོ་ལེན་ཚུལ་དངོས་དང་དེ་ནི་དེ་ལ་ལོག་རྟོག་དགག་པ་བྱས་ནས། ད་དང་པོ་དེ་ནི་སྙིང་པོ་ལེན་ཚུལ་དངོས་དེ་ཡིན་པ། ད་སྙིང་པོ་ལེན་ཚུལ་དངོས་དེ་ལ། ད་དེ་ནི་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱང་ཚུལ་དང་། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱང་ཚུལ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་བློ་སྦྱང་ཚུལ་བྱས། ད་དེ་ལ་དེ་ནི་དང་པོ་སྐྱེས་བུ་ཆུང་ངུའི་ནི་ལམ་གྱི་རིམ་པ་བློ་སྦྱང་ཚུལ་དེ་ལ་ཨ་ནི་སྐྱེས་ཆུང་ངུའི་བསམ་པ་དངོས། དེ་སྐྱེ་བའི་ཚེ་དེ་ལ་ལོག་རྟོག་དགག་པ། ད་དང་པོ་དེ་ལ་དེ་ནི། འོ་ད་དེ་ནི་འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་སྐྱེ་བ་དང་འཇིག་རྟེན་ཕྱི་མ་བདེ་བའི་ཐབས་བསྟན་པ། དེ་ནས་འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་དེ་ལ་འཇིག་རྟེན་འདིར་རིང་དུ་མི་གནས་པའི་འཆི་བ་རྗེས་སུ་དྲན་པ་ཟེར་དེ་ཡིན་པ་རེད་ད། འཇིག་རྟེན་འདིར་རིང་དུ་མི་གནས་པའི་འཆི་བ་རྗེས་སུ་དྲན་པ། འོ་ད་དེ་གི་དེ་ནི་ཡིན་པ་ཡིན་ཙང་དེ་ཡན་ཆད་ཀྱི་ད་ས་བཅད་བྱས་ནས་ད་ཁ་སང་གི་དེ་ནི་གསན་བྱ་དམ་པའི་ཆོས་ཀྱི་མཚམས་དེ། དེ་ནི། འོ་ད་གི་དེ་ནི། སྐྱེ་བོ་འཇིགས་པ་མེད་པར་ངོ་ཚ་སྐྱེ། ལམ་རྣམས་ཐམས་ཅད་འཆི་བདག་ཉིད་ཀྱིས་བཀག། དོགས་པ་མེད་པར་རབ་ཏུ་དགའ་ཞིང་སྤྱོད། ན་དང་རྒ་དང་འཆི་བའི་གནོད་བྱེད་དགྲ། མཐུ་ཆེན་བརླག་ཏུ་མི་ནུས་ཡོད་བཞིན་དུ། ཡོད་བཞིན་དུ་འཇིག་རྟེན་ཕ་རོལ་ཉམ་ང་ངན་འགྲོ་དང་། སེམས་ཤིག་དེ་ནས་སེམས་ཤིག་སུ་ཞིག་འདི་ལ་དགའ་བ་སེམས་ཞེས་དང་། ཀ་ནི་ཀའི་སྤྲིངས་ཡིག་ལས་ཀྱང་། འཆི་བདག་བརྩེ་བ་མེད་པ་ཅན། སྐྱེས་ཚར་དོན་མེད་གསོད་གྱུར་ན། གསོད་པ་མངོན་དུ་འོང་བཞིན་དུ། དེ་ནས་མཁས་པ་སུ་ཞིག་བག་སྐྱུང་སྤྱོད། དེ་ལས་དཔེ་ཅན་བཟོད་མེད་དེ། བདག་ནི་མི་བཟད་འཆོར་མེད་པ། དེ་ནི་ཇི་སྲིད་མ་སྤངས་པ། དེ་སྲིད་འདི་ནི་རང་གི་དོན་ལ་འབོད། ཅེས་གསུངས་པ་ལྟར་བསམ་མོ། ད་འདི་ནི་ངེས་པར་འཆི་བ་བསམ་པ། ད་ངེས་པར་འཆི་བ་བསམ་པ་དེ་ཡིན་པ་རེད་ད། ད་གང་གིས་ཡང་ད་ནི་རྐྱེན་གང་གིས་ཀྱང་རེད་པ་ད། ད་ལྡོག་ཏུ་མེད་པ་ད་ངེས་པར་འཆི་བ། འཆི་བདག་ངེས་པར་འོང་ཞིང་རྐྱེན་གང་གིས་ཀྱང་ལྡོག་ཏུ་མེད་པ། ཚེ་ལ་གནོད་པ་མེད་ཅིང་འདྲེ་བྱེད་བར་མ་ཆད་དུ་ཡོད་པ། གསོན་པའི་ཚེ་ཡང་ཆོས་བྱ་ཁོམ་མེད་པས་ངེས་པར་འཆི་བ་རེད་ཟེར། ད་རྒྱུ་མཚན་གསུམ་བསམ་བློ་བཏང་ནས་ད་ངེས་པར་འཆི་བ་རེད་བསམ་པ། ད་འཆི་བ་དེ་སྒོམ་དགོས་ཀྱི་ཡོད་པ། ད་འཆི་བ་མི་རྟག་པ་ཟེར་གྱི་འོ་དེ་སྒོམ་ནས། ད་འཆི་བ་མི་རྟག་པ་དེ་ཡག་པོ་སྒོམ་སོང་ན་ཨ་ནི་དམ་པའི་ཆོས་ལ་བི་ཀའི་སྐུལ་མ་རིང་པོ་བཏང་ནས་དེའི་ཨ་ནི་ཆོས་ལ་འཇུག་པ་དེ་ཡོང་གི་ཡོད་རེད། ཆོས་ལ་བརྩོན་པ་སྐྱེ་བ་དེ་ཡོང་གི་ཡོད་རེད། འཆི་བ་མི་རྟག་པ་དེ་མ་དྲན་པ་ཡིན་ན་ཨ་ནི་དམ་པའི་ཆོས་སྒྲུབ་ཡ་ལ་བའི་ཕྱི་བཤོལ་ལེ་ལོ་གི་དབང་དུ་སོང་ནས་ཆོས་རྣམ་པར་དག་པ་ཅིག་སྒྲུབ་མི་ཐུབ་པ་དེ་ད་གཏན་འཁེལ་བ་འདྲ་བོ་ཅིག་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་འཆི་བ་ངེས་པ་ཟེར་ནས། ད་ངེས་པའི་རྒྱུ་མཚན་ག་རེ་རེད་ཟེར་ན་ཨ་ནི་འཆི་བདག་ངེས་པར་འོང་གི་རེད། དེ་འཆི་བདག་དེ་ཡང་དེ་ནི་རྐྱེན་གང་གིས་ཀྱང་དེ་ནི་ལྡོག་ཏུ་མེད་པ་ཡིན་ཙང་ད་ཡོང་ཐག་ཆོད་ཡོང་གི་རེད། དེ་འདྲ་ཡིན་ཙང་ད་ཉི་མ་གཅིག་འཆི་གི་རེད་ཟེར་ཡ་རེད་པ། འཆི་བདག་ངེས་པར་འོང་། དེ་ཡང་དེ་ནི་རྐྱེན་གང་གིས་ཀྱང་ལྡོག་ཏུ་མེད་པ། ད་ནང་བཞིན་གྱི་ཡང་ནི་ང་རང་ཚོའི་ཚེ་ལ་དེ་ནི་སྣོན་པ་མེད་པ། ཚེ་ལ་སྣོན་པ་མེད་ཅིང་ཟེར། ཚེ་ལ་དེ་ནི་ཕར་རིང་རུ་བཏང་ནས་སྣོན་པ་རྒྱག་ཡ་ཡོད་མ་རེད། མར་བྲལ་འགྲོ་ཡ་དེ་བར་མ་ཆད་པ་བྱས་ནས་པའི་ཆུ་ཚོད་སྐར་མ་བྱས་ནས་པའི་མར་བྲལ་འགྲོ་བ་རེད་མ་གཏོགས་ཡང་སྣོན་པ་རྒྱག་ཡ་མེད་པ་ཡིན་ཙང་ཚེ་ལ་སྣོན་པ་མེད་ཅིང་འབྲལ་བྱེད་བར་མ་ཆད་དུ་ཡོད་པ། བསམ་པ་རྒྱུ་མཚན་དེ་ལ་བརྟེན་ནས་ནི་ངེས་པར་འཆི་འགྲོ་གི་རེད། འོ་ད་ད་ག་ནང་བཞིན་གྱི་གསོན་པའི་ཚེ་ཡང་དེ་ནི་ཆོས་བྱ་ཁོམ་མེད་པ་ཟེར་ན། གསོན་པའི་ཚེ་ཡང་ང་རང་ཚོས་ཆོས་བྱ་ཁོམ་མེད་པ། སྤྱིར་བཏང་ང་རང་ཚོས་ཆོས་བྱེད་ཡ་ལ་ཁོམ་པའི་དེ་ནི་ལུས་རྟེན་ཅིག་ཡིན་པ་རེད། དལ་བ་རྙེད་བསྡད་པ་ཅིག་ད་དལ་བརྒྱད་འབྱོར་བཅུ་ཚང་བ་ཟེར། དལ་འབྱོར་གྱི་ལུས་རྟེན་ཐོབ་ནས་ཆོས་བྱེད་པ་ལ་ཁོམ་པ་རེད་དེ། ཡིན་ན་ཡང་ད་ང་རང་ཚོས་སོ་སོའི་བི་ཀའི་ད་རེད་པ། ད་འཇིག་རྟེན་གྱི་བྱ་བ་ལ་སོགས་པ་དེ་འདྲ་གི་ད། རེད་པ། ད་ཆོས་བྱེད་པ་ལ་མ་ཁོམ་པ་ཅིག་ད་སོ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 ་ཆགས་དེ་ཡིན་ཙང་ཨ་ནི་ཆོས་གསོན་པའི་ཚེ་ཡང་ཆོས་བྱ་ཁོམ་མེད་པ། ཆོས་རྣམ་པར་དག་པ་ཅིག་བྱེད་ལོང་ཡོད་མ་རེད་པ། ད་དེ་མེད་པ་ཡིན་ཙང་འོ་ད་ཆོས་བྱ་ཁོམ་མེད་པ། རྒྱུ་མཚན་དེ་གསུམ་ལ་བརྟེན་ནས་ངེས་པར་འཆི་བ། འོ་དེ་འཆི་བ་མི་རྟག་པ་བསམ་བློ་བཏང་ཡ་དེ་བྱེད། ད་འོ་ན་ངེས་པར་འཆི་བ་ཡིན་ན་ཨ་ནི་ག་དུས་འཆི་གི་རེད་ཟེར་ན་ཨ་ནི་ད་ནམ་འཆི་ངེས་པ་མེད་པ་བསམ་པ་ཟེར་དེ་ཡིན་པ་རེད་ད། ནམ་འཆི་ཡང་དེ་ནི་ངེས་པ་མེད་པར་བསམ་པ་ནི། དེ་རིང་ཕན་ཆད་བརྒྱ་ཚུན་ཆད་ལ་དེ་ནི་འཆི་བ་འོང་བར་ངེས་ཤིང་། དེའི་བར་གྱི་དེ་ནི་ཞག་གང་གི། དེའི་བར་གྱི་ཞག་གང་ལ་འོང་བར་ངེས་པ་དེ་རིང་ངེས་དེ་ནི་མ་ངེས་པས་ཟེར། གང་ལ་འོང་མ་ངེས་པས་དེ་རིང་ལྟ་བུ་ལ་འཆི་མི་འཆི་གང་དུའང་དེ་ནི་ཐག་མི་ཆོད་མོད། འོན་ཀྱང་བློ་ཡིས་འཆི་བའི་ཕྱོགས་སུ་བཟུང་ནས་དེ་རིང་འཆི་སྙམ་པའི་བློ་སྐྱེ་དགོས་རེད་ཟེར། ང་རང་ཚོས་ད་དེ་རིང་མི་འཆི་སང་ཉིན་མི་འཆི་ཟེར་ཡ་བློ་དེ་སྐྱབས་བཅོལ་བསྡད་ནི་ཡིན་ན་ཨ་ནི་དེ་ཡིན་པའི་བློ་འགྲོ་གི་རེད་བྱས་པ་རེད། སྤྱིར་བཏང་ང་རང་ཚོ་ལོ་100་ཚུན་ཆད་ལ་ག་དུས་འཆི་ཡང་ནི་ངེས་པ་རྩ་བ་ཉིད་ནས་ཡོད་མ་རེད། ཐག་ཆོད་ཡ་ཡོད་མ་རེད་དེ། ང་ཚོས་ཨ་ནི་དེ་རིང་མི་བྱེད་སང་ཉིན་མི་བྱེད་ཟེར་བྱས་ནས་སོ་སོ་སོ་བས་དེ་ནས་བློ་ར་བ་གཏིང་སོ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 ས་བ་བཅོས་ནས་དེའི་བློས་འགྲོ་གི་ཡོད་རེད། ཡིན་ཙང་དེ་རིང་མི་བྱེད་ངེས་པ་གཏན་ནས་མེད་པ་ཅིག་རེད་སྙམ་པ་བྱས་ནས་བློ་སྐྱེ་དགོས་ཀྱི་རེད། དེ་བྱུང་ན་ཨ་ནི་ཆོས་བྱས་ན་ད་ལྟ་ཉིད་ནས་བྱེད་ཟེར་ཡག་གི་ད། བི་གི་ད་མི་རྟག་པའི་སྐུལ་མ་བཏང་ནས་ཆོས་རྣམ་པར་དག་པ་རེ་སྒྲུབ་ཡོང་གི་ཡོད་རེད། དེ་རིང་མི་བྱེད་སྙམ་པ་དང་ཕལ་ཆེར་མི་བྱེད་སྙམ་པ་བློས་མི་བྱེད་པའི་ཕྱོགས་བཟུང་ན། ཚེ་འདིར་སྡོད་པའི་གྲབས་བྱེད་བྱས་ནས་འཇིག་རྟེན་ཕྱི་མའི་གྲབས་བྱེད་པ་མང་ཡིན་ཟེར་རེད་པ་ད། དེ་རིང་མི་བྱེད་དེ་རིང་མི་བྱེད་ཟེར་ཡ་རེད་པ། དེ་འདྲའི་གི་བློ་སྐྱེས་བསྡད་པ་ཡིན་ན། ཨ་ནི་བློ་དེའི་དབང་གིས་ད་ང་རང་ཚོ་བའི་སྡོད་ཡའི་གྲ་སྒྲིག་རྐྱང་རྐྱང་བྱེད་ཀྱི་རེད་མ་གཏོགས་འགྲོ་ཡའི་གི་གྲ་སྒྲིག་རྩ་བ་ཉིད་ནས་བྱེད་ཀྱི་མ་རེད་ཅེས་རེད། འགྲོ་ཡའི་གྲ་སྒྲིག་དེ་འདྲ་ཡིན་པ་ཡིན་ཙང་ཨ་ནི། འགྲོ་བྱེད་ངན་པས་སྡོད་བྱེད་ཕུང་ཟེར་ཡ་དེ་འགྲོ་བྱེད་རེད་པ། དེ་ཡིན་པ་ཡིན་ཙང་ཨ་ནི་དེའི་བར་དུ་འཆི་བདག་གིས་བཟུང་ནས་མྱ་ངན་དང་བཅས་བཞིན་དུ་ཨ་ནི་བྱེད་དགོས་པ་རེད་ཟེར། ད་དེ་འདྲའི་ང་རང་ཚོས་དེ་ནི་སྡོད་གྲབས་རྐྱང་རྐྱང་བྱས་ནས་རེད་པ། ད་སྡོད་ཡ་གྲ་སྒྲིག་རྐྱང་རྐྱང་བྱས་པའི་སྐབས་དེ་ལ་ཡ་ཨ་ནི་འཆི་བདག་གིས་ཟིན་སོང་ན། འོ་ད། ལས་འཕྲོ་དང་ཟ་འཕྲོ་དང་འཐུང་འཕྲོ་དང་སྐད་ཆ་བཤད་འཕྲོ་ཚང་མ་ལ་བཞག་བྱས་ནས་པས་ཨ་ནི་འགྲོ་དགོས་ཡ་ཅིག་ད་ཡོང་གི་རེད། དེ་དུས་ཨ་ནི་བློ་ཕམ་པ་དང་སེམས་སྐྱོ་བ་ལོག་པ་བྱུང་ན་ཡང་ཨ་ནི་དེ་ཕྱིས་ཚར་བ་རེད། དེ་དུས་ཐ་མ་རེད་གསུངས་པ་ཡིན་པ་རེད། ཐག་པ་སྔ་སེ་སེ་ནས་ཕར་བཅད་ནས་པས་སོ་སོའི་རེད་པ་དང་བློས་ཕར་ཐག་བཅད་ནས་དེ་ནས་དགོས་ཀྱི་ཡོད་རེད། དེའི་བར་དུ་འཆི་བདག་གིས་བཟུང་ནས་མྱ་ངན་དང་བཅས་བཞིན་དུ་འཆི་དགོས་པའི་ཕྱིར་རོ། རེད་པ་ད། ཉི་མ་རེ་རེ་བཞིན་དེ་ནི་འཆི་བའི་གྲབས་བྱས་ན་ནི་ཨ་ནི་འཇིག་རྟེན་ཕ་རོལ་གྱི་དོན་མང་པོ་བསྒྲུབས་པས་མ་ཤི་ན་ཡང་དེས་བྱས་པ་ལེགས་ཟེར། དཔེར་ན་དེ་རིང་ཤི་མི་ཡོང་བའི་བསམ་པ་འདྲ་པོ་བྱས་ནས་ཨ་ནི་སང་ཉིན་ཤི་མི་ཡོང་འདྲ་པོ་བྱས་ནས་གྲབས་བྱས་ན། དེ་འདྲ་བྱས་པ་ཡིན་ན་གལ་སྲིད་མ་ཤི་བ་ཡིན་ན་ཡང་ལས་ཀ་དེ་འདྲའི་གི་བའི་འཆར་གཞི་དང་བསམ་བློ་བཏང་བ་དེ་ལེགས་པ་བྱུང་བ་རེད། ཤི་ན་ནི་ཁྱད་པར་དུ་ཡང་དེ་ནི་དེ་དགོས་པ་ཡིན་ནོ། དཔེར་ན་རང་ལ་གནོད་པ་དྲག་པོ་བྱེད་པའི་དེ་ནི་དགྲ་ཆེན་པོ་ཞིག་དུས་འདི་ནས་འདི་ཡི་བར་ལ་འོང་བ་ནི་ཐག་ཆོད་ལ། ཞག་གང་ལ་འོང་མི་ཤེས་ན་ཞག་རེ་རེ་ནི་དེའི་ཟོན་བྱ་དགོས་པ་དང་འདྲའོ་ཟེར་བ་རེད། ང་རང་ཚོའི་དགྲ་འདྲ་པོ་ཅིག་དང་སོ་སོ་ལ་གནོད་པ་འདྲ་པོ་ཅིག་ཡོང་གི་ཡོད་ན། དུས་ཚོད་འདི་འདྲ་ཅིག་ལ་ངེས་ཅན་ཅིག་ལ་ཡོང་གི་རེད་ཟེར་ཡ་ཅིག་ཐག་ཆོད་པ་ཡིན་ན། དེའི་བར་མཚམས་ལ་དེ་ལ་ཨ་ནི་ཁོ་ལ་བའི་ཁ་གཏད་གཅོད་ཡ་འདྲ་པོ་དང་། ཡང་ན་བ་ཅིག་བྲོས་དགོས་ཡ་འདྲ་པོ་དང་། ཡང་ན་གྲ་སྒྲིག་གང་བྱེད་དགོས་པ་གདོང་ལེན་བྱེད་དགོས་ཡ་དེ་ནི་གྲ་སྒྲིག་རེ་རེ་དེ་བྱེད་ཀྱི་རེད་བ་ཅེས་རེད། དེ་ལ་ཟོན་བྱ་དགོས་པ་དང་འདྲའོ། དེ་འདྲ་ཡིན་ཙང་འཆི་བདག་ངེས་པར་འོང་བ་ཐག་ཆོད་པ་ཡིན་ཙང་། ཨ་ནི་དེའི་བར་མཚམས་ལ་མ་འོངས་པའི་རིང་དེ་ལ་འོ་ད་དེ་ནི་གྲ་སྒྲིག་ག་རེ་བྱེད་རྒྱུ་ཡིན་ན་བས་བྱ་དགོས་རེད། ཞག་རེ་རེ་ནི་དེ་རིང་འཆི་ཡིན་སྙམ་པའམ་ཐ་ན་དེ་རིང་ཕལ་ཆེར་མི་འཆི་ཡིན་སྙམ་པ་དང་བྱུང་ན། གང་དུ་འགྲོ་བའི་འཇིག་རྟེན་ཕྱི་མའི་དོན་བྱེད་ཅིང་། དོན་བྱེད་ཅིང་འཇིག་རྟེན་འདི་ཡི་སྡོད་གྲབས་མི་བྱེད་ལ། བསམ་པ་དེ་མ་བྱུང་ན་འཇིག་རྟེན་འདི་ལས་སྡོད་པ་མཐོང་ནས་དེའི་གྲབས་བྱེད་ཀྱི། འཇིག་རྟེན་ཕྱི་མའི་དོན་མི་བྱེད་དེ། དཔེར་ན་གནས་གཅིག་ཏུ་ཡུན་རིང་དུ་བསྡད་སྙམ་ན་དེ་ཡི་སྡོད་གྲབས་བྱེད་པ་དང་། དེར་མི་སྡོད་པར་གཞན་དུ་འགྲོ་སྙམ་ན་གང་དུ་འགྲོ་བའི་གྲབས་བྱེད་པ་བཞིན་ནོ། དེ་ལྟར་ཉི་མ་རེ་རེ་བཞིན་འཆི་སྙམ་པའི་བློ་སྐྱེ་དགོས་སོ། འདི་ལ་གསུམ་ནི། ད་ནམ་འཆི་ངེས་པ་མེད་པར་བསམ་པ་ཟེར་དེ་རེད། ད་ནམ་འཆི་ངེས་པ་མེད་པར་བསམ་པ་དེ་ལ་ད་བསམ་བློ་བཏང་སྟངས་འདྲ་པོ་གསུམ་བྱས། འཛམ་བུ་གླིང་པའི་ཚེ་ལ་ངེས་པ་མེད་པར་བསམ་པ། སྤྱིར་འཛམ་བུ་གླིང་པའི་ཚེ་ལ་ངེས་པ་མེད་པར་བསམ་པ། འོ་དེ་དེ་ད། འཛམ་བུ་གླིང་ཚེ་ལ་ངེས་པ་མེད་པར་བསམ་པ། ད་འཛམ་བུ་གླིང་འོ་དེ་སྤྱིར་སྒྲ་མི་སྙན་པའི་ཚེ་ནི་ངེས་ཀྱི། གཞན་རྣམས་རང་རང་གི་ཚེ་ཚད་ཐུབ་པའི་ངེས་པ་མེད་ནའང་ཕལ་ཆེར་ངེས་པ་མང་ལ། ད་གླིང་གཞན་དག་གི་སྒོ་ནས་ད་ཚེ་ཚད་ར་བ་ད་མི་ངེས་པ་འདྲ་བ་རེད། ལོ་ག་ཚོད་པའི་བསྡད་དགོས་པས་ན་ད་ངེས་པ་འདྲ་བ་ཅིག་འཛམ་བུ་གླིང་པའི་ཚེ་ནི་ཤིན་ཏུ་མ་ངེས་པ་རེད། མར་ཡང་དེ་ནས་ཚེ་ལོ་10་པ་ལ་ཕར་ཐུག་དགོས་ཡ་འདྲ་བོ། ཡང་དེ་ནས་ཚེ་ལོ་80000་ལ་སོགས་པ་དེ་འདྲ་ལ་ཡང་ཕེབས་འགྲོ་ཡ་ཅིག་ད་འཕེལ་འགྲིབ་ཀྱི་དེ་ནས་དབང་གིས་འཛམ་བུ་གླིང་པའི་ཚེ་དེ་ལ་ནི་ངེས་པ་རྩ་ནས་མེད་བསྡད་པ་ཅིག་རེད། དང་པོ་ནི་ཚེ་ལོ་དཔག་ཏུ་མེད་པའང་བྱུང་བ་ལ། དེ་ནས་ད་གདོད་ལོ་10་ལོན་པ་ལ་དེ་ནས་རིང་གྲབས་བྱེད་དགོས་ཤིང་། ད་ལྟ་ཡང་རྒན་གཞོན་བར་མ་གང་ལ་ཡང་འཆི་བ་མ་ངེས་པར་སྣང་བའི་ཕྱིར་རོ། འོ་ད་དེ་འཆི་བ་ལ་ངེས་པ་མེད་པ་ཟེར། ནམ་འཆི་ངེས་པ་མེད་པ་བསམ་བློ་བཏང་སྟངས་དེ་ཡིན་པ་རེད་ད། ནམ་འཆི་ངེས་པ་མེད་པ་བསམ་བློ་བཏང་། དེ་ལྟར་ཡང་དེ་ནི་མཛོད་ལས། འདི་ན་མ་ངེས་ཐ་མ་ནི། ལོ་རྒྱུས་དང་པོ་དཔག་ཏུ་མེད་ཟེར། དེ་རེད། ཅེས་དང་ཚོམས་ལས། ད་ལྟ། ཚོམས་ལས་དེ་ནི། སྔ་དྲོ་སྐྱེ་བོ་མང་མཐོང་བ། སྔ་དྲོ་སྐྱེ་བོ་མང་མཐོང་བ། ཕྱི་དྲོ་ཁ་ཅིག་མཐོང་མི་འགྱུར། ཕྱི་དྲོ་སྐྱེ་བོ་མང་མཐོང་བ། སྔ་དྲོ་ཁ་ཅིག་མཐོང་མི་འགྱུར། ཅེས་དང་། སྐྱེས་པ་བུད་མེད་མང་པོ་དག་དར་ལ་བབ་པའང་འཆི་འགྱུར་ན། དེ་ལ་མི་འདི་གཞོན་ཞེས་ཏེ། གསོན་པའི་གདེང་དྲོད་ཅི་ཞིག་ཡོད་ཟེར་ན། ལོ་པའི་ཆེ་ཆུང་ལ་སོགས་པ་དང་། ད་ལྟ་འཆི་རན་གྱི་མ་རེད། ལོ་ཆུང་ཆུང་རེད་ཟེར་ར། ད་ལྟ་ཡང་ཞིག་དྲན་ཡོད་མ་རེད། ཐང་ཐང་རེད་ཟེར་རོ། དེ་འདྲའི་ངེས་པ་ག་རེ་ཡོད་རེད་ཟེར། ད་དེ་ལ་མི་འདི་གཞོན་ཞེས་ཏེ་གསོན་པའི་ནས་གདེང་དྲོད་ཅིག་ཞིག་ཡོད་ཟེར། གདེང་ཚོད་ག་རེ་ཡོད་རེད། ཁ་ཅིག་མངལ་དུ་འཆི་བའང་འགྱུར་བ། མ་ཤི་ཁ་ནས་ཤི་འགྲོ་ཡང་མང་པོ་ཡོད་རེད། དེ་བཞིན་ཁ་ཅིག་བཙས་པའི་སར། མ་སྐྱེས་མ་ཐག་པ་ཤི་འགྲོ་ཡང་མང་པོ་ཡོད་རེད། དེ་བཞིན་ཁ་ཅིག་འགོག་ཙམ་ན། དེ་བཞིན་ཁ་ཅིག་ཡོང་རྒྱུ་ན། ལ་ལ་རྒས་དང་ལ་ལ་ཤི། ལ་ལ་དར་ལ་བབ་པའི་མི། རིམ་གྱིས་རབ་ཏུ་འགྲོ་གྱུར་ཏེ། འབྲས་བུ་མེད་པར་ལྟུང་བ་བཞིན་ཟེར་ན། ལྟུང་བ་བཞིན་ཞེས་གསུངས་ཏེ། བླ་མའམ་གྲོགས་ལ་སོགས་པ་ཚེ་ཡི་མཐར་མ་ཕྱིན་པར་གློ་བུར་དུ་ཕྱི་དང་ནང་གི་འཆི་རྐྱེན་གྱི་བསམ་པ། གློ་བུར་དུ་ཕྱི་དང་ནང་གི་འཆི་རྐྱེན་གྱི་བསམ་པ་མ་རྫོགས་པར་འཆི་བ་མཐོང་ཐོས་ནས་ཐོས་པ་རྣམས་ཡིད་ལ་བྱེད་པ། བདག་ཀྱང་ངེས་པར་དེ་ལྟ་བུའི་ཆོས་ཅན་ནོ་སྙམ་དུ་ཡང་དང་ཡང་དུ་བསམས་ན་འཆི་བའི་བློ་ཅི་སྐྱེར་བྱའོ། ད་དེ་འདྲའི་ཡོན་ཏན་པའི་འཆི་བ་ནམ་འཆི་ལ་ངེས་པ་མེད་པར་བསམ་བློ་བཏང་ནས་འོ་ད་ག་ད་ཆོས་རྣམ་པར་དག་པ་ད་དོན་དག་ཡིན་ནི་ཆོས་ད་ལྟ་ཉིད་ནས་ཕར་འགོ་བཙུགས་ནས་བྱེད་དགོས་ཡ་དེ་ཡིན་པ་རེད་ད། འཆི་རྐྱེན་ཤིན་ཏུ་མང་ཞིང་ཟེར་ད། རྒྱུ་མཚན་གཉིས་པ་དེ་འཆི་རྐྱེན་ཤིན་ཏུ་མང་། གསོན་རྐྱེན་ཤིན་ཏུ་ཉུང་བ་ཡིན་ཙང་ནི་ནམ་འཆི་ངེས་པ་མེད་པ་རེད་བ། གསོན་རྐྱེན་ཤིན་ཏུ། གསོན་རྐྱེན་ཉུང་བ་བསམ་པ་ནི་སྲོག་འདི་ལ་སེམས་ཡོད་པའི་གནོད་པ་དང་སེམས་མེད་པའི་གནོད་པ་མང་པོ། མང་སྟེ། དེ་ལྟར་མི་དང་མི་མ་ཡིན་པ་གདོན་གྱི་རིགས་སུ་གྱུར་པ་རྣམས་ཀྱིས་རྣམ་པ་དུ་མ་འཚེ་བ་དང་། ད་སྲོག་མེད་པས་འདི་ཡིན་པ་རེད། འཚེ་བ་དང་དུད་འགྲོའི་རིགས་ལུས་དང་སྲོག་ལ་གནོད་པ་བྱེད་པ་དུ་མ་ཡོད་པ་དེ་དག་གིས་ཇི་ལྟར་འཚེ་བའི་ཚུལ་དང་། དེ་བཞིན་དུ་ནང་གི་རྐྱེན་རྣམས་དང་། འོ་ད་ཕྱི་རོལ་གྱི་དེ་ནི་འབྱུང་བ་རྣམས་ཀྱིས་གནོད་པ་བསྐུལ་བའི་ཚུལ་རྣམས་ཞིབ་ཏུ་བསམ་མོ། གཞན་ཡང་རང་གི་ལུས་འབྱུང་བ་བཞི་ལས་གྲུབ་དགོས་ལ། དེ་དག་ཀྱང་དེ་ནི་ཕན་ཚུན་གཅིག་ལ་གནོད་གཅིག་གནོད་པ་བྱེད་པའི་དེ་ནི་འབྱུང་བའི་ཁམས་རྣམས་ཆ་མ་སྙོམས་པར་དེ་ནི་འཕེལ་འགྲིབ་ཏུ་གྱུར་པ་ན། དེ་ནི་ནད་སྐྱེས་ཏེ་སྲོག་འཕྲོག་པའི་གནོད་པ་དེ་དག་གིས་རང་དང་ལྷན་སྐྱེས་སུ་ཡོད་པའི་དེ་ནི་ལུས་ལ་ལུས་སྲོག་ལ་ཡིད་བརྟན་དུ་མེད་དེ། དེ་ལྟར་ཡང་ཡང་འདས་ཆེ། དེ་ལྟར་ཡང་ཡང་འདས་ཆེན་ནས་འཆི་བའི་དུས་ཤིག་ནི་སྲོག་འདི་ལྟར་དུ་དགྲ་སྡང་བ་དུ་མས་བསྐོར་ཏེ་སྐད་ཅིག་རེ་རེར་ཉམས་པར་བྱེད་ཀྱི། འཕེལ་བར་བྱེད་པ་ནི་གང་ཡང་མེད་དོ་ཞེས་དང་། རིན་ཆེན་ཕྲེང་བ་ལས་ཀྱང་དེ་ནི་འཆི་བདག་རྐྱེན་གྱིས་ནང་གནས་པ། གློ་བུར་ནང་འདུག་མ་སྨྲས་ཤིང་། ཞེས་དང་། འོ་ད་ཞེས་དང་བཤེས་སྤྲིང་ལས་ཀྱང་། ནི་ཚེ་ནི་སྣོན་མང་རླུང་གིས་བཏབ་པ་ཡི། རླུང་གིས་བཏབ་པ་ཡི། ཆུ་ཡི་ཆུ་བུར་བས་ཀྱང་དེ་ནི་མི་རྟག་མི་རྟག་ན། དབུགས་རྔུབ་དེ་ནི། དབུགས་དབྱུང་ཉིད་ཀྱིས་ལོག་པ་ལས། སེལ་ཁོམ་གང་ལ་དེ་ནི་ངོ་ཚ་ཆེ། ཞེས་དང་། ད་རེད་པ་དང་། མདོར་ན་ད་ང་རང་ཚོ་ལུས་སྲོག་གཡོ་བ་ཆུ་ཡི་ཆུ་བུར་བཞིན་གསུངས་པ་ནང་ལྟར་བྱས་ནས་ལུས་ན་འདི་ནས་བས་འདི་བས་ཆུ་རེད་པ། ཆུ་ཡི་ལྦུ་བ་ནང་ལྟར་བྱས་ནས་འདི་རེད་པ་དང་བརྟན་པོ་མེད་བསྡད་པ་ཅིག་ག་དུས་འཇིག་འགྲོ་བ་དང་ག་དུས་ཞིག་འགྲོ་བའི་དེ་ནི་ངེས་པ་རྩ་བ་ཉིད་ནས་མེད་བསྡད་པ་ཅིག་རེད་ཅེས་པ་རེད། དེ་འདྲ་ཡིན་ཙང་ཕྱིའི་ནང་གི་དེ་ནས་རྐྱེན་མང་པོ་ཅིག་གིས་བས་ད་བསྐོར་ནས་བསྡད་དེ་ཡོད་ཙང་ཨ་ནི་ནང་གི་དེ་འབྱུང་བ་ལ་འཁྲུགས་ནས། འབྱུང་བ་མ་སྙོམས་པའི་ཕྱིར་ནས་ང་རང་ཚོའི་ལུས་ལ་ན་ཚ་ཡོང་བ་དང་ཨ་ནི་ཚེ་སྲོག་བས་འཕྲོག་འགྲོ་ཡ་ལ་སོགས་པ་དེ་ཚོ་བས་རེད་པ་དང་། ཡོད་པ་ཡིན་ཙང་མར་གཉིད་ཁུག་ནས་ཡར་ལངས་རྒྱུ་ཡོད་པ་དེ་ཡང་དེ་ནི་ཡ་མཚན་པ་ཅིག་དེ་ནི་བས་ངོ་ཚ་སྐྱེ་དགོས་ཡ་ཅིག་རེད། ཡ་མར་ཉལ་ནས་ཨ་ནི་ས་ཡར་ལངས་རྒྱུ་མེད་བསྡད་པ་བས་འབྱུང་བ་འཁྲུགས་ནས་འོ་ད་དེ་ནས་སྲོག་བཅོམ་འགྲོ་བའི་དེ་ནི་ངེས་པ་རྩ་བ་ཉིད་ནས་ཡོད་མ་རེད། འོ་དེ་འདྲའི་གི་སྲོག་མི་བཅོམ་པའི་ངེས་པ་རྩ་བ་ཉིད་ནས་མེད་ཞེས་དང་། 400་པ་ལས་ཀྱང་ནུས་པ་མེད་པའི་འབྱུང་འགྱུར་ཀུན། དེ་ནས་འབྱུང་ཀུན་ལ་ཚོགས་པ་ཞེས་བྱའི་སྐྱེ་གྱུར་ཏེ། དགའ་བ་རྣམས་ལ་བདེའོ་ཞེས། རྣམ་པ་ཀུན་ཏུའང་མི་རིགས་སོ། ཞེས་གསུངས་སོ། ད་སྙིགས་མ་ལྔ་ཤིན་ཏུ་བདོ་བའི་དུས་ཡིན་པས་ཚེ་རིང་དུ་གནས་པའི་ལས་བཟང་པོ་མཐུ་ཆེན་པོ་བསགས་པ་ཆེས་ཤིན་ཏུ་ནས་ཉུང་བ་དང་། ཁ་ཟས་ལ་སོགས་པའི་སྨན་རྣམས་ཀྱང་མཐུ་ཆུང་བས་ནད་འཇོམས་པའི་སྟོབས་ཆུང་ཞིང་། ལོངས་སྤྱད་པ་རྣམས་ཀྱང་འདི་ནི་བདེ་བར་ཞུ་ནས་ལུས་ཀྱི་འབྱུང་བ་ཆེན་པོ་རྣམས་རྒྱས་པར་གྱུར་པའི་མཐུ་བྲི་བས་བདེ་བ་འཇུ་དཀའ་ཞིང་ཞུ་བས་ཀྱང་འདི་ནི་ཕན་ཐོགས་པ་ཆུང་བ་དང་། སོ་ང་རང་ཚོས་ད་ད་ལྟ་སྙིགས་མ་ལྔ་བདོ། སྙིགས་མ་ཤིན་ཏུ་ནས་འདི་ནི་བདོ་བའི་དུས་རེད་ཟེར། སྙིགས་མ་ལྔ་བདོ་ཟེར། སྙིགས་མ་ཟེར་ཏེ་ང་རང་ཚོ་ཚེ་སྙིགས་མ་དུས་སྙིགས་མ་མིང་སྙིགས་མ་བྱས་ནས་ད་སྙིགས་མ་ཟེར་དུས་མ་གད་སྙིགས་རང་ལ་ད་མ་སྡུག་ཤོས་དེ་ལ་ཟེར་གྱི་ཡོད། སྙིགས་མ་ཟེར་མ་ལྷག་བསྡད་པ་རེད་ད། ཚེ་སྙིགས་མ་ཟེར་ད་ང་རང་ཚོ་མིའི་ཚེ་སྲོག་བས་ད་ཕྱི་ནང་གི་གནོད་འཚེ་མང་པོ་བྱས་ནས་བས་ཚེ་སྲོག་བས་དེ་འདྲ་རེད་པ་བཅོམ་འགྲོ་ཡ་རེད་པ། དེ་འདྲ་གི་ད་ཚེ་ཐུང་ངུ་ཆགས་འགྲོ་ཡ་དེ་འདྲ་ད་མང་པོ་ཡོང་བསྡད་ཀྱི་ཡོད་རེད་པ། ད་ཚེ་སྙིགས་མ་བྱས་ནས། བསྐལ་པ་བཟང་དུས་ནས་ན་དེ་ནས་ཡང་ཚེ་རིང་རུ་རིང་རུ་རིང་རུ་བྱས་ནས་དཔག་མེད་བར་དུ་ད་ཁྲི་དང་དེ་ནས་ཡང་བྱས་ནས་དཔག་མེད་བར་དུ་ཡོད་པ་དེ་འདྲ། དེ་ནས་མར་བྱས་ནས་ད་ང་རང་ཚོ་ད་ལྟ་བའི་ཚེ་སྙིགས་མ་མ་ཆགས་བསྡད་པ་རེད། ཨ་ནི་དུས་སྙིགས་མ་མི་སྙིགས་མ་བྱས་ནས། ཨ་ད་མི་ཡིན་ན་བའི་བསམ་པ་དང་མི་ཡི་བསམ་པ་དེ་ནི་ངན་རུ་ངན་རུ་བསམ་པ་སྡུག་རུ་སྡུག་རུ་སྡུག་རུ་བྱས་ནས་ད་ མི་ད་ཞེ་ས་མ་བྱས་ན་མི་སྡུག་རུ་སྡུག་རུ་ཕྱིན་པ་ཡིན་ཙང་མི་སྙིགས་མ་རེད་ད། དེ་འདྲ་གི་སྙིགས་མ་ལྔ་བདོ་ཡི་དེ་འདྲ་གི་དུས་འདི་ལ། ཚེ་རིང་དུ་གནས་པའི་ལས་བཟང་པོ་མཐུ་ཆེན་པོ་བསགས་པ་ཤིན་ཏུ་ཉུང་བྱས་པ་རེད། ཚེ་རིང་དུ་བཏང་ཡག་གི་ལས་བཟང་པོ་དེ་ཡང་དེ་ནི་སྟོབས་ཆེན་པོ་ལས་ནུས་པ་ཆེན་པོ་ཡོད་པ་དེ་འདྲའི་ལས་བསགས་པ་དེ་ཞེ་དྲག་གི་ཉུང་དུ་ཕྱིན་པ་རེད། ད་ལྟ་ཉུང་ཉུང་རེད་བྱས་པ་རེད། ཁ་ཟས་ལ་སོགས་པའི་སྨན་རྣམས་ཀྱང་མཐུ་ཆུང་། དཔེར་ན་ང་རང་ཚོ་ཅིག་ལྟོ་ཆས་ལ་སོགས་པ་དང་ཨ་ནི་སྨན་ཟེར་བ་དེ་ཚོ་སྨན་དེ་ཚོ་ནུས་པ་ཆུང་ཆུང་། ཁ་ཟས་ལ་ཡང་སྟོབས་དང་ཤུགས་དེ་ཚོ་ཆུང་ཆུང་ཆགས་བསྡད་པ། འོ་ད་དེ་ནི་དེ་ཚོ་གི་དེ་ནི་སྨན་གྱི་ནད་འཇོམས་པའི་སྟོབས་དེ་ཆུང་རུ་ཕྱིན་ནས་ཨ་ནི་ནད་ན་ཚ་ལ་སོགས་པ་དེ་ཚོ་སྟོབས་ཆེན་པོ་ཆགས་ནས་ཡིན་པ་ཡིན་ཙང་དེ་ནི་རོ་དང་། སྙིགས་མ་ལྔ་བདོ་གི་ད་བི་གའི་གནས་སྟངས་རོ། ལོངས་སྤྱད་པ་རྣམས་ཀྱང་བདེ་བར་ཞུ་ནས་ཟེར། ད་བདེ་བ་དཔེར་ན་ང་རང་ཚོ་ད་སྨན་དང་དེ་ནས་ཟས་ལ་སོགས་པ་དེ་ཚོ་ལོངས་སྤྱད་པའི་སྤྱད་ནས་དེ་ཚོ་ཕར་ཨ་ནི་མཉམ་པོ་ཆགས་ནས་གཟུགས་པོ་ལ་ཕར་ཕན་པ་དང་དེ་འདྲའི་གི་ད་རོ་ད་བདེ་བར་ཞུ་ནས་ལུས་ཀྱི་འབྱུང་བ་ཆེན་པོ་རྣམས་རྒྱས་པར་འགྱུར་བའི་མཐུ་བྲལ་འགྲོ་གི་ཡོད་རེད། ལུས་ཡར་རྒྱས་ཡ་དང་དེ་ནས་ལུས་ལ་ཡར་གསོས་ནས་པའི་ཕན་ཐོགས་ཡོང་ཡ་གི་ནུས་པ་དེ་དེ་ནས་ཆུང་རུ་ཕྱིན་གྱི་ཡོད་རེད། བྲལ་བའི་བདེ་བ་འཇུ་དཀའ་ཞིང་ཟེར། ཟས་མ་འཇུ་བ་སྨན་མ་འཇུ་བ་ལ་སོགས་པ་དེ་ཚོ་མང་པོ་ཡོང་བསྡད་ཡ་དེ་དེ་རེད་བྱས་པ་རེད། ཡིན་པ་ཡིན་ཙང་ཨ་ནི་ཕན་ཐོགས་པ་དེ་ཆུང་བ་དང་ཕན་ཐོགས་དེ་ཚོ་བས་དེ་ནས་ཉུང་རུ་ཉུང་རུ་ཕྱིན་གྱི་ཡོད་རེད་བྱས་པ་རེད། ཚོགས་ཀྱི་བསགས་རྒྱ་ཡང་ཆུང་ཞིང་ཟེར། ད་ཚོགས་བསགས་ཡ་དེ་ཡང་དེ་བས་ཉུང་ཉུང་ཞིག་མ་གཏོགས་ཡོད་མ་རེད་ཟེར་ད། ཚོགས་བསགས་སྒྲིབ་སྦྱང་བྱེད་ཡ་དེ་ཚོ་ཉུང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 ་ཞིག་བྱེད། ཉུང་ཉུང་བྱེད་པ་དེ་ཡང་དེ་ནི་སྤུས་དག་པོ་ཅིག་མེད་བསྡད་པ་དེ་འདྲ་རེད་པ་དང་། ཡིན་ཙང་ཉེས་སྤྱོད་ཤིན་ཏུ་ཆེ་བས་ཟེར། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཉེས་པར་སྤྱོད་པའི་ཉེས་སྤྱོད་ཀྱི་དེ་ནི་ལམ་ལ་འཇུག་བསྡད་པ་དེ་མང་དུ་ཕྱིན་པ་ཡིན་ཙང་སྡིག་སྤྱོད་ལ་སོགས་པ་ཡང་མཐུ་ཆུང་བ་ཟེར། ཅེས་གཟུངས་སྔགས་བགྲང་པ་ལ་སོགས་པ་དང་འོ་ད་ཟེར་གསོལ་བ་འདོན་པ་འདོན་པ་ལ་སོགས་པ་དེ་ཚོ་གི་དེ་ནི་མཐུ་ནུས་པ་དེ་ཆུང་ཆུང་དུ་སོང་ནས་ཚེ་བསྲིང་བ། ཚེ་བསྲིང་བ་སོགས་ཤིན་ཏུ་དཀའ་བའོ། ད་ཚེ་བསྲིང་བ་ལ་སོགས་པ་དེ་ཚོ་ཞེ་དྲག་གི་ཁག་པོ་རེད། ད་དོན་དག་ཡང་ཉིད་ང་རང་ཚོ་གི་བི་གའི་མཐུན་རྐྱེན་ག་འདྲ་རེ་བ་ཅིག་སྒྲུབ་པ་ཡིན་ན་ཡང་དེ་ནུས་པ་ཆུང་ཆུང་ཆགས་བསྡད་ཡོད་རེད་བྱས་པ་རེད། གསོན་རྐྱེན་རྣམས་ཀྱང་འཆི་རྐྱེན་དུ་འགྱུར་བ་རེད། མ་གྱུར་བ་གཅིག་ཀྱང་མེད་བྱས་པ་རེད། ང་རང་ཚོ་གསོན་པའི་རྐྱེན་ལ་ཡང་འགྲོ་ཡ་དང་གསོན་པའི་མཐུན་རྐྱེན་སོ་སོ་ཡང་ལུས་འཚོ་བའི་མཐུན་རྐྱེན་དུ་འགྲོ་བསྡད་ཡ་གི་བྱ་བ་གང་རྩོམ་པ་ཐམས་ཅད་འཆི་རྐྱེན་དུ་མ་འགྲོ་བ་གཅིག་མེད། མཁྱེན་སོང་ང་། དཔེར་ན་ང་རང་ཚོ་ཟས་ཟ་ཡ་དེ་ཡང་ང་རང་ཚོ་ལུས་འཚོ་བ་རེད་པ་ད། ཁ་ཟས་སྨན་དང་ཁ་ཟས་སྨན་དང་འདྲ་བར་རིག་པ་ཡིས། འདོད་ཆགས་ཞེ་སྡང་མེད་པར་བསྟེན་ཞིང་། རྒྱགས་ཤིག་མ་ལགས། གནོད་པ་ཆེ་མ་ལགས། ཚགས་ཤིག་མ་ལགས་ཟེར་ལབ་ཀྱི་ཡོད་རེད་དེ། ང་རང་ཚོ་སོ་སོའི་གྲོད་ཁོག་རྒྱགས་ཡ་དང་ལུས་སྟོབས་སྐྱེ་ཡ་དང་ལུས་འཚོ་ཡི་ཆེད་དུ་ཁ་ཟས་ཟ་གི་ཡོད་རེད་དེ། དེ་འདྲ་བའི་ཁ་ཟས་དེ་འཆི་བའི་རྐྱེན་ལ་མ་འགྲོ་བ་ཡོད་མ་རེད། ཟས་མ་འཕྲོད་པས་ཤི་འགྲོ་བ་དང་ཟས་ཟས་དྲགས་ནས་ཤི་འགྲོ་བ་ལ་སོགས་པ་དེ་འདྲ་གི་ད་མང་པོ་ཞིག་ཡོང་བསྡད་ཡ་དེ་གསོན་པའི་རྐྱེན་རེད་དེ། དེ་ཁོ་འཆི་ཡི་རྐྱེན་ལ་འགྲོ་བསྡད་ཡ་ཅིག་ད་ང་ཚོས་ང་རང་ཚོ་ཨ་ནི་དེ་མིན་གྱི་ང་རང་ཚོ་ད་མཐུན་རྐྱེན་གང་ཡིན་ན་བས་རེད་པ་ད། སོ་སོའི་ལུས་འཚོ་ཡི་དང་སྲོག་འཚོ་ཡི་ཆེད་དུ་རེད་དེ། དེ་འཆི་རྐྱེན་དུ་མ་འགྲོ་བ་གཅིག་ཀྱང་མེད། མི་འཆི་བའི་ཆེད་དུ་ནི་བཟའ་བཏུང་དང་གནས་ཁང་དང་གྲོགས་ལ་སོགས་པ་དང་འཚོལ་ལ་ཟེར། དེ་ཚོ་གང་ག་དེ་ནི་ལུས་འཚོ་བའི་སྲོག་འཚོ་བའི་ཆེད་དུ་རེད་པ། དེ་དག་ཀྱང་བཟའ་བཏུང་ཧ་ཅང་མང་བ་དང་ཧ་ཅང་ཉུང་བ་དང་མི་འཕྲོད་པ་ལོངས་སྤྱོད་པ་སོགས་དང་གནས་ཁང་རྡིབ་པ་དང་ནི་མཛའ་བོས་བསླུས་པ་ལ་སོགས་པའི་ས་གནས་ཁང་རྡིབ་ནས་པ་ཤི་འགྲོ་བ་དེ་ཡང་དེ་ནི་སོ་སོའི་སྲོག་འཚོ་བའི་ཆེད་དུ་རེད་དེ། ཁོ་རྡིབ་ནས་ནི་སྲོག་ལ་ཉེན་ཁ་བཏང་བ་ཡིན་ཙང་དེ་ཡང་ནི་འཆི་རྐྱེན་དུ་ཕྱིན་པ་རེད། མཛའ་བོས་བསླུས་པ་ཟེར། ང་རང་ཚོ་ཅིག་གྲོགས་པོ་དང་གྲོགས་མོ་སྒྲིག་ཡ་ལ་སོགས་པ་དེ་འདྲའི་གི་བས་སོ་སོའི་རེད་པ་དང་གྲོགས་དགའ་མཛའ་སྒྲིག་ཡ་ལ་སོགས་པ་དེ་ཚོ་གང་ག་ག་རེ་རེད་ཟེར་ན་སོ་སོ་ལ་ཕན་ཐོགས་ཡོང་བའི་ཅིག་དང་བི་གེ་ད་ལུས་དང་སྲོག་དང་སེམས་དང་འཚོ་ཐབས་ཀྱི་ཆེད་དུ་རེད་དེ། གྲོགས་པོས་བསླུས་ལ་ལ་སོགས་པ་ད་གྲོགས་པོས་བསླུས་ནས་མགོ་སྐོར་བཏང་ནས་ཨ་ནི་སོ་སོ་བི་གེ་དེའི་སྒོ་ནས་ཨ་ནི་འཆི་བའི་རྐྱེན་དུ་གྱུར་པའི་ད་མང་པོ་ཅིག་ཡོད་རེད་ཟེར། རྐྱེན་དུ་གྱུར་པས་ན་ཨ་ནི་འཆི་བའི་རྐྱེན་དུ་མ་སོང་བའི་གསོན་པའི་རྐྱེན་མི་སྣང་ངོ་། དེའི་རྒྱུ་མཚན་ག་རེ་རེད་ཟེར་ན་དེ་ཚོ་ལ་བརྟེན་ནས་ཨ་ནི་འཆི་རྐྱེན་མང་བ་ཡིན་ཙང་ནམ་འཆི་ངེས་པ་མེད་པ་རེད་བ། རྐྱེན་དེ་འདྲ་ཅིག་དང་འཕྲད་སོང་ན་ཨ་ནི་འཆི་ཐག་ཆོད་རེད་བ་ཟེར་ཡ་དེ། གཞན་ཡང་གསོན་པ་ཉིད་འཆི་བའི་དོན་དུ་ཞུགས་པ་ཡིན་པས་གསོན་པའི་རྐྱེན་མང་ཡང་དེ་ལ་ཡིད་བརྟན་དུ་མི་རུང་སྟེ། རིན་ཆེན་ཕྲེང་བ་ལས། འོ་ད་འཆི་བའི་རྐྱེན་ནི་མང་བ་སྟེ། གསོན་པ་ནི་ཉུང་ཟད་ཅིག་ཟེར་དང་། དེ་དག་རྣམས་ཀྱང་འཆི་བའི་ཡང་། དེ་བས་རྟག་ཏུ་དེ་ནས་ཆོས་མཛོད་ཅིག་དེ་བས་ད་རྒྱུ་འབྲས་དེ་ལ་བརྟེན་ནས་ད་ཆོས་འགྲོ་དགོས་རེད་ཟེར་ཞེས་གསུངས་སོ། ལུས་ཤིན་ཏུ་ཉམ་ཆུང་བས་ད་རྒྱུ་མཚན་གསུམ་པ་དེ་ལ་ང་རང་ཚོ་གི་ལུས་ཤིན་ཏུ་ཉམ་ཆུང་ཆུང་རེད། དེ་ལ་བརྟེན་ནས་ནམ་འཆི་ངེས་པ་མེད་པར་བསམ་བློ་བཏང་སྟངས་གཅིག་ ནམ་འཆི་ངེས་པ་མེད་པར་བསམ་པ་ནི། ལུས་ཆུ་བུར་ལྟར་ཤིན་ཏུ་ཉམ་ཆུང་བས། ཆུ་བུར་ལྟར་ད་ཆུ་ཡི་ལྦུ་བ་ལྟར་ཤིན་ཏུ་ཉམ་ཆུང་བ་ན། གནོད་པ་ཆེན་པོ་མི་དགོས་པར་ཚེར་མ་ཟུག་པ་ལྟ་བུའི་གནོད་པ་ལ་ཡང་བརྙས་བཏགས་ནས་ཀྱང་སྲོག་ཆད་འགྲོ་གི་རེད། ཆུ་ཡི་ལྦུ་བ་དེ་ལ་ང་རང་ཚོ་ཐུག་ཙམ་བྱས་པ་ན་ལྦུ་བ་དེ་མར་ཞིག་འགྲོ་ཡ་འདྲ་པོ་བྱས་པ་རེད་དང་། དེ་ནང་ལྟར་བྱས་ནས་ང་རང་ཚོ་ལུས་འདི་ལ་སྲ་ཞིང་མཁྲེགས་པ་ལ་སོགས་པ་དེ་འདྲ་གི་ད་བརྟན་པོ་བྱས་ན་འགྲིག་གི་རེད་དེ། ཁོ་རྐྱེན་ཆུང་ཆུང་ཅིག་གིས་བས་ད་ཚེར་མ་ཟུག་པ་ཙམ་ཞིག་དང་ཁབ་ཟུག་པ་ཙམ་ཞིག་གིས་བས་ནས་ཤི་འགྲོ་ཡ་འདྲ་པོ། ཡང་ན་བས་ཁ་ཤས་བས་ལྟོ་ཟ་གི་ཟ་གི་བས་ལྟོ་ཟ་སྙིང་ཟ་སྙིང་རེད་པ། ད་ཟ་སྟངས་མ་འགྲིག་པའི་ཆ་ནས་ཁོ་ཤི་འགྲོ་ཡ་འདྲ་པོ་ཨང་། ད་དེ་ནས་ཡང་ནི་ཅིག་ཨོ་ར་ད་སྐད་ཆ་བས་མི་སྙན་པ་ཅིག་གོ་ནས་ཡང་ལམ་སང་ཤི་འགྲོ་ཡ་འདྲ་པོ། ཨོ་དེ་འདྲས་ཀྱི་རྐྱེན་ཆུང་ཆུང་ཅིག་གིས་ད་ཤི་འགྲོ་ཡ་དེ་ང་རང་ཚོའི་ལུས་འདི་བས་ཞེ་དྲག་གི་སྟོབས་ཆུང་ཆུང་རེད་སོང་། འཆི་རྐྱེན་ཐམས་ཅད་ཀྱིས་ནི་གཞོམ་པ་ཡང་ཤིན་ཏུ་སླ་བ་ཡིན་ཏེ། བཤེས་སྤྲིང་ལས། ས་དང་གློ་བུར་རྒྱ་མཚོས་ཉི་མ་བདུན། འབར་བས་བསྲེགས་པའི་ལུས་ཅན་འདི་དག་ཀྱང་། ཐལ་བ་ཡང་ནི་ལུས་པར་མི་འགྱུར་ན། ཤིན་ཏུ་ཉམ་ཆུང་མི་དག་འདི་ནི་སྨོས་ཅི་འཚལ། ཞེས་གསུངས་སོ། ད་དེ་ནི་ང་རང་ཚོ་རི་ར་བ་ཁང་ཁྱིམ་ལ་སོགས་པ་ཚང་མ་ལོ་བས་ཏེ་ཐལ་བ་ཙམ་ཡང་མི་ལུས་པའི་ཆ་ནས་དེ་ནི་བས་རེད་པ། ད་འཇིག་འགྲོ་ཡ་དེ་འདྲས་ཀྱི་ད་རེད། ཡིན་ཙང་ང་རང་ཚོ་གི་དེ་ནི་ལུས་ཉམ་ཆུང་ཆུང་དེ་དེ་ནི་མི་འཇིག་གི་དེ་ནི་གདིང་ག་རེ་ཡོད་རེད། དེ་ལྟར་བསམ་པས་མཐར་ད་དེ་ཚོ་རྒྱུ་མཚན་མང་པོ་བསམ་པས་མཐར་ག་རེ་དགོས་རེད་ཟེར་ན། འཆི་བདག་གི་ལུས་སྲོག་རྣམས་དེ་ནས་ལུས་སྲོག་ནམ་བྱུང་ངེས་པ་མི་སྣང་བས་ལོང་ཡོད་མེད་བྱ་བར་ད་ལྟ་ཉིད་ནས་དེ་ནས་ཆོས་བྱ་བར་ཐག་ཆོད་པ་ཞེས་ཞེ་དམ་མང་དུ་བྱ་ཟེར། ད་རྒྱུ་མཚན་དེ་ཚོ་ཡང་ནས་ཡང་དུ་མཐའ་འཁོར་རུ་སྐོར་བྱས་ནས་བས་ཡང་ཡང་བསམ་བློ་བཏང་བ་རེད་མ་གཏོགས་ཐེངས་གཅིག་གཉིས་བསམ་བློ་བཏང་བཞག་ཕན་གྱི་ཡོད་མ་རེད། ཡང་ནས་ཡང་དུ་བསམ་བློ་བཏང་ནས་ད་དངོས་གནས་བས་འཆི་བདག་གཤིན་རྗེ་དེ་ག་དུས་ཡོང་ངེས་པ་རྩ་བ་ཉིད་ནས་མི་འདུག་རྒྱུ་མཚན་གང་ལ་བསམ་བློ་བཏང་ན་ཡང་ངེས་པ་མི་འདུག་བསམ་པ་ཞིག་ནས་མཐར་ད་ཆོས་བྱེད་དགོས་པ་དེ་ད་ཆོས་ཁོ་ན་བྱེད་དགོས་པ་དེ་ད་ཐག་བཅད་པ་ཞིག་ཞེ་དམ་མང་དུ་བྱ་གསུངས་འདུག་ཨང་། དེ་དམ་བཅའ་མང་དུ་བྱ་དགོས་རེད་ཅེས་པས། ཐེངས་རེ་ཙམ་གཉིས་ཙམ་བསམ་བློ་བཏང་བྱས་ན་འགྲིག་གི་ཡོད་མ་རེད། ཡང་ནས་ཡང་དུ་དེ་ནས་བསམ་བློ་བཏང་ནས་ཞེ་དམ་མང་དུ་བྱ་སྟེ། ཀ་ནི་ཀ་ཡི་སྤྲིང་ཡིག་ལས། འཆི་བདག་སུ་དང་མི་ཤེས་པ། གློ་བུར་དག་ཏུ་འབབ་འགྱུར་བས། བསམ་དང་བྱ་ཞིང་མ་ཤེས་པར། དམ་པའི་ཆོས་ལ་བསྙེགས་ཏེ་མྱུར་དུ་མཛོད། འདི་བཟང་དེང་གིས་འདི་བྱ་ཞེས། བྱ་བ་མི་ལ་བཟང་པོ་མིན། བྱ་བ་མི་ལ་བཟང་པོ་མིན། ཞེས་བྱ་བ་མི་ལ་བཟང་པོ་མིན། ནམ་ཞིག་ཁྱོད་ནི་མེད་གྱུར་པས། གསང་སྟེ་གདོན་མི་ཟ་བར་འོང་། ཞེས་དང་། དེ་ནི་རྣལ་འབྱོར་གྱི་དབང་ཕྱུག་ཤྲཱི་ཛ་ག་ཏ་ཡི་མི་ཏྲ་ཨ་ནན་ཏིས་ཀྱང་། ས་བདག་འདི་ལྟར་གཡར་བུའི་ལུས་ཟེར་ད། ས་བདག་འདི་ལྟར་གཡར་བུའི་ལུས། ནད་མེད་རྒུད་མེད་བདེར་གནས་པ། ནང་ན་དེ་ཉིད་ཚེ་ན་སྙིང་པོ་བླངས། ནམ་འཆི་རྒུད་པའི་འཇིགས་མེད་ཀྱིས། གང་ཚེ་ན་རྒའི་རྒུད་སོགས་ན། དྲན་ཡང་དེ་ཚེ་ཅི་བགྱི་མཆི། ཞེས་གསུངས་པ་ལྟར་རོ། ད་རྩ་བ་གསུམ་ལས་ཀྱང་འདི་ནི་གལ་ཆེ་ཤོས་དེ་ནམ་འཆི་ངེས་མེད་བསམ་པ་དེ་ཡིན་གསུངས་འདུག་ཨང་། རྩ་བ་གསུམ་རེད་པ་དང་། རྒྱུ་མཚན་དགུ། རྩ་བ་གསུམ་དང་རྒྱུ་མཚན་དགུ་ཡི་སྒོ་ནས་དེ་ནི་འཆི་བ་བསམ་དགོས་པ་དེ་འགྲུབ་པ་དང་། དེ་ན་ནི་རྩ་བ་གསུམ་ན་ནི་ད་དེ་རེད། ནམ་འཆི་ངེས་པ་མེད་པར་བསམ་པ་དེ་ངེས་པར་དུ་བསམ་དགོས་རེད། དེ་བློ་སྣ་འགྱུར་བ་འདི་ཉིད་ཡིན་པས། བསམ་ནས་བློ་སྣ་འགྱུར་བ་འདི་ཉིད་ཡིན་པས་འབད་པར་བྱའོ། ད་དེ་ནི་ནམ་འཆི་ངེས་པ་མེད་པར་བསམ་བློ་བཏང་དགོས་ཡོད་རེད། ནམ་འཆི་ངེས་པ་མེད་པར་བསམ་བློ་བཏང་ནས་ནི་ཆོས་བྱེད་དགོས་པ་དེ་ཐག་བཅད་པ་རེད་ད། ཆོས་བྱེད་དགོས་པ་དང་དེ་ལ་ཆོས་མ་གཏོགས་གཞན་གང་གཅིག་གིས་ཡང་ནི་ཕན་པ་མི་འདུག་བསམ་པ་དེ་ཐག་བཅད་ནས་ཞེ་དམ་མང་དུ་བྱ་གསུངས་འདུག་བ། སེམས་ལ་ཐག་བཅད། ད་དེ་ནས་ཡང་ནི་འཆི་བའི་ཚེ་ད་ག་རེ་བྱེད་དགོས་ཟེར་སོང་ན། གསུམ་པ་འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་བསམ་པ་བཟུང་ནས། དེ་ལྟར་ཡང་ནི་འཇིག་རྟེན་ཕ་རོལ་ཏུ་འགྲོ་དགོས་པ་མཐོང་བ་ན། ད་དངོས་གནས་བས་ད། འཆི་ནི་ངེས་པ་འཆི་དགོས་འདུག་ནམ་འཆི་ནི་ངེས་པ་མི་འདུག་དེ་ནས་ཡང་ནི་ཉི་མ་གཅིག་ལ་ད་འཇིག་རྟེན་ཕ་རོལ་འགྲོ་དགོས་པ་རེད་བསམ་པ་ད་བློ་ལ་བས་ཀྱི་བ་ཐག་ཆོད་པ་ར་བ་ཅིག་བསམ་བློ་བཏང་ནས་ཡང་ནི་གཞན་གང་ལ་ཡང་མ་ཆགས་པའི་བསམ་བློ་བཏང་། དེ་བྱུང་སོང་ན་ནི་ད་ཕ་རོལ་ཏུ་འགྲོ་དགོས་པ་མཐོང་བ་ན། ཧ་གོ་སོང་ན་དེའི་ཚེ་གཉེན་རྣམས། འདི་ནས་དེའི་ཚེ། གཉེན་རྣམས་ཤེས་ཇི་ལྟར་བརྩེ་ཞིང་གདུང་བ་ཆེ་བས་མཐའ་འཁོར་ཡང་གཅིག་ཀྱང་ཁྲིད་ས་མེད། ཡིད་དུ་འོང་བའི་ནོར་གྱི་ཕུང་པོ་ཇི་སྙེད་ཅིག་ཡོད་ཀྱང་རྡུལ་ཕྲན་ཙམ་ཞིག་ཀྱང་འདི་ནས་ཁྱེར་དུ་མེད་དེ། ལྷན་ཅིག་སྐྱེས་པའི་ཤ་རུས་ཀྱང་མདོར་ན་གཞན་ལྟ་ཅི་སྨོས། ཡིན་པ་རེད། གཉེན་ཉེ་དུ་ལ་སོགས་པ་ད་སོ་སོའི་བའི་སྙིང་ལ་བརྩེ་བ་དང་སྙིང་ལ་གདུང་བ་ལ་སོགས་པ་ག་འདྲ་ཅིག་ཡོད་པ་ཡིན་ན་ཡང་དེ་ཐམས་ཅད་ཀྱི་བའི་ད་གཉེན་དང་གཉེན་བཤེས་དང་གྲོགས་དང་གང་ཟག་སུ་འདྲ་ཅིག་ཡོད་ན་ཡང་དེ་ཐམས་ཅད་ཀྱི་མཐའ་འཁོར་རུ་སྐོར་བྱས་ནས་བསྡད་པ་ཡིན་ན་ཡང་དེ་སུ་གཅིག་ཡང་ནི་ཁྲིད་ས་མེད། འཇིག་རྟེན་ཕ་རོལ་འགྲོ་བའི་ཉིན་མོ་དེ་ལ་ནི་ཁྲིད་ས་སུ་གཅིག་ཡོད་མ་རེད། ཁྲིད་ཡ་ཡོད་མ་རེད། དེ་ནས་ ཡིད་དུ་འོང་བའི་ནོར་གྱིས་ཀྱང་ད་སོ་སོའི་པའི་དེ་ནས་བློ་ལ་ཡིད་དུ་འོང་བ་བློ་ལ་བབ་པའི་བློ་ལ་དགའ་བའི་གི་པའི་དེ་ནས་ནོར་རེད་བ། ད་དུས་རྒྱུན་དེ་ནས་སོ་སོའི་པའི་སྲོག་དེ་བསྡུས་ནས་པའི་ནི་ད་སྒྲུབ་བྱ་ཡ་གི་ནོར་གྱི་ཕུང་པོ་ཇི་སྙེད་ཅིག་ཡོད་ནི་སོ་སོའི་འཁྲིས་ལ་ཡ་སྤུངས་ཏེ་ཡོད་ན་ཡང་དེ་རྡུལ་ཕྲན་ཙམ་ཡང་དེ་ནི་ཁྱེར་དུ་མེད་པ་རེད། སོ་སོ་གཅིག་པོ་འགྲོ་ཡ་མ་གཏོགས་དེ་ཐམས་ཅད་ཁྱེར་ཡོད་མ་རེད། གཞན་ཕར་བཞག་ནས་ལྷན་ཅིག་སྐྱེས་པའི་ཤ་རུས་ཀྱི་ཕུང་པོ་ཟེར་ཏེ་ང་རང་ཚོ་དང་པོ་ནས་མཉམ་དུ་སྐྱེས་ཡོང་ཡ་གི་ཤ་རུས་འདུ་བྱེད་ཀྱི་ཕུང་པོ་དེ་ཡང་དེ་ནི་ཕྱི་མའི་ཐལ་བ་བཞིན་དུ་གཡུག་བྱས་ནས་འགྲོ་ཡ་ཞིག་རེད་མ་གཏོགས་ཤ་རུས་ཀྱི་ཕུང་པོ་དེ་ང་རང་ཚོ་གསོས་གསོས་བྱས་ནས་པའི་དེ་ལས་གཅེས་སྤྲས་ཞེ་པོ་བྱས་ནས་པའི་འཁྱག་ཏོག་དང་ལྟོགས་ཏོག་དང་ཨོ་ད་དེ་པའི་སྡུག་ཏོག་བྱས་ནས་པའི་གསོས་བཞག་པ་དེ་ཡང་དེ་ནི་གཡུག་ནས་འགྲོ་ཡ་རེད་མ་གཏོགས་སོ་སོ་མར་བཏང་ནས་སྤུ་བཏོན་པ་ནང་ལྟར་ཞིག་འགྲོ་ཡ་རེད་མ་གཏོགས་དེ་ཐམས་ཅད་དེ་ནི་ཁྱེར་ཡ་དང་ཁྲིད་ཡ་ཅི་ཡོད་མ་རེད། བཞག་ནས་འགྲོ་དགོས་རེད། གཞན་ལྟ་ཅི་སྨོས། དེས་ན་ཚེ་འདི་ཡི་ཕུན་སུམ་ཚོགས་པ་ཐམས་ཅད་ཀྱིས་ཀྱང་དེ་ནི་བདག་དོར་ལ། དེ་ཐམས་ཅད་ཀྱི་ཚེ་འདི་གི་བས་ཏེ་འབྱོར་པ་ལ་སོགས་པ་ཕུན་སུམ་ཚོགས་པ་ཡོངས་སུ་རྫོགས་པ་རང་གི་དེ་ནི་ཤ་རུས་ཀྱི་ལུས་འདི་ལ་སོགས་པ་ཐམས་ཅད་ཀྱིས་རང་དོར་ནས་རང་ལ་གཡུག་ནས་འགྲོ་གི་ཡོད་རེད། གཡུག་གི་ཡོད་རེད། ངས་དེ་མ་དོར་རང་དོར་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དེ་ཐམས་ཅད་ཀྱི་ཐོག་ལ་བདག་གིས་ཀྱང་དེ་དག་དོར་ནས་འཇིག་རྟེན་དུ་འགྲོ་བ་ཞིག་ངེས་པར་འོང་། དེ་ངེས་པར་འོང་བ་རེད་མ་གཏོགས་འདྲ་ཆགས་ཆགས་བྱས་ནས་བཤད་བཞག་པ་ཅིག་དང་དེ་ནས་སངས་རྒྱས་ཀྱིས་ད་ག་སེ་གསུངས་བཞག་པ་ཅིག་མ་རེད། དེ་ངེས་པར་དུ་ང་རང་ཚོ་ཚང་མ་ལོག་གི་དེ་ནས་ཐོག་ལ་བབ་ཡ་ཅིག་རེད། དེ་ཡང་དེ་རིང་འོང་སྙམ་དུ་བསམ་ན། དེ་ཡང་ང་རང་ཚོ་ཕར་འབུད་རྒྱག་མ་བརྒྱབ་པ་བྱས་ནས་ད་དེ་རིང་མ་ཡོང་བའི་ངེས་པ་ཡོད་མ་རེད། དོ་དགོང་མ་ཡོང་བའི་ངེས་པ་ཡོད་མ་རེད། དེ་ལྟ་བུ་དེ་སང་ཉིན་མ་ཡོང་བའི་ངེས་པ་ཡོད་མ་རེད། ད་སྙིང་པོ་ག་རེ་འདུག་བསམ་བསམ་འདྲ་བོ། ཨ་ནི་དེ་ལ་ཨ་ནི་ཁོ་ཐག་རོགས་པ་ཆོད་ནས་ད་འདི་ལས་ཅིག་ང་རང་ཚོའི་རེད་བ་ད། ཚེ་འདི་གཏན་དུ་མི་བདེ་མ་ནི་ཐག་ཆོད་པ་ཡིན་ཙང་ཚེ་འདིའི་འབྱོར་པའི་ལོངས་སྤྱོད་ཕུན་སུམ་ཚོགས་པ་དེ་གའི་དེ་ང་རང་ཚོ་གནས་སྐབས་གནས་སྐབས་ལ་ང་རང་ཚོ་བདེ་བའི་གནས་སྐབས་ལ་ཡ་ཅིག་མཐུན་རྐྱེན་ཚོ་ལ་ཅིག་འཛོམས་ཚར་བ་ཅིག་བསམ་བློ་གཏོང་གི་ཡོད་རེད་མ་གཏོགས་འདིའི་ཆེད་དུ་ད་དངོས་གནས་པའི་སོ་སོའི་ག་ཟེར་རེད་བློས་རེ་མ་བཏང་བ་བྱས་ནས་ཨ་ནི་མི་ལ་པའི་རེད་བ་ད། ག་ཟེར་རེད་གནོད་སྐྱེལ་ཡ་ལ་སོགས་པ་འོ་དེ་དེ་ལ་འགྲན་སེམས་བྱེད་ཡ་ལ་སོགས་པ་དེ་ལ་དེ་ནི་པའི་རྩོད་པ་རྒྱག་ཡ་ལ་སོགས་པ་དེ་འདྲའི་གི་བྱེད་རིན་རྩ་བ་ཉིད་ནས་མི་འདུག་བསམ་པ་ཅིག་ད་བློ་ཁོག་ཐག་ཆོད་རེད། དེ་བྱེད་རིན་ཡོད་མ་རེད་བ། ད་ང་ཚོས་བསམ་བློ་ཁྱོན་ནས་མ་བཏང་པ་ཞིག་རེད་མ་གཏོགས་ཨ་ནི་དེ་དེ་ངའི་རེད་དེ་ཁོའི་རེད་ཟེར་ཡ་ད་དེ་དེ་གཅིག་བྱས་རེད་གཉིས་མ་རེད་ཅོག་རེད་ཟེར་ཡ་གི་པའི་རྩོད་རྒྱབ་ཡ་ད་དེ་ནི་ང་ཚོས་དེ་དེ་རེད་བ་ད། ཕན་ཚུན་དེ་ནི་པའི་གནོད་སྐྱེལ་རེས་བྱས་བསྡད་ཡ་གི་དེ་འདྲའི་གི་བྱེད་རིན་རྩ་བ་ཉིད་མི་འདུག་བ། བསམ་བློ་ཡག་པོ་ཅིག་བཏང་པ་ཡིན་ན། འདི་སོ་སོའི་གཏན་དུ་བདེ་བ་ཡོད་མ་རེད་བ་ད། མི་ཚེ་ག་ཚོད་བསྡད་ཡོང་ཧ་གོ་གི་ཡོད་མ་རེད་བ། དེའི་རིང་ལ་ག་རེ་བྱེད་དགོས་རེད་ད། རེད་བ་ད། རྩོད་རྒྱབ་ནས་ག་རེ་བྱེད་དགོས་རེད་ད། དེ་འདྲ་ཡིན་པ་ཡིན་ཙང་། དེ་རིང་ནི་འོང་སྙམ་དུ་བསམ་ན་དེའི་དུས་སུ་ནི་ཆོས་འབའ་ཞིག་ད་དེ་རིང་ཡིན་ནི་ཆོས་རེད་མ་གང་གི་མེད་པའི་རེད་བ་ད། ཆོས་འབའ་ཞིག་སྐྱབས་དང་མགོན་དང་དཔུང་གཉེན་དུ་འགྱུར་ཚུལ་བསམ་པར་བྱ་སྟེ་ཟེར་ད། སོ་སོའི་དེའི་ཉིན་མོ་འདི་ལ་ནི་སྐྱབས་དང་མགོན་དང་དཔུང་གཉེན་ཡོངས་སུ་རྫོགས་པ་དེ་དམ་པའི་ཆོས་ཉག་གཅིག་ལས་ནི་གཞན་གང་ཡང་མེད། ཀ་ནི་ཀའི་སྤྲིངས་ཡིག་ནས། རྣམ་སྨིན་འབྱིན་པ་སྔོན་ལས་ཀྱིས། སྔོན་ལས་ཀྱིས་ཁྱོད་ནི་ཡོངས་སུ་བཏང་གྱུར་པ་དང་། བསགས་པའི་ལས་དང་རྗེས་འབྲེལ་ཞིང་། འཆི་བདག་གིས་ཀྱང་དྲངས་པ་ན། དགེ་དང་སྡིག་པ་མ་གཏོགས་པར། འགྲོ་བ་ཐམས་ཅད་ཕྱིར་ལོག་ནས། འགའ་ཡང་ཁྱོད་རྗེས་མི་འབྲང་བ་ཟེར་ད། འགྲོ་བ་ཡོངས་སུ་རྫོགས་པ་དེ་ཚུར་ཁྱེད་རང་འགྲོ་ཡོང་དུས་འགྲོ་བ་ཡོངས་སུ་རྫོགས་པ་དེ་ཚུར་ལོག་གི་རེད་མ་གཏོགས་ཁྱེད་རང་མཉམ་དུ་སུ་གཅིག་འགྲོ་མཁན་ཡོད་མ་རེད། འགྲོ་རོགས་བྱེད་ཀྱི་མ་རེད། འགྲོ་ཡ་ཡོད་མ་རེད་བྱས་པས། འགྲོ་བ་ཐམས་ཅད་ཕྱིར་ལོག་ནས། འགའ་ཡང་ཁྱོད་ཀྱི་རྗེས་མི་འབྲང་བ། མཁྱེན་པར་མཛོད་ལ་ལེགས་པར་སྤྱོད་ཟེར་དེ་ཁྱེད་རང་ཧ་གོ་གི་འདུག་གས། དེ་ཧ་གོ་སོང་ན་ནི་ཆོས་རྣམ་པར་དག་པ་ལེགས་པར་སྤྱོད་དགོས་རེད་ད། ཨོ་ད་དེ་རེད། ང་རང་ཚོ་ལ་ད་གདམས་པ་འདི་ཚོ་ད་མན་ངག་བླ་ན་མེད་པ་རེད་འདུག་ད། ང་རང་ཚོས་ཆོས་ཉམས་ལེན་བྱེད་རོགས་བྱེད་ཀྱི་ཡོད་མ་རེད་མ་གཏོགས་ད་མན་ངག་འདི་རེད། ད་མན་ངག་ཡོད་ན་མེད་ན་འདི་ཚོ་ད་ཉམས་ལེན་བྱེད་ཡ་བསམ་བྱས་དང་། འོ་འདི་ནས་ཤྲཱི་ཛཱ་ག་ཏ་མེ་ཏྲིས་ཀྱང་། ལྷན་ཅིག་ཇི་འདི་ནས་ལྷན་ཅིག་ཇི་ལྟར་ཁྱོད་འབྱོར་ཀྱང་། ཕྱིས་ནི་འཇིག་རྟེན་གཞན་བཞུད་ཚེ། མྱ་ངན་ཐང་ལ་དགྲ་བཅོམ་ལྟར། གཅིག་པུ་སྲས་མེད། དེ་ནས་གཅིག་པུ་སྲས་མེད་བཙུན་མོ་མེད། ན་བཟའ་མ་བཞེས། དེ་ནས་ང་བཤེས་མ་མཆིས། རྒྱལ་སྲས་མ་མཆིས། ཁབ་མ་མཆིས། དཔག་མེད་མཐུ་དཔུང་མངའ་ལགས་ཀྱང་། གཟིགས་སུ་མ་མཆིས། གསན་མ་མཆིས། གཅིག་ཙམ་ཉིད་ཅིག་འཆི་བདག་གི། རྗེས་སུ་འབྲང་བ་མི་མངའ་འོ། མདོར་ན་ཉིད་ཀྱི་མཚན་ཙམ་ཡང་དེ་ནི་དེ་ཚེ་མེད་ན་གཞན་ཅི་སྨོས་ཞེས་གསུངས་པ་ལྟར་རོ། འོ་དེ་ལྟར་དེ་ནི་དལ་བ་འདོད་ཆེ་ཞིང་ཤིན་ཏུ་རྙེད་དཀའ་བ་དང་། ད་དོན་ཆེ་ཞིང་དལ་བ་དོན་ཆེ་ཞིང་ཤིན་ཏུ་རྙེད་དཀའ་བ་དང་རྙེད་པར་དཀའ་ཡང་ཤིན་ཏུ་འཇིག་སླ་བས་དེ་ནི་འཆི་བ་དྲན་པ་བསམས་ནས་ འཇིག་རྟེན་ཕྱི་མ་ཕན་ཆད་ཀྱི་གཏན་བདེ་ཞིག་སྒྲུབ་པར་མི་བྱེད་ན། མ་ཤི་ཚུན་ཆད་ཀྱི་དེ་ནས་བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་བ་ལ་ནི་དེ་ནི་མི་ཡི་དུད་འགྲོ་རླབས་ཆེ་བ་ཡོད་པ་ན། དེ་དག་ལས་ཁྱད་ཞུགས་པའི་དེ་ནི་སྤྱོད་པ་ཞིག་དགོས་ཏེ། གཞན་དུ་ན་བདེ་འགྲོའི་རྟེན་རྙེད་ཀྱང་མ་རྙེད་པ་དང་འདྲ་སྟེ། སྤྱོད་འཇུག་ལས། ཕྱུགས་ཀྱིས་བསྒྲུབས་ནའང་དེ་ནི་མི་དཀོན་པའི། མནོ་ཆུང་གང་ཡིན་དེའི་དོན་དུ། དལ་འབྱོར་ཕུན་ཚོགས་རྙེད་གང་འདི། ལས་ཀྱིས་མནར་བ་རྣམས་ཀྱིས་བཅོམ། ཞེས་གསུངས་པ་དང་། ཞེས་གསུངས་པའི་ཕྱིར་རོ། འོ་ད་ལྟ་ཚེ་འདི་གི་དེ་ནས་བའི་འདོད་ཐབས་རྐྱང་རྐྱང་སྒྲུབ་པ་དེ་ཨ་ནི་དུད་འགྲོ་ལ་ཡང་དེ་ནི་མི་ལས་མཁས་པ་མང་པོ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོ་ཕྱི་མ་ཕན་ཆད་ཀྱི་དེ་ནི་དོན་དག་སྒྲུབ་ཡས་ཅིག་ད་བསམ་བློ་དེ་བཏང་ནས། འོ་ད་དེ་འདྲ་གི་དེ་ནི་རྣམ་དཔྱོད་ཅིག་དགོས་རེད་མ་གཏོགས། ཨ་ནི་མི་ལུས་ལེན་པ་དེ་དེ་ནི་དོན་མེད་ཆགས་འགྲོ་གི་རེད། གོ་མ་ཆོད་པ་རེད་ཆོད་པ་རེད། དུད་འགྲོ་དང་ཁྱད་མེད་པ་ཅིག་རེད། རེད་བ་ད། ཚེ་འདི་ཡི་དེ་ནས་བའི་མ་ཤི་ཚུན་ཆད་ཀྱི་བདེ་བ་དང་སྒྲུབ་པ་དང་སྡུག་བསྔལ་སེལ་ཐབས་དེ་དུད་འགྲོ་ལ་ཡང་ཡོད་རེད། བྱས་ཙང་འདི་ང་རང་ཚོ་དེའི་ལས་ནི་ཁྱད་པར་དུ་དེ་ནས་ཁྱད་ཐོན་པ་བྱུང་བ་རེད་གསུངས་པ་དེ་རེད། ད་དེ་ཡིན་ཙང་། དེས་ན་ནི་སྐྱེ་དཀའ། དེ་ནས་སྐྱེ་དཀའ། སྐྱེ་དཀའ་སེལ་བྱུང་ཡང་ལམ་གྱི་གཞི་ཡིན་འབད་དགོས་ཏེ་གསུངས་འདུག་བ། དེ་འདྲའི་ནི་ད་འདི་འདྲའི་ནི་གོམས་པ་དེ་བློ་ལ་སྐྱེ་ཁག་པ་ཅིག་རེད། དེ་ཡིན་ན་ཡང་འདི་ལམ་གྱི་གཞི་ཡིན་གསུངས་པ་རེད། པོ་ཏོ་ཡི་ཞལ་ནས། ངེད་ཀྱི་སྣང་སེམས་མི་རྟག་པ་བསྒོམ་པ་འདི་རང་ཡིན་ཏེ། ཉེ་འབྲེལ་དང་ཡོ་བྱད་ལ་སོགས་པ་ཚེ་འདིའི་སྣང་བ་ཀུན་བསལ་ནས་རང་གཅིག་པུ་གཉིས་སུ་མེད་པར་ཚེ་ཕ་རོལ་ཏུ་དེ་ནི་ཆེད་ཀྱི་འགྲོ་བ་ཤེས་ནས་ཆོས་མིན་པ་ཅིས་ཀྱང་དེ་ནི་བྱ་མེད་སྙམ་ནས་དེ་ནི། ཚེ་འདི་ལ་མ་ཆགས་པ་ཞིག་དགོས། འདི་ནས་སྡོད་འོང་ཟེར་བ། འདི་བློ་ལ་མ་སྐྱེས་ཀྱི་བར་དུ་འདི་ཆོས་ཐམས་ཅད་ཀྱི་ལམ་འགག་ནས་འདུག་པ་ཡིན་གསུངས་འདུག་ད། ད་མདོར་བསྡུས་ན་ང་རང་ཚོའི་འཆིང་བ། ད་འདི་འཆིང་བ་དེ་བཅད་མ་ཐུབ་པ་ཡིན་ན། འདི་ནི་འཆི་བ་མི་རྟག་པ་དེ་བསམ་ནས་ད་ཅིག་བློ་ཡི་བར་ད་ཁོ་ཐག་ཆོད་པའི་བར་ནས་བློས་བཏང་མ་ཐུབ་པ་ཡིན་ན། འདི་འདྲ་བའི་བློ་དེ་མ་སྐྱེས་ན་ནི་ཆོས་ཐམས་ཅད་ཀྱི་ལམ་དེ་འགག་འགྲོ་གི་རེད་གསུངས་པ་རེད། དེ་ཡིན་ཙང་ད་བློ་ལ་ཁོ་ཐག་ཆོད་པ་ཞིག་བསམ་བློ་བཏང་དགོས་འདུག་བ། དངོས་གནས་པ་ཚེ་འདི་ལ་ཞེན་པ། ཚེ་འདི་ལ་ཞེན་ན་ཆོས་པ་མིན་ཟེར་གསུངས་བསྡད་ཡ་དེ་གི་དངོས་གནས་ད་ཚེ་འདི་ལ་མ་ཞེན་པ་ཅིག་དགོས་འདུག་བ། ཚེ་འདི་གི་ཚང་མ་ལོ་ཟླ་བ་གཡུགས་ནས་སོ་སོའི་རེད་པ། ད་གཅིག་པོ་འགྲོ་དགོས་རེད་ད་ཟེར་གི་ཡོད་མ་རེད་དེ། བློ་ཡི་གཏིང་ནས་ཕར་ཁོ་ཐག་ཆོད་པ་ཅིག་བསམ་བློ་བཏང་ནས་ཞེ་པོ་ཅིག་པའི་ཞེན་བསྡད་ཡ་ཅིག་འདི་ནི་དེའི་ཕར་སྤང་དགོས་ཀྱི་ཡོད། ད་བློས་བཏང་ནས་ཕར་ཆོས་གཤའ་མ་ཅིག་བྱས་ན་འདི་འདྲ་འདུག་བ། ད་དངོས་གནས་ཆོས་གཤའ་མ་ཅིག་བྱས་ན་དེ་ནི་ཚེ་འདི་གི་བའི་རེད་པ། ད་ཕུན་ཚོགས་ལ་དེ་ནི་བའི་ཚེ་འདི་ཡི་ཕུན་ཚོགས་ལ་ཞེན་པ་ལོག་ནས་དེ་ནི་ཆོས་རྣམ་པར་དག་པ་ཞིག་བྱེད་ཡ་ལ་ཕར་ཁོ་ཐག་ཆོད་པའི་བསམ་པ་ཅིག་དགོས་ཀྱི་རེད། དེ་མེད་ན་ནི་ལམ་ཐམས་ཅད་འགག་འགྲོ་བ་ཡིན་གསུངས་རེད། དོ་པའི་ཞལ་ནས་ཀྱང་གཞན་ལ་ཚོགས་གསོག་པ་དང་སྒྲིབ་པ་སྦྱོང་། ལྷ་དང་བླ་མ་ལ་གསོལ་བ་འདེབས་ཤིང་། རུས་ཤིང་དང་བཅས་ནས་ནན་ཏན་གྱིས་བསམ་ན། ནན་ཏན་གྱིས་བསམ་ན་ལོ་100་ཡང་མི་སྐྱེ་སྙམ་པ་ཞིག་ཀྱང་དེ་ནི་འདུས་བྱས་སོ་ན་མི་གནས་པའི་ཅི་ཞིག་ལྟར་ལ་སྐྱེ་བ་ཡིན་གསུངས་པ་རེད། རྟོགས་པ་སྐྱེ་བ་ཡིན། རྟོགས་པ་མི་སྐྱེ་བ་དེ་ང་རང་ཚོས་དེ་ནས་ཚོགས་བསགས་མེད་པ་དང་། ཚོགས་བསགས་པ་དང་སྒྲིབ་པ་སྦྱང་བ་མ་བྱུང་བ་དང་། འདི་ནས་ལྷ་དང་བླ་མ་ལ་གསོལ་བ་བཏབ་པ་དེ་མ་བྱུང་བའི་ཕྱིར་ད་བྱིན་རླབས་མ་བྱུང་བ་ཡིན་ཙང་རྟོགས་པ་མི་སྐྱེ་བ་རེད། དོན་དག་ཐུག་ས་འདི་རེད་ད། གཞན་ལ་ཚོགས་བསགས་ས། ཚོགས་བསགས་སྒྲིབ་པ་སྦྱང་། ཚོགས་བསགས་སྒྲིབ་སྦྱང་ལ་འབད། ལྷ་དང་བླ་མ་ལ་གསོལ་བ་འདེབས། འདུག་སེ་བྱེད་ཀྱི་ཡིན་ན་སྙིང་རུས་བསྐྱེད་ནས་འདི་བྱེད་ཀྱི་ཡིན་ན་ཨ་ནི་ལོ་100་ཡང་རྟོགས་པ་སྐྱེ་གི་མ་རེད་བསམ་པའི་ཅིག་ཡོད་བསྡད་པ་དེ་ཡང་ཨ་ནི་འདུས་བྱས་སོ་ན་མི་གནས་པ་ཡིན་ཙང་ཁོ་ཨ་ནི་ཐོབ་ཐོབ་དེ་འདྲས་ནི་སྐྱེ་ཡོང་གི་རེད་རྟོགས་པ། འོ་དེ་དེ་འདྲ་ཡིན་ཙང་ད་ཀ་མ་བ་ལ་དམིགས་འདི་ནི་བ་ལ་དམིགས་པ་སྤོ་བར་ཞུས་ཙ་ན། ད་དམིགས་པ་བརྗེ་པོ་ལོག་ན་ཞུས་ཙ་ན་སྔ་མ་འདི་ནི་སྔ་མ་སྐྱོར་སྐད་ཟེར་འོ་འདི་རང་གསུངས་པ་རེད་ཅེས་པ། འཕྲོ་ནས་ཞུས་ཙ་ན་འཕྲོ་ཡིས་མ་ཐོས་པར་ཞེས་གསུངས་སོ། འཕྲོ་ཡིས་མ་ཐོས་པ། ཡིས་མ་ཐོས་པ་ཞེས་གསུངས་སོ། དེ་ལྟར་ན་དེ་ནི་བློས་ལྕོགས་ན་སྔར་བཤད་པ་བཞིན་བསྒོམ་ཞིང་མ་ལྕོགས་ན་རྩ་བ་གསུམ་ལ་རྒྱུ་མཚན་དགུ་ཇི་ལྟར་བསམ་པ་རེ་བཟུང་ལ། ཨ་ནི། ག་རེ་རེད། སོ་སོར་བྲིས་པ་ལ་འདི་ནི་རྒྱན་བཏགས་པ་དང་ཚེ་འདི་ཡི་བྱ་བ་རྣམས་ལས་ཡིད་མ་ལོག་གི་བར་དུ། ཚེ་འདི་ཡི་བྱ་བ་རྣམས་ལས་ཡིད་མ་ལོག་གི་བར་དུ་ཡང་དང་ཡང་དུ་བསྒོམ་པར་བྱའོ། ད་ཚེ་འདི་ཡི་བྱ་བ་ལ་ཡིད་མ་ལོག་པ་གསུངས་པ་ད་ཞེ་པོ་ཅིག་མ་ཆགས་པ་བྱས་ནས་འདི་ལ་ དེ་ནས་བློས་བཏང་ཐུབ་པ་ཅིག་དགོས་ཀྱི་ཡོད་རེད། སེམས་ཀྱི་གཏིང་ནས་པའི་ཆགས་ཞེན་ཞེ་པོ་ཅིག་ཡོད་བསྡད་པ་དེ་ཆོས་རྣམ་དག་ཅིག་ཡོང་གི་ཡོད་ས་མ་རེད། རྩ་བ་ཉིད་ཡོང་གི་ཡོད་ས་མ་རེད། དེ་ནས་ལམ་ཐམས་ཅད་འགག་འགྲོ་གི་རེད་གསུངས་པ་རེད། ད་འདི་ང་རང་ཚོ་ལམ་སང་ཡོང་ཐུབ་ཡ་ཡོད་མ་རེད། ད་གིན་ཡི་གེ་གསུངས་སོང་ཨ། སྐྱེ་ཐུབ་ཡ་ཡོད་མ་རེད། སྐྱེ་ཤིན་ཏུ་ནས་དཀའ་པོ་རེད། དེ་ཡིན་ན་ཡང་ལམ་གྱི་གཞི་ཡིན་ཙང་དེ་ངེས་པར་དུ་དེ་ནས་བློ་ལ་སྦྱང་དགོས་རེད་ཟེར་བ་རེད། ད་ངས་ཐུབ་ཀྱི་མ་རེད། ངས་ཐུབ་ཀྱི་མ་རེད་ཟེར་ཡ་ཟེར་རྒྱུ་མེད། དེ་དག་ག་པ་ག་པ་ཡོང་ཐུབ་ཡ་ག་རེ་ཡོད་རེད། ད་ཚང་མ་བློས་བཏང་ག་རེ་ཐུབ་ཀྱི་རེད་བསམ་ཡོད། དེ་ཁོ་འདུས་བྱས་སོ་ན་མི་གནས་པ་ཡིན་ཙང་ཁོ་བློ་སྦྱངས་པ་ཡིན་ན་ཉི་མ་གཅིག་ཡོང་ཐུབ་ཀྱི་མ་རེད། ལོ་100་ལ་ངས་བསྒོམས་ན་ཡང་སྐྱེ་ཐུབ་ཀྱི་མ་རེད་ཟེར་དེ་ཡ་གཅིག་ཁོ་ཐོབ་ཐོབ་ལ་སྐྱེ་ཡོང་གི་རེད། འདུས་བྱས་སོ་ན་མི་གནས་པ། འདུས་བྱས་སོ་ན་མི་གནས་པ་ཟེར་དུས་གང་ན། དེ་ནས་འདུས་བྱས་སོ་ན་མི་འདུས་བྱས་ཡིན་ཕྱིན་ཆད་ལ་ཁོ། ད་ག་རང་ལ་དེ་རིང་ག་རེ་ཡོད་ན་དེ་ད་ག་རང་འགྱུར་བ་མེད་པ་བྱས་ནས་བསྡད་ཀྱི་ཡོད་མ་རེད། ཁོ་འགྱུར་བ་འགྲོ་ཅིག་ཡག་པ་དེ་འདྲ་འགྱུར་བ་འགྲོ་གི་རེད། སྡུག་པ་དེ་འདྲ་འགྱུར་བ་འགྲོ་གི་ཡིན་ས་ཁོ་འདུས་བྱས་སོ་ན་མི་གནས་པ། སོ་ན་མི་གནས་ཟེར་དུས་ད་ག་རང་ལ་གནས་བསྡད་ཀྱི་མ་རེད། ཁོ་འགྱུར་བ་ཅིག་ཏན་ཏན་འགྲོ་ཡ་ཡོད་རེད་བྱས་པ་རེད། དེ་ཡིན་ཙང་ཁོ་ཡག་པ་དེ་ལ་འགྱུར་བ་འགྲོ་ཡ་ཡོད་རེད། མར་སྡུག་ཡ་ལ་འགྱུར་བ་འགྲོ་ཡ་ཡོད་རེད་པ། དང་བྱས་ཙང་ཡར་ཡར་རྒྱས་ཀྱི་དོན་དུ་འགྲོ་ཐུབ་ཡ་ཅིག་ཡོང་ཐུབ་ཀྱི་རེད། ད་དེ་སྒོམ་གྱི་ཡིན་ན། ཡིད་མ་ལོག་གི་བར་དུ་ད། ཚེ་འདིའི་བྱ་བ་རྣམས་ལས་ཡིད་མ་ལོག་གི་བར་དུ་ཡང་དང་ཡང་དུ་བསྒོམ་པར་བྱའོ། བཤེས་གཉེན་བསྟེན་པ་དང་དལ་འབྱོར་དང་མི་རྟག་པའི་སྐོར་རྣམས་གསུང་རབ་དགོངས་འགྲེལ་དང་བཅས་པ་གང་ན་འདུག་ཀྱང་སྐབས་དེ་དང་དེ། སྐབས་དེ་དང་དེའི་ཉམས་ལེན་དུ་ཤེས་པར་བྱས་ནས་བསྐྱངས་ན་རྒྱལ་བའི་དགོངས་པ་རྣམས་བདེ་བླག་ཏུ་རྙེད་པར་འགྱུར་ཏེ། སྐབས་གཞན་དུའང་དེ་ལྟར་ཤེས་པར་བྱའོ། ད་བཤེས་གཉེན་བསྟེན་ཚུལ་དང་ཨ་ནི་མི་རྟག་པ་ཆོས་སྐོར་ལ་སོགས་པ་འདི་ཚོ་ཨ་ནི་འདི་ནས་མདོ་རྒྱུད་གསུང་རབ་དགོངས་འགྲེལ་ག་འདྲ་ཅིག་སྟེང་དུ་ཡོད་པ་ཡིན་ན་ཡང་ཁོ་རེད་པ་ད། ཤེས་པར་བྱ་དགོས་རེད། ད་ཉམས་ལེན་གང་གི་སྐབས་སུ་ཉམས་ལེན་བྱེད་ཀྱི་ཡོད་ན་དེ་ནི་དེ་ཡི་སྐབས་ཀྱི་ཨ་ནི་དེ་ཉམས་ལེན་བྱེད་སྟངས་ཀྱི་རིམ་པ་དང་འོ་ད་དཔེ་ཆ་དེ་ཚོ་ཀློག་ནས་གནང་གི་ཡིན་ན་ཨ་ནི་སོ་སོའི་ཉམས་ལེན་ལ་བའི་སྣོན་པ་རྒྱག་ཡ་དང་ཉམས་ལེན་གྱི་དགོངས་དོན་ཡག་པོ་ཡོང་ཐུབ་ཡ། དགོངས་དོན་ཟེར་ན་ཡར་རྒྱས་འགྲོ་ཐུབ་ཡ་ཡར་རྒྱས་ཡོང་ཐུབ་ཡ་གི་དེ་ནི་ཡོད་རེད་ཅེས་པ་རེད། ཡང་སོ་སོའི་ཉམས་ལེན་བྱེད་བསྡད་པའི་གནས་སྐབས་དེ་ཉམས་ལེན་བྱེད་བསྡད་པའི་གནས་སྐབས་དེ་མ་ཡིན་པའི་ནི་གཞན་པའི་དེ་འདྲ་ཀློག་བསྡད་པ་ཡིན་ན་ཁོ་གབ་ཅིག་གོ་ལོག་ཆགས་དེ་ཡིན་ཙང་སོ་སོའི་ཉམས་ལེན་གྱི་སྟེང་དུ་སྣོན་པ་དེ་རེག་གི་ཡོད་མ་རེད། དེ་ཡིན་ཙང་ཁོ་ཡར་རྒྱས་འགྲོ་ཡ་ལ་བའི་ཉམས་ལེན་ཡར་རྒྱས་ཐོན་པ་ཅིག་ཡོང་གི་ཡོད་མ་རེད། འོ་ད་བྱས་ནས་བསྐྱངས་ན་རྒྱལ་བའི་དགོངས་པ་རྣམས་བདེ་བླག་ཏུ་རྙེད་པ་ཡོང་གི་རེད། དེ་ནས་སྐབས་གཞན་དུའང་དེ་ལྟར་ཤེས་པར་བྱའོ། ད་གཉིས་པ་འཇིག་རྟེན་ཕྱི་མ་ཇི་ལྟར་འགྱུར་བ་འགྲོ་བ་གཉིས་ཀྱི་བདེ་སྡུག་བསམ་པ་ཟེར། འཇིག་རྟེན་ཕྱི་མ་བདེ་བའི་ཐབས་བསྟན་པ་བྱས། དེ་ནས་འཇིག་རྟེན་ཕྱི་མ་ཇི་ལྟར་འགྱུར་བ་འགྲོ་བ་གཉིས་ཀྱི་བདེ་སྡུག་བསམ་པ། དེ་ལྟར་མྱུར་དུ་འཆི་བར་ངེས་པས་ཚེ་འདི་ནི་བདེ་ལོང་མེད་ལ། ཤི་བའི་འོག་ཏུ་ཡང་དེ་ནི་མེད་དེ་མི་འགྲོ་བར་སྐྱེ་བ་བླང་དགོས། ད་དེ་ལྟ་བུ་དེ་ནི་ངེས་པ་འཆི་བ་བསམ་པ་ནམ་འཆི་ངེས་མེད་བསམ་པ་དེ་ཚོ་བསམ་བློ་ཡག་པོ་ཞིག་བློ་ལ་བའི་ད། བཅོས་མ་ཚུན་ཆད་ཀྱི་ད་བསམ་བློ་ཡག་པོ་ཞིག་བཏང་ནས་སྒོམ། དེ་བྱུང་སོང་ན་དེ་ནི་དེ་ལྟར་མྱུར་དུ་འཆི་བ་ནི་ངེས་པས་ད་ཐག་ཆོད་པ་བྱེད། ད་ཚེ་འདི་ནི་སྡོད་ལོང་མེད་པ་བྱེད། བརྟན་ཞིང་རྟག་པ་བྱས་ནས་སྡོད་ལོང་མེད་པ་བྱེད། ད་འཆི་གི་ཡོད་ན་ནི་ཤི་བའི་འོག་ཏུ་ག་པར་འགྲོ་གི་རེད་ཟེར་ན། ཤི་བའི་འོག་ཏུ་ང་རང་ཚོ་རྩ་བ་ཉིད་ནས་པའི་མེད་འགྲོ་བ་པའི་ཐལ་བ་ནང་ལྟར་ཞིག་ཐལ་བ་ཙམ་ཞིག་མ་ལྷག་པ་ཅིག་མེད་འགྲོ་རོགས་བྱེད་འདི་ན་ང་ཚོས་འདི་འདྲའི་དཀའ་ལས་བརྒྱབ་ནས་དེ་སྒྲུབ་དགོས་ཡ་ཡོད་མ་རེད། སྐྱེ་བ་ཕྱི་མ་ལ་མྱང་མཁན། སྡུག་བསྔལ་མྱོང་མཁན་ཡོད་མ་རེད། འབྲས་བུ་མྱོང་མཁན་ཡོད་མ་རེད་བ། ཡིན་ན་ཡང་མེད་དུ་འགྲོ་གི་མ་རེད། ཁོ་སྐྱེ་བ་ཅིག་ངེས་པར་དུ་བླང་དགོས་རེད། བླང་དགོས་སོ། དེ་ཡང་འགྲོ་བ་གཉིས་ལས། འགྲོ་བ་གཉིས་ལས་གཞན་དུ་སྐྱེ་ས་མེད་པས། དེ་ཡང་འདི་ནི་འགྲོ་བ་གཉིས་ལས་གཞན་དུ་སྐྱེ་ས་མེད་པས་བདེ་འགྲོའམ་ངན་འགྲོ་སྐྱེ་བ་ཡིན་ནོ། སྐྱེ་བ་དེ་ཡང་འདི་ནི་བདེ་འགྲོ་དང་ངན་འགྲོ་གཉིས་མ་གཏོགས་དེ་སྐྱེ་ས་ཡོད་མ་རེད། དེ་བར་མཚམས་ལ་ཡང་སྐྱེ་བསྡད་ཡ་དེ་འདྲ་ཡོད་མ་རེད་ཅེ་ན། དེ་དག་ཏུ་སྐྱེ་བ་ལ་རང་དབང་ནི་མེད་པས་ལས་ཀྱི་གཞན་དབང་ཅན་ཡིན་པའི་ཕྱིར། ད་རང་དབང་ཡོད་མ་རེད་བ། ང་རང་ཚོ་འདི་ན་སྐྱེ་གི་ཡིན་འདི་ན་སྐྱེ་གི་ཡིན་ཟེར་ཡག་གི་རང་དབང་ཁྱོན་ནས་ཡོད་མ་རེད་བ། ད་ལས་ག་འདྲ་ཅིག་སོ་སོས་བསགས་ཡོད་ན་ད་དེ་རྗེས་ལ་འགྲོ་ཡ་རེད་བ། ད་ལས་ངན་པ་ཅིག་བསགས་ཡོད་ན་ནི་མར་འགྲོ་གི་རེད། ལས་ཡག་པོ་ཅིག་བསགས་ཡོད་ན་ནི་ཡར་འགྲོ་གི་རེད། དེ་ཡིན་ཙང་ང་རང་ཚོ་ནི་རང་དབང་རྩ་བ་ཉིད་ནས་ཡོད་མ་རེད། ལས་དཀར་ནག་གིས་ཇི་ལྟར་འཕངས་པ་བཞིན་དུ་སྐྱེ་བར་འགྱུར་རོ། དེ་ལྟ་ན་ནི། དེ་ལྟ་ན་བདག་ངན་སོང་དུ་སྐྱེས་ན་ཇི་འདྲ་བ་ཞིག་འགྱུར་སྙམ་དུ་དེ་ནི་ངན་འགྲོའི་སྡུག་བསྔལ་བསམ་པར་བྱའོ་རེད། ད་ངན་སོང་འདྲ་བོ་ཅིག་ལ་སྐྱེས་སོང་ན་ནི་གནས་ཚུལ་ག་འདྲ་ཞིག་ཡོད་ན་ད་གནས་སྟངས་ག་འདྲ་ཞིག་ཡོད་ན་བསམ་པ་བྱས་ནས་བལྟ་དགོས་རེད། མགོན་པོ་ཀླུ་སྒྲུབ་ཀྱིས་ད་འདི་ལ་ནི་རབ་ཏུ་ཚ་ཞིང་གྲང་བ་ཡི། དམྱལ་བ་ཉི་མ་གཅིག་བཞིན་དྲན། བཀྲེས་སྐོམ་དག་གིས་རེག་པ་ནི། ཡི་དྭགས་རྣམས་དག་ཀྱང་དྲན་པར་བྱ། རྨོངས་པའི་སྡུག་བསྔལ་རབ་མང་ཡིན། དེ་ནི་བྱོལ་སོང་ བདག་གིས་དེ་ནས་བྱོལ་སོང་ལྟ་ཞིང་དྲན་པར་བྱ། དེ་ཡི་རྒྱུ་རྣམས་སྤང་། དེའི་རྒྱུ་རྣམས་སྤངས་ཏེ་བདེ་གྱུར་ཅིག་ཐོབ་དཀའ་འཛམ་གླིང་མི་ཡི་ལུས། བདེ་ཐོབ་དུས་སུ་ངན་སོང་རྒྱུ། རབ་ཏུ་བསྒྲིམས་ཏེ་སྤྱད་པར་བྱ། ཞེས་གསུངས་པའི་ཕྱིར་རོ། དེ་ལ་འཁོར་བ་སྤྱི་དང་དེ་ནས་ཁྱད་པར་ངན་སོང་གི་སྡུག་བསྔལ་བསྒོམ་པ་ནི་ཤིན་ཏུ་གནད་ཆེ་སྟེ། ད་དེ་བསམ་ནས་ད་ངན་སོང་ལ་ཡིན་ན་དམྱལ་བ་ཚ་གྲང་གི་སྡུག་བསྔལ་འདི་ཚོ་བསམ་བློ་བཏང་། སྡུག་བསྔལ་དེ་དང་དེ་ཡོད་པ། ཨ་ནི་ཡི་དྭགས་ཡིན་ན་བཀྲེས་ཤིང་སྐོམ་པའི་སྡུག་བསྔལ་ལ་སོགས་པ། ཚ་གྲང་གི་སྡུག་བསྔལ་ལ་སོགས་པ་དཔག་ཏུ་མེད་པ་ཅིག་ཡོད། དུད་འགྲོ་ལ་ཡང་དེ་ནི་གཅིག་ལ་གཅིག་ཟ་བའི་སྡུག་བསྔལ། གླེན་ཞིང་གཏི་མུག་པའི་སྡུག་བསྔལ། བཀོལ་ཞིང་སྤྱོད་པའི་སྡུག་བསྔལ། འོ་ད་དེ་འདྲའི་གི་སྡུག་བསྔལ། ངན་སོང་གསུམ་ལ་སྡུག་བསྔལ་དཔག་ཏུ་མེད་པ་ཡོད་པ་དེ་ཚོ་ཡང་བསམ་བློ་བཏང་ནས། འདི་ལྟ་བུ་ཅིག་ད་སྡུག་བསྔལ་བཟོད་ཐབས་མི་འདུག་བསམ་པ་ཅིག་དྲན་དགོས་ཡོད་རེད། ཞེས་གསུངས་པའི་ཕྱིར་རོ། དེ་ལ་དེ་ནི་འཁོར་བ་སྤྱི་དང་ཁྱད་པར་ངན་འགྲོའི་སྡུག་བསྔལ་བསྒོམ་པ་ནི་ཤིན་ཏུ་གནད་ཆེ་བ་སྟེ། འདི་ལྟར་རང་ཉིད་སྡུག་བསྔལ་གྱི་མཚོ་རུ་ལྷུང་བའི། ད་སྡུག་བསྔལ་གྱི་རྒྱ་མཚོ་རུ་ལྷུང་བའི་ཚུལ་བསམ་ན་ནི་ཡིད་འབྱུང་བའི་ང་རྒྱལ་དང་དྲེགས་པ་ལྡོག་པ་དང་། དྲེགས་པ་ལྡོག་པ་དང་སྡུག་བསྔལ་དེ་མི་དགེ་བའི་འབྲས་བུ་མཐོང་ནས་བདེ་སྟོང་ལ་ཆེས་ཤིན་ཏུ་འཛིན་པ་དང་། སྡུག་བསྔལ་མི་འདོད་པས་ནི་བདེ་བ་འདོད་ལ། དེ་ཡང་དགེ་བའི་འབྲས་བུ་མཐོང་ནས་དགེ་བ་སྒྲུབ་པ་ལ་དགའ་བ་དང་། རང་གི་ཉམས་ལ་དཔགས་ནས་གཞན་ལ་ཡང་དེ་སྙིང་རྗེ་སྐྱེ་བ་དང་། འཁོར་བ་ལས་ཡིད་འབྱུང་ནས་ཐར་པ་དོན་གཉེར་སྐྱེ་བ་དང་། སྡུག་བསྔལ་གྱིས་འཇིགས་ནས་སྐྱབས་འགྲོ་ཤུགས་དྲག་པ་ལ་སོགས་པ་ཉམས་ལེན་གྱི་གནད་དུ་མ་ཞིག་འདུས་པའི་སྡོམ་ཆེན་པོ་ཡིན་གསུངས་རེད། ད་ངན་སོང་གི་སྡུག་བསྔལ་དེ་ཚོ་ཡག་པོ་བསམ་བློ་བཏང་གི་ཡིན་ན། ད་ངན་སོང་སྡུག་བསྔལ་དེ་འདྲ་དེ་ལ་མྱོང་དགོས་ཡ་དེ་ག་རེ་རེད་བསམ་བློ་བཏང་ཡོང་དུས། ལས་མི་དགེ་བ་བསགས་པ་ལ་བརྟེན་ནས་ངན་སོང་ངན་འགྲོ་གི་སྡུག་བསྔལ་དེ་མྱོང་བ་དེ་དེ་ཤེས་ཡོང་དུས་གང་ལ། ཨ་ནི་སོ་སོའི་གི་གནས་ཚུལ་དེ་བསམ་བློ་ཅིག་འཁོར་ཡོང་དགོས་རེད་བ། ད་དེ་འདྲ་ཡིན་ན་རང་གི་གནས་སྟངས་ལ་བསམ་བློ་ཞིག་བཏང་ན། ཨ་ནི་ལས་ག་འདྲ་ཞིག་བསགས་ཀྱི་འདུག་བསམ་བློ་ཅིག་བཏང་ཡོང་དུས། ཨ་ནི་འཇིགས་སྣང་སྐྱེ་དགོས་ཡ་རང་ཅིག་གཞི་ནས་ཡོང་གི་ཡོད་རེད་ཟེར་རེད། དེ་འདྲ་བའི་འཇིགས་སྣང་ཅིག་སྐྱེ་ཡ་ཅིག་བྱུང་སོང་ན། ཨ་ནི་འདི་ཚོ་གསུངས་འདུག་བ་དེ། རང་ཉིད་སྡུག་བསྔལ་གྱི་རྒྱ་མཚོ། མཚོ་རུ་ལྷུང་བའི་ཟེར། ད་རྒྱ་མཚོ་ནང་ལྷུང་བའི་ཚུལ་རྣམས་བསམ་ན་ནི་ཡིད་འབྱུང་བའི་ཟེར་རོ། ད་ཡིད་འབྱུང་སྐྱེས་ནས་དེ་ནི་རང་གི་རྒྱུད་ལ་ང་རྒྱལ་ཡོད་པ་དང་ཁེངས་དྲེགས་ཡོད་པ་ལ་སོགས་པ་དེ་ཚོ་གང་ག་ལྡོག་ཐུབ་ཀྱི་རེད་ཟེར་བ་རེད། དེ་འདྲའི་གི་ད་སྡིག་པ་བསགས་བསྡད་མཁན་གྱི་མི་ཅིག་རེད་དོ། ང་རང་དུས་རྒྱུན་པའི་ང་རྒྱལ་ཡོད་བསྡད་མཁན། ཁེངས་དྲེགས་ཡོད་བསྡད་མཁན། སུ་ལ་ཡིན་ན་ཡང་དེ་ནི་ང་རང་དེ་ནི་རྨ་ཁ་ཤོར་གི་བསམ་པ་རེད་པ་ཅིག་དེ་ནས་སུ་ལ་ཡིན་ན་སྒུར་གྱི་མ་རེད་བསམ་པ་རེད་པ་ཅིག་ཡོད་པ། ད་དྲེགས་པས་དེ་བས་རློམ་ནས་ཡོད་བསྡད་པ་དེ། ཨོ་ད་ང་དངོས་གནས་དྲང་གནས་པའི་སྡིག་པ་ཅན་གྱི་མི་ཞིག་རེད་དོ། ངའི་བསམ་པ་བསམ་བློ་བཏང་སྟངས་དེ་ཡང་དེ་སྡིག་ལས་ཅིག་རེད་དོ། འདི་འདྲའི་སྡིག་ལས་ཅིག་བསགས་པ་ཡིན་ན་ཨ་ནི་འགྲོ་ས་དམྱལ་བ་ལས་མེད་དུ་མི་འདུག་ངན་སོང་གི་སྡུག་བསྔལ་དེ་ནི་དཔག་ཏུ་མེད་པ་ཅིག་འདུག་འདི་འདྲ་ཅིག་མྱོང་དགོས་ཀྱི་འདུག་བསམ་པ་ཅིག་བསམ་བློ་བཏང་ཡོང་དུས་ང་རྒྱལ་དེ་མར་ཞི། དེ་ནས་ཁེངས་དྲེགས་དེ་མར་ཞི་འགྲོ་གི་རེད་ཅེས་པ་རེད། དེ་འདྲ་ཡིན་པ་ཡིན་ཙང་དེ་དམྱལ་བ་ཚ་གྲང་གི་སྡུག་བསྔལ་དེ་བསམ་བློ་ཅིག་བཏང་རོགས་བྱས་ན། ཨ་ནི་མི་དེ་ནས་ང་རྒྱལ་ཁེངས་དྲེགས་མང་པོ་ཡོད་བསྡད་པ་དང་མི་རེད་པ་དང་། ག་དུས་ཡིན་ན་དེ་ནས་མི་རྐྱང་རྐྱང་ལ་བ་སྐྱོན་བཙུགས་ནས་རང་ངོས་དེ་ནས་སྐྱོན་མ་མཐོང་བའི་རིགས་དེ་འདྲ་ཡོང་གི་རེད་པ་མེད། དེ་ཚོ་གི་འདི་བསམ་བློ་བཏང་གི་ཡིན་ན། ཨ་ནི་རང་གི་གནས་སྟངས་དེ་དྲན་ཡོང་དུས། ཨ་ངས་དེ་བསམ་པ་དེ་ཡག་པོ་མི་འདུག་ཨ་བསམ་པ་ཞིག་དྲན་ཡོང་གི་རེད་ཅེས་པ་རེད། སྡུག་བསྔལ་དེ་མི་དགེ་བའི་འབྲས་བུར་མཐོང་ནས། ད་སྡུག་བསྔལ་དེ་མི་དགེ་བའི་འབྲས་བུ་ཟེར་དུས་ངན་སོང་སྡུག་བསྔལ་ལ་བས་ཚ་གྲང་གི་སྡུག་བསྔལ། བཀྲེས་སྐོམ་གྱི་སྡུག་བསྔལ་ལ་སོགས་པ་དེ་ཚོ་རྒྱུ་ག་འདྲ་ཅིག་ལ་བརྟེན་ནས་ཡོང་ཤག་བསམ་ཡོང་དུས། ཨ་ནི་དེ་མི་དགེ་བའི་འབྲས་བུ་རེད་ཤག་དེ་མི་དགེ་བའི་འབྲས་བུ། མི་དགེ་བའི་འབྲས་བུ་དེ་སུས། མི་དགེ་བའི་ལས་དེ་སུས་བསགས་ཤག་ཟེར་ན་སོ་སོས་བསགས་པ་རེད་པ། ད་དེ་ལ་མི་དགེ་བའི་འབྲས་བུ་མཐོང་ནས་ཨ་ནི་སྡིག་ལྟུང་ལ་ཆེས་ཤིན་ཏུ་འཛེམ་པ་རེད། ཡ་ད་སྡིག་པ་བྱེད་རྒྱུ་མི་འདུག་ལྟུང་བ་མ་གུས་པ་བྱེད་དགོས་ཀྱི་འདུག་བསམ་པ་ཞིག་ཡོང་གི་རེད་པ་ད། སྡུག་བསྔལ་མི་འདོད་པས་ནི་བདེ་བ་འདོད་ལ། ད་སྡུག་བསྔལ་མི་འདོད་པ་ཡིན་ན་ནི་བདེ་བ་འདོད་ཡོང་གི་རེད་པ། ད་དེ་ལོག་ཕྱོགས། དེ་ཡང་ནི་དགེ་བའི་འབྲས་བུར་མཐོང་ནས། བདེ་བ་དེ་ག་འདྲ་ཞིག་རེད། ག་ནས་བྱུང་བ་ཟེར་ན་ནི་བདེ་བའི་དེ་ནས་འབྲས་བུ་མཐོང་ནས། ཆོས་དགེ་བ་བསགས་པ་ལ་དེ་འབྲས་བུ་མཐོང་ནས་དགེ་བ་སྒྲུབ་པ་ལ་དགའ་བ་སྐྱེ་ཡོང་གི་རེད་ཟེར་བྱས་ནས། རང་གི་ཉམས་ལ་དཔག་ནས་ཨ་ནི་གཞན་ལ་ཟེར་དུས་ད། རང་ཉིད་སོ་སོ་གི་གནས་སྟངས་དེ་ཤེས་ཡོང་དུས་ཨ་ནི་ཕར་གཞན་ལ་ཕར་དེ་ནས་སྙིང་རྗེ་སྐྱེ་བ་དང་། འཁོར་བ་དང་ཡིད་འབྱུང་ཕར་སྐྱེ་བཅུག་ནས་གཞན་ལ་ཡང་དེ་ནས་ཉམས་མྱོང་དེ་ཕར་སྟོན་ནས་བྱེད་ཀྱི་རེད་པ་ད། འོ་ད་ངས་སྔ་མ་དེ་ནས་བསམ་པ་ལོག་པ་བྱས་པ་ཡིན། མི་ལ་གནོད་སྐྱེལ་བ་ཡིན། བསམ་པ་ངན་པ་བྱས་པ་ཡིན་ད། ད་བསམ་པ་ངན་པ་ཅིག་བྱེད་རྒྱུ་མི་འདུག་བ། བསམ་པ་ངན་པ་དེ་ལ་བརྟེན་ནས་ཨ་ནི་འབྲས་བུ་དེ་ནས་མི་བཟོད་པ་སྡུག་བསྔལ་མྱོང་གི་འདུག་བ་ཟེར་བྱས་ནས་ཨ་ནི་སོ་སོས་ཤེས་པ་དེ་མི་ལ་ཡང་ཕར་སྟོན། འོ་ད་དེ་འདྲ་ཡིན་ཙང་མི་དེ་ཡང་ནི་གཞན་དེ་ཡང་ནི་དགེ་བ་ག་ཡར་ཁྲིད་པ་དང་ཐབས་ཤེས་དེ་ཡོང་གི་རེད། སྙིང་རྗེ་སྐྱེ་བ་དང་འཁོར་བ་ལས་ཡིད་འབྱུང་ནས་ཐར་པ་དོན་གཉེར་སྐྱེ་བ་དང་སྡུག་བསྔལ་གྱིས་འཇིགས་ནས་སྐྱབས་འགྲོ་ཤུགས་དྲག་པོ་བྱ་བ་ལ་སོགས་པ་ཉམས་ལེན་གྱི་གནད་དུ་མ་ཞིག་འདུས་པའི་སྡོམ་ཆེན་པོ་ཞིག་རེད། ད་སྡོམ་ཆེན་པོ་དེ་ག་རེ་ཟེར། སྡུག་བསྔལ་བསམ་བློ་བཏང་ཡ་དེ་རེད། རེད་པ་དང་འཁོར་བ་ངན་སོང་གི་སྡུག་བསྔལ་ཡང་བསམ་བློ་བཏང་པ་དེ་ཉམས་ལེན་གྱི་སྡོམ་ཆེན་པོ་ཅིག་ཡིན་གསུངས་ཡ། དེ་ལྟར་ཡང་སྤྱོད་འཇུག་ལས་སྡུག་བསྔལ་མེད་པར། སྡུག་བསྔལ་མེད་པར་དེ་ནི་ སྡུག་བསྔལ་མེད་པར་ངེས་འབྱུང་མེད། དེ་ཡིས་སེམས་རྒྱུད་བརྟན་པར་ནུས་ཞེས་དང་། རེད་བ། ད་སྡུག་བསྔལ་མེད་ན་ངེས་འབྱུང་ཡོང་བའི་ཁོ་རང་ཡོད་མ་རེད་ད། གཞན་ཡང་སྡུག་བསྔལ་ཡོན་ཏན་ནི། སྐྱོ་བའི་དྲེགས་པ་སེལ་བར་བྱེད། སྡུག་བསྔལ་གྱི་ཡོན་ཏན་བརྗོད་དང་། སྡུག་བསྔལ་བསམ་བློ་བཏང་ན་ག་རེ་ཡོད་རེད་བསམ་གྱི་རེད་བ། ད་སོ་སོ་སྡུག་རོགས་གང་ལ་སྡུག་རོགས་བསམ་བློ་བཏང་བསྡད་ན་དེ་ཡིས་སྐྱོ་བའི་དྲེགས་པ་སེལ་ཡོང་གི་རེད། སྡུག་བསྔལ་བསམ་བློ་ཡག་པོ་བཏང་གི་ཡིན་ན་དེ་སྡུག་བསྔལ་དེ་སེལ་ཐུབ་ཀྱི་རེད། འཁོར་བ་སྤངས་ལ་སྙིང་རྗེ་སྐྱེ། སྡིག་ལ་འཛེམ་ཞིང་དགེ་ལ་དགའ། འདི་ཚོ་ཡོང་གི་རེད་ཟེར། ཅེས་དང་། བདག་ནི་འཇིགས་པས་རྣམ་སྐྲག་སྟེ། ཀུན་ཏུ་བཟང་ལ་བདག་ཉིད་འབུལ། ཞེས་གསུངས་པ་ལྟར་རོ། སྡུག་བསྔལ་གྱི་ཡོན་ཏན་དེ། དེ་རྣམས་སྤྱོད་འཇུག་ཏུ་རང་གི་རྒྱུད་ལ་བྱུང་བའི་སྡུག་བསྔལ་གྱི་དབང་དུ་བྱས་ནས་གསུངས་མོད། འོན་ཀྱང་སྡུག་བསྔལ་མྱོང་བར་འགྱུར་བ་ལ་ཡང་འདྲ་བ་ཡིན་ནོ། དེ་ལྟར་ཡང་ངན་འགྲོའི་སྡུག་བསྔལ་བསམ་པ་ལ་གསུམ། ད་ངན་འགྲོའི་སྡུག་བསྔལ་བསམ་པ་དེ་ལ་གསུམ། དམྱལ་བ་དང་དུད་འགྲོ་དང་ཡི་དྭགས། ཡང་དེ་ནས་དམྱལ་བའི་སྡུག་བསྔལ་བསམ་པ། ཨ་ནི་དུད་འགྲོའི་སྡུག་བསྔལ་བསམ་པ། ཡི་དྭགས་ཀྱི་སྡུག་བསྔལ་བསམ་པ། དང་པོ་ལ་བཞི། སེམས་ཅན་དམྱལ་བར་ཞུགས་པའི་སྡུག་བསྔལ་བསམ་པ། ཉེ་འཁོར་གྱི་སྡུག་བསྔལ་བསམ་པ། གྲང་བས་ཉེན་པའི་སྡུག་བསྔལ་བསམ་པ། ཉི་ཚེ་བའི་སྡུག་བསྔལ་བསམ་པ། དང་པོ་ནི། འདི་ནས་དཔག་ཚད་32000་གྱི་འོག་ན་ཡང་སོས་ཟེར་ཏེ། ད་དམྱལ་བ་ཡང་སོས་ཟེར་ཏེ་འདི་ནས་མར་བརྩིས་པས། དེ་ནས་དཔག་ཚད་32000་གྱི་འོག་ན་ཡང་ཡང་སོས་ཡོད་ཅེས་པ་རེད། དམྱལ་བ་ཡང་སོས་ཟེར་གྱི་འདི་ད། སྡུག་བསྔལ་ཆུང་ཤོས་དེ་རེད། དེ་ནས་ནི་དཔག་ཚད་4000་4000་གྱིས་ཆོད་པ་ན་དེ་ནི་གཞན་ད་དེ་ནས་མར་ཐིག་ནག་བདུན་ཅུ་དེ་ཚོ་གང་ལ་དེ་ནི་དམྱལ་བ་དཔག་ཚད་4000་4000་གྱིས་ཆོད་པ་བྱས་ནས་མར་ད་ཐག་རིང་རུ་རིང་རུ་རིང་རུ་བྱས་ནས་མར་སོང་། དེ་ལྟར་བརྒྱད་པ་ལས། དེ་ལྟར་བརྒྱད་ལས་ཟེར་ན། ཚ་དམྱལ་བརྒྱད་ཡོད་པ་དང་ཚ་དམྱལ་བརྒྱད་གྲང་དམྱལ་བརྒྱད་བྱས་ནས། བརྒྱད་ལས་ནི་དང་པོ་ཡང་སོས་ནི། ཡང་སོས་ན་ནི་སེམས་ཅན་དེ་དག་ཕན་ཚུན་འདུས་ནས་ལས་ཀྱི་དབང་གིས་དེ་ནི་འབྱུང་བའི་མཚོན་ཆ་སྣ་ཚོགས་རིམ་གྱིས་བྱུང་བ་རྣམས་ཀྱིས་དེ་ནི་གཅིག་ལ་གཅིག་གནོན་པར་བྱེད། ད་སེམས་ཅན་ཡང་སོས་ཟེར་ཡ་དེ་ག་དུས་དེ་ལ་ཡ་ཨ་ནི་སྐྱེས་སོང་ན། དེ་ནི་སེམས་ཅན་དེ་ག་དེ་ཕན་ཚུན་ལས་ཀྱི་དབང་གིས་རེད། ད་ལས་དབང་གིས་བི་ག་ད་ཁོ་རང་བཞིན་མེད་པའི་ལས་དབང་གིས་བི་མཚོན་ཆ་ལག་ནས་མཚོན་ཆ་ལས་ཀྱི་དབང་གིས་མཚོན་ཆ་མང་པོ་ད་ལག་ནས་ཡོད་བསྡད་པ། དེ་ཡང་ནི་བའི་མཚོན་ཆ་དེ་ཚོ་བའི་གཅིག་གིས་གཅིག་ལ་བ་མཚོན་ཆ་བསྣུན་ལས་བ་བསད་རེས་བཏང་ནས་བའི་ཉི་མ་རྟག་པར་འདུག་སེ་བསད་རེས་བཏང་ནས་བསྡད་འདུག་དགོས་ཡ། མ་ཤི་ནས་ཡང་ཡང་སོས་ཡང་སོས་ཅིག་ཟེར་ཡ་ཅིག་སྒྲ་བྱུང་བ་ལ་ཡང་ཡང་སོས། འོ་དེ་ནས་ཅི་ནས་ད་ཤི་རིང་བརྒྱ་དང་གསོན་ཐེངས་སྟོང་ལ་སོགས་པ་དེ་འདྲ་བྱེད་དགོས་ཡ་རེད་བྱེད་པ་རེད། བྱེད་དོ། དེ་ནས་བརྒྱལ་ཏེ་ཟེར་ད་མར་བརྒྱལ་དྲན་མེད་ར་བ་བརྒྱལ་ནས་ད་ཤི་འགྲོ་དུས་ཨ་ནི་ས་ལ་འགྱེལ་བ་དང་ཨ་ནི་ནམ་མཁའ་ལས་ཁྱེད་རྣམས་ཡང་སོས་པར་གྱུར་ཅིག་ཅེས་པའི་སྒྲ་བྱུང་། དེ་ཚོ་གང་གི་ལས་དབང་ཚང་མ་ཨ་ནི་ལས་དབང་གི་རེད་པ་ད། ནི་རེད་པ་ད་བསད་རེས་གཏུབ་ནས་པའི་མཚོན་ལག་པ་ནས་མཚོན་ལས་ཚེ་གང་ག་པའི་གཞུ་རེས་བཏང་ནས་པ་བསད་རེས་བཏང་ཨ་ནི་མར་ཤི། ཤི་ནས་ཨ་ནི་ནམ་མཁའ་ནས་ཡང་ཁྱེད་རྣམས་ཡང་སོས་པར་གྱུར་ཅིག་ཅེས་པའི་སྒྲ་བྱུང་ཙང་ཨ་ནི་ཡང་སོས་མི་ཟེར་ན་ཡང་སོས་ཟེར། དེ་ནས་ཡང་ལངས་ཏེ་སྔར་ལྟར་ཨ་ནི་མཚོན་བསྣུན་པར་བྱེད་པའི་སྡུག་བསྔལ་དཔག་ཏུ་མེད་པ་ཉམས་སུ་མྱོང་བར་འགྱུར་རོ་ཟེར། དེ་ཡང་སོས་ཟེར་དེ་རེད། དམྱལ་བ་ཡང་སོས། ད་འདི་ནས་མར་འདི་ནས་དཔག་ཚད་ག་རེ་ཡིན་ན་འདི་ནི། 32000་གི་འོག་ན་ཡོད་ཟེར་སོང་བ་ཡང་སོས་རེད། འོ་ད་ཡང་སོས་བྱས། དེ་ནས་ཨ་ནི་ཐིག་ནག་ཟེར་དེ་རེད་ད། དམྱལ་བ་ཐིག་ནག་ཟེར་ཡ་དེ། ཐིག་ནག་ཟེར་བ་དེ་སེམས་ཅན་དེར་སྐྱེས་པ་རྣམས་དམྱལ་སྲུང་རྣམས་ཀྱིས་དེ་ནས་ཟུར་བཞིའམ་ཟུར་བརྒྱད་དམ། ཆར་སེར་བ་རྣམས་རྣམ་པ་སྣ་ཚོགས་དུ་མར་ཐིག་བཏབ་པས་དེ་ནི་བཅར་ནས་ཐིག་ཇི་ལྟར་བཏབ་པ་དེ་ལྟར་མཚོན་གྱིས་བཤིག་ཅིང་འཇོམས་པར་བྱེད་པའི་སྡུག་བསྔལ་ཉམས་སུ་མྱོང་བར་འགྱུར་རོ། ད་ཕར་རེད་བ། ས་ག་ལ་ཕར་རེག་ནས་ཨ་ནི་དེ་ག་ལ་ཐིག་བརྒྱབ། གཟུགས་པོ་གང་ག་ལ་ཕར་ཐིག་བརྒྱབ། ཐིག་བརྒྱབ་ནས་ཨ་ནི་ཐིག་གང་ཡོད་ས་དེ་ལ་བས་ཨ་ནི་ཕར་སོག་ལེ་གིས་བྲེག་ཨ་ནི་གྲི་གིས་དང་སྟ་རེ་ལ་སོགས་པ་དེ་ཚོ་གཏུབ་དགོས་ཀྱི་ཡོད་ན་ག་རེ་ཡིན་ན་གང་ལྟར་ཕར་གཏུབ་ནས་བས་ཐིག་བརྒྱབ་ནས་ཕར་གཏུབ་ནས་བྱེད་ཀྱི་ཡིན་ཙང་ཁོ་ཐིག་ནག་པོ་བརྒྱབ། ཐིག་བརྒྱབ་ས་དེ་ཨ་ནི་ནག་པོ་ཆགས་འགྲོ་གི་ཡོད་ད། ཨ་ནི་ཐིག་ནག་ཟེར་དེ་ཡིན་པ་རེད། ཐིག་ནག་ཟེར་ཡ་དེ། ད་དེ་ནས་ལུས་དམྱལ་བའི་ལུས་ཟེར་ཡ་དེ་ང་རང་ཚོ་ཁོ་ལས་ཀྱིས་གྲུབ་ཡོང་དགོས་ད། ད་ལྟ་ང་རང་ཚོ་ཚེ་འདི་གི་ལུས་དེ་གཡུག་ཚར་བ་ཡོད་མ་རེད། འགྲོ་ས་ཡོད་མ་རེད་དེ་མེད་ཀྱི་ཨ་ནི་ལས་ཀྱི་དབང་གིས་དེ་ནས་ལུས་ཆེན་པོ་ཆེན་པོ་བྱས་ནས་ཡ་གྲུབ་ཡོང་གི་ཡོད་རེད། དེ་ལ་ཡང་ནི་དེ་ཤ་རེ་རེ་ལ་དེ་ནས་ཁྲག་ཐིགས་པ་རེ་རེ་ལ་ཡང་དེ་ནས་སྲོག་གནས་ནས་དེ་ནས་སྡུག་བསྔལ་མྱོང་གི་ཡོད་རེད་མ་གཏོགས་དེ་ནས་སྡུག་བསྔལ་རྩ་ནས་མི་མྱོང་བ་དེ་འདྲ་མ་རེད། གཏུབ་པ་རེ་རེ་གཏུབ་བཞག་པའི་གི་གཏུབ་པ་རེ་རེ་ལ་ཡང་དེ་ནས་པའི་སྲོག་དང་སྡུག་བསྔལ་ཆ་ཚང་བ་ཡོད་བསྡད་པ། ཁྲག་ཐིགས་པ་རེ་རེ་ལ་ཡང་དེ་ནས་པའི་སེམས་པ་གནས་ནས་དེའི་གི་ནི་སྡུག་བསྔལ་ཆ་ཚང་བ་མྱོང་དགོས་ཡ་དེ་འདྲ་ད་ཡོད་རེད། བྱས་ཙང་ད་དམྱལ་བའི་ཚ་གྲང་གི་སྡུག་བསྔལ་ཟེར་དུས་ང་རང་ཚོ་མི་ཡུལ་གྱི་དེ་ནས་ནི་སྡུག་བསྔལ་ཆེན་པོ་ག་འདྲ་ཞིག་ཡིན་ན་དེ་ལ་དེ་ནས་པའི་བརྒྱ་འགྱུར་སྟོང་འགྱུར་གྱི་དེ་ནས་པ་ཆེ་བ་ཡོད་རེད་བ་ད། ཆེ་བ་ཡོད་རེད་དེ་ད་དེ་ དེ་ལས་བརྒྱ་འགྱུར་སྟོང་འགྱུར་གྱིས་ཆེ་བ་ཡོད་རེད་ཟེར་བྱེད་དུས་བརྒྱ་འགྱུར་སྟོང་འགྱུར་དེ་ཆེ་སོང་ན་གང་ཅི་ཅིག་གི་ཉམས་ཀྱི་ཡོད་མེད་དེ་ང་ཚོས་ཧ་གོ་མ་རེད་བ་ད། བརྗེད་སོང་བ་ད་སྔ་མ་མྱང་དེ་མང་པོ་རྙོག་རེད་དེ། ད་ལས་སྒྲིབ་ཀྱིས་སྒྲིབ་ནས་ད་བརྗེད་སོང་བ། བྱས་ཡིན་ན་ཡང་ད་ང་རང་ཚོ་མི་ཡུལ་ལ་སྡུག་བསྔལ་ཆེན་པོ་ག་ཚད་མྱང་གི་ཡོད་པ་དེ་དཔེ་བཞག་ནས་ད་དེ་ལས་ཆེ་བ་ཅིག་བྱུང་སོང་ན་བཟོད་ཐབས་ག་རེ་ཡོད་རེད་བསམ་པ་ཅིག་དགོས་ཀྱི་ཡོད་རེད་མ་གཏོགས་ད་འདི་གི་ས་ཅིག་ཡོང་གི་རེད་ཟེར་ཡ་དེ་ཡང་བཤད་མི་ཐུབ་པ་འདྲ་པོ་རེད། འདི་ནས་སོ་སོའི་ཉམས་མྱོང་གི་ཐོག་ནས་དེ་ནས་བརྗེད་སོང་རེད་བ་ད། རེད། ད་དེའི་རྗེས་སུ་དེ་ནས་བསྡུས་འཇོམས་ཟེར་ཡ་དེ་རེད། དམྱལ་བ་བསྡུས་འཇོམས། བསྡུས་འཇོམས་ནང་ནས་སེམས་ཅན་དེ་རྣམས་གཅིག་ཏུ་འདུས་ཤིང་ཚོགས་པའི་ཚེ། དམྱལ་སྲུང་རྣམས་ཀྱིས་ལྕགས་ཀྱི་རི་ར་བའི་གདུང་པ་རི་ཡི་གདུང་པ་ལྟ་བུའི་གི་བར་དུ་མཚམས་བྱས་པའོ། ཟེར་དུས་ག་ལ་ཨ་ནི་བསྡུས་འཇོམས་ཟེར་ཡ་དེ་ཁ་ཐོག་དེ་ལ་ཨ་ནི་དམྱལ་བ་དེ་ལ་སྐྱེས་སོང་ན། དམྱལ་སྲུང་དེ་ཚོ་ག་འདྲ་ཡོད་རེད་ཟེར་ན་ལྕགས་ཀྱི་རི་ཆེན་པོ་དེ་འདྲ་བའི་ར་ཡི་གདུང་པ། ར་ཡི་གདུང་པ་ཡིན་པ་དེ་འདྲས་ཀྱི་བར་མཚམས་ལ་ཕར་བཙིར་ནས་ཨ་ནི་ང་རང་ཚོ་ལ་ཨ་ནི་སྲོག་ཕར་བཅད་ནས་ཨ་ནི་སྡུག་བསྔལ་མྱོང་བཅུག་པ། དེ་ཡང་ལོ་མང་པོ་ཕྱིན་ནས་སྡུག་བསྔལ་མྱོང་དགོས། དེ་ནས་ཨ་ནི་དེ་མ་ཐག་ཏུ་རི་དེ་ཉིད་ཀྱི་ཚིག་ལ། དེའི་ཚེ་སྒོ་ཐམས་ཅད་ནས་ཨ་ནི་རེད་པ་ད་སྒོ་ཐམས་ཅད་ནས་ཁྲག་གི་ཀླུང་རབ་ཏུ་འབབ་བོ། དེ་བཞིན་དུ་ལུག་དང་རྟ་དང་ད་ར་དང་ལུག་དང་རྟ་དང་གླང་པོ་ཆེ་དང་སེང་གེ་དང་སྟག་དང་དེ་འདྲའི་གི་དེ་ནི་གདོང་པ་ཡིན་ཏེ་བ་འོ་ད་གདོང་པ་ལྟ་བུས་ཀྱང་དེ་ནི་འཚིག་པར་བྱེད་དོ། ད་བ་ཙ་ར་ལ་བཙིར་ནས། ཡང་བསྡུས་པ་ན་ལྕགས་ཀྱི་འཁྲུལ་འཁོར་ཆེན་པོའི་ནང་དུ་བཅུག་ནས་ཨ་ནི་བུད་ཤིང་འཚིག་པ་བཞིན་དུ་དེ་ནི་ཚིག་འགྲོ་བར་ལྕགས་ཀྱི་བའི་འཕྲུལ་ཆས་དེ་ནི་མར་བཅུག་ནས་ད་རེད། ད་དེ་བ་ཙ་ར་སྐུ་སང་ཡིན་ད། དེ་བཞིན་དུ་དེ་ནས་ལུག་དང་རྟ་དང་གླང་པོ་ཆེ་དང་སེང་གེ་དང་སྟག་གི་གདོང་པ་ལྟ་བུས་ཀྱང་དེ་ནི་འཚིག་པར་བྱེད་དོ། འཚིག་པར་བྱེད་དོ། ཡང་བསྡུས་པ་ན་ལྕགས་ཀྱི་འཁྲུལ་འཁོར་ཆེན་པོའི་ནང་དུ་བཅུག་ནས་བུད་ཤིང་འཚིག་པ་བཞིན་དུ་འཚིག་གོ། ད་ལྕགས་ཀྱི་འཁྲུལ་འཁོར་དེ་འདྲའི་ཆེན་པོ་དེ་འདྲའི་ནང་ཕར་བཅུག་ནས་ཨ་ནི་བུད་ཤིང་བ་དང་གཏུབ་པ་ནང་ལྟར་བྱས་ནས་བཏགས་པ་ནང་ལྟར་བྱས་ནས་བཙིར་བ་དང་གཏུབ་པ་དང་ད་ནི་བཏགས་པ་ལ་སོགས་པ་དེ་འདྲའི་གི་ད་སྡུག་བསྔལ་དཔག་ཏུ་མེད་པ་མྱོང་དགོས་པ་དེ་ཚོ་གང་ག་ད་ལས་ཀྱི་བུ་ཡ་ད། འོ་ན་ནི་རྣམ་སྨིན་ཡིན་པ་རེད། འོ་ད་དེ་འདྲའི་གི་ད་སྡུག་བསྔལ་དཔག་ཏུ་མེད་པ་ཡོད་རེད་ཟེར་བ་རེད། དེ་ནས་ཡང་ད་ང་རང་ཚོ་མི་ཡུལ་ལ་ཡང་དེང་སང་འདི་ནས་འདུག་ཨ། ད་སེམས་ཅན་འདི་ཚོ་ད་དུད་འགྲོ་འདི་ཚོ་བསད་པའི་ཁ་ཐུག་ལ་ཡང་བསད་སྟངས་འདི་ཚོ་ངན་པ་དེ་འདྲའི་མང་པོ་ཡོང་གི་འདུག་ཨ། དེ་ནས་བསད་སྟངས་སྣ་མིན་སྣ་ཚོགས་ཀྱི་སྡུག་བསྔལ་མྱོང་བསྡད་པ་དེ་ཚོ་ད་དཔེ་མི་ལུས་ཡོད་པའི་མི་ཡུལ་ལ་ཡོད་བསྡད་པའི་གི་ད་དམྱལ་བ་ཟེར་ན་འགྲིག་ད་རེད་པ། ད་དེ་ཚོ་བ་ལྕགས་ཀྱི་འཁྲུལ་འཁོར་དེ་ག་ནང་དེ་འདྲའི་ནང་ལ་ད་མེ་བ་བཅུག་ནས་དེ་ད་དུད་འགྲོ་གསོན་པོ་དེ་འདྲ་བའི་ལྕགས་ད་འཕྲུལ་ཆས་དེ་འདྲའི་ནང་ལ་ཕར་བཅུག་ནས་རེད་པ། ད་དང་པོ་གསོན་པོ་རེད། དེ་ནས་མར་འཕྲུལ་ཆས་ནང་མར་བཅུག་ནས་མི་ག་ད་བརྡབ་བྱས་དུས་ཡོན་པ་གཏུབ་ནས་ད་དེ་ནས་མར་ཨ་ནི་རིམ་པས་རིམ་པས་བྱས་མར་སླེབས་ཡོང་དུས་དང་པོ་གསོན་པོ་ཕར་བླུགས་བྱས་དེ་ནས་འོག་མ་ནས་མར་ད་པགས་པ་དང་དེ་ནས་ད་ཤ་དང་ཨ་ནི་རུས་ཁོག་དང་དེ་ཚོ་གང་ག་དབྱེ་བ་ཕྱེ་དེ་མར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 ་བྱས་འོག་མ་གི་ལ་ལྕགས་ཀྲིན་ནང་བླུགས་ཚར། ད་དེ་འདྲའི་མང་པོ་འདུག་པ་བྱས་ད་འདི་ཚོ་གང་ད་དམྱལ་བ་འདི་འདྲ་རེད་འདུག་པ། ད་དེ་མ་ཡིན་པའི་ད་བསད་སྟངས་མང་པོ་བྱས་ནས་ཡོད་རེད་པ། ད་འདི་ཚོ་དེ། ད་མི་ཡུལ་ལ་ཡོད་པའི་དེ་ནས་དམྱལ་བ་དང་ད་ག་ནང་བཞིན་གྱི་ང་རང་ཚོ་ཨ་ནི་འབུ་སྲོག་ཆགས་དེ་ཚོ་ཕར་རྒྱ་མཚོ་ཁྲིད་དུ་ཕར་ཕྱིན་ད་ཁོ་གསོན་པོ་གསོན་པོ་ཁོ་རང་ད་མེ་སྲེག་བཏང་ནས་ཕར་བཞག་བཞག་པ་དེ་ཚོ་ད་དམྱལ་བ་ཉི་ཚེ་བ་འདྲ་པོ་ད་དེ་འདྲའི་མྱོང་འདུག་ག་ད་དེ་ཚོ་དམྱལ་བ་མྱོང་བསྡད་ཀྱི་ཡོད་རེད་པ། སྣང་བ་ལ་ད་དམྱལ་བ་དེ་མིག་གིས་མཐོང་གི་ཡོད་རེད་པ། ད་དེ་གས་དེ་ག་རེ་བྱས་ནས་བྱེད་ཀྱི་ཡོད་རེད། ཁོ་ཚོས་དེ་འདྲས་བྱེད་ཡ་དེ་ག་རེ་བྱས་ནས་བྱེད་ཡོད་རེད། ད་ང་ཚོས་བསམ་བློ་བཏང་དགོས་པ། འདི་གས་དེ་དེ་ནི་ལས་ངན་པ་བསགས་པ་ལ་དེ་ནི་འབྲས་བུ་འདི་འདྲས་བྱུང་བྱས་པ་ཞིག་རེད། ད་སོ་སོས་ལས་ངན་པ་འདི་འདྲས་བསགས་པ་ཡིན་ན་ཨ་ནི་འབྲས་བུ་དེ་མྱོང་དགོས་ཡ་ད་ཐག་ཆོད་པ་འདྲ་པོ་ཞིག་རེད་པ། ད་དེ་འདྲ་ཡིན་པ་ཡིན་ཙང་འབྲས་བུ་མ་བྱུང་སྔོན་ལ་ཡ་ཨ་ནི་ང་ཚོས་གཟབ་གཟབ་བྱས་ནས་པས་སྔར་བསགས་བཞག་པའི་གི་དེ་ནི་སྡིག་པའི་འབྲས་བུ་འདི་ཚོ་ཕར་དག་ཡ་གི་ཐབས་ཤེས་བྱས་ནས་ དགོས་རེད་མ་གཏོགས་ད་འབྲས་བུ་སྨིན་སོང་ན་ནི་ཐབས་ཤེས་མེད་བསྡད་པ་ཅིག་འོ་ད་དེ་འདྲ་ཡིན་ཙང་། དམྱལ་བ་ཚ་གྲང་གི་སྡུག་བསྔལ། འོ་དེ་ནས་ཡང་འདུས་པ་ན་གཏིང་ནས་ལྕགས་ཀྱི་ཕ་བོང་ཆེན་པོའི་ཀློང་ནས་ལྕགས་ཀྱི་ས་གཞི་ལ་གཅོད་པ་དང་འབྱེད་པ་དང་འཇལ་བ་དང་བརྡུང་བ་དང་ནི་དམྱལ་བ་བྱེད་དོ། དེ་དག་གི་ཚེ་ཡང་ཁྲག་གི་རླུང་རབ་ཏུ་འབབ་བོ། ཞེས་ཏེ་འདི་རེད། ད་ངུ་འབོད་ནི་སེམས་ཅན་དེ་དག་གནས་འཚོལ་ཞིང་། ལྕགས་ཀྱི་ཁང་པའི་ནང་དུ་འཇུག་པར་བྱེད་དོ་ཟེར། ལྕགས་སྒོ་དེ་ནི་རེད་པ་དང་ཁང་པའི་དེ་འདྲའི་ནང་སྒོ་མེད་པ་དེ་འདྲའི་ནང་དང་རིམ་པ་མང་པོ་དེ་འདྲའི་ནང་ལ་བཅུག་ནས་པའི་སྡུག་བསྔལ་དཔག་ཏུ་མེད་པ་མྱོང་དགོས་པ། དེ་ནས་ཞུགས་པ་དང་མེ་ཀུན་ཏུ་འབར་ཞིང་ད་མེ་འབར་བསྡད་པའི་ལྕགས་ཀྱི་ཁང་པ་དེ་འདྲའི་སྲེག་པར་བྱེད་དོ། ངུ་འབོད་ཆེན་པོ་ནི་སྔ་མ་དང་འདྲ་བ་ལས་ཁྱད་པར་དུ་ལྕགས་མཁར་དེ་ནས་ཉིས་རིམ་དུ་ཡོད་དོ་ཟེར་ན་ལྕགས་ཀྱི་ཁང་པ་དེ་ནི་རིམ་པ་གཉིས་ལ་སོགས་པ་དེ་འདྲ་ཡོད་དོ། ཚ་བ་ནི། སེམས་ཅན་དེ་དག་དམྱལ་སྲུང་རྣམས་ཀྱིས་དེ་ནས་ལྕགས་ཟངས་དཔག་ཚད་དུ་མ་ཡོད་པ་ཤིན་ཏུ་ཚ་ཞིང་འབར་བའི་ནང་དུ་བཅུག་ནས་བསྐོལ་ཏེ་ཉ་བཞིན་དུ་བསྲེག་པ་དང་། ད་ང་རང་ཚོ་དེ་ལྕགས་ཀྱི་དེ་ནི་པའི་ལྕགས་དྲ་ནི་མེ་འབར་བསྡད་པ་སྒང་ལ་ཉ་ཡི་དེ་ནི་པའི་སྐྲག་པ་ནང་ལྟར་བྱས་བསྲེག་པ་ནང་ལྟར་དེ་ད་ཡོད་པ་ད་ཉ་མེ་དྲག་བཏང་ནས་ཟ་བསྡད་མཁན་དེ་ཚོ་པའི་ཚ་པོ་ཚ་པོ་བྱས་ནས་ད་ལྟ་ནི་པ་ཉ་གསོན་པོ་ད་ལྟ་ནི་ཕར་ཟ་ད་ལྟ་ནི་ཟ་བསྡད་ཡ་དེ་འདྲ་ཡོང་ད་འདི་ནང་ལྟར་བྱས་ནས་ཡང་ནི་བསྲེག་གི་རེད་བྱས་པ་ད་སོ་སོ་མི་གི་ཀླད་འགྲོ་དགོས་ད། ཕར་ལྟོས་དུས་དང་ང་རང་ཚོ་དེ་ནི་ལམ་ཁ་དུ་བ་དང་རྒྱ་མཚོ་ཁྲིད་དུ་བ་དང་མི་ཡི་གི་ཉ་མེ་དྲག་བཏང་ནས་འབུ་སྲིན་གསོན་པོ་དེ་མེ་དྲག་བཏང་ཟ་བསྡད་ཡ་དེ་ཚོ་ང་ཚོ་ཕར་བལྟས་བསྡད་དུས་བ་ད་དེ་ཁོ་ཚོ་ཁོ་ཚོ་རེད་ང་ཚོ་ང་ཚོ་རེད་ཟེར་བསམ་བློ་དེ་འདྲ་མ་བཏང་པ། ང་དེ་ནས་སང་ཉིན་ཕ་གིའི་སྒང་ལ་སླེབས་མ་སོང་ན་དེ་ནི་ངེས་པ་ག་རེ་ཡོད་རེད། ཁོས་ཕ་གིའི་ཨ་ལོག་བརྒྱབ་བསྡད་ས་གི་དེ་ནི་མེ་འབར་བསྡད་ས་སྒང་ལ་ཨ་ལོག་བརྒྱབ་ས་དེ་ང་སོ་སོ་ཕ་གིའི་སང་ཉིན་ཕ་གིར་མ་སླེབས་པའི་ངེས་པ་ག་རེ་ཡོད་བསམ་བློ་བཏང་ན། གཏིང་ཡོད་མ་རེད་པ། ད་སོ་སོའི་ལས་ངན་པ་འདི་འདྲ་ཅིག་བསགས་ཡིན་ཙང་ད་ལྟ་ཤི་ནས་སང་ཉིན་ཕ་གི་ཁོས་སྐྲག་ནས་མེ་དྲག་བཏང་ནས་ཟ་བསྡད་ཡ་ཅིག་ད་ཡོང་སྲིད་ཀྱི་རེད་པ། ད་སྲིད་པ་ཙམ་ལ་མ་ཡིན་པའི་ང་རང་ཚོ་ལས་མང་པོ་བསགས་ཚར་བ་ད། ད་འདི་ཚོ་བསམ་བློ་བཏང་གི་ཡིན་ན་ཅིག་ལྟད་མོ་ལྟ་བུ་སོགས་དེ་འདྲ་མ་ཡིན་པ་ཅིག་ཚ་ཚང་ཚིང་འདྲ་པོ་ཅིག་རེད་པ། ད་སེམས་ལ་བས་དེ་ནས་དངངས་སྐྲག་སྐྱེ་དགོས་ཡ་འདྲ་པོ་དང་བ་སྤུ་ཡར་ལྡང་དགོས་ཡ་འདྲ་པོ་ཅིག་ཡོང་གི་འདུག་པ། འདི་ཚོ་བསམ་བློ་བཏང་དགོས་རེད་ཅེས་པ་རེད། ཕ་ཤ་ཟ་ཞིང་མ་ལ་འཚོག་ཟེར། དེ་ནས་བསྟན་པའི་དགྲ་བོ་དེ་ནས་སྤང་ལ་ཉལ་ཟེར་བ་དེ་འདྲས་ད་ཡོང་གི་འདུག་པ། དེ་འདྲ་ཡོང་གི་ཡོད་བྱས་ཙང་ལས་ཟེར་མཁན་དེ་ཁོ་བསགས་ཚར་བ་ཡིན་ཙང་ཨ་ནི་མྱོང་བ་ད་འབྲས་བུ་མྱོང་བ་ནི་ཐག་ཆོད་རེད་པ་ད། རེད་པ་ད། དེ་ཡིན་ཙང་ཉ་བཞིན་དུ་བསྲེག་པ་དང་ལྕགས་ཀྱིས་ཟ་ཞིང་རབ་ཏུ་འབར་བའི་ཨ་ནི་འཕོངས་ནས་ཡར་ཕུག་སྟེ་ད་ལུས་རིལ་བོ་ཡར་ཕུག་ནས་སྤྱི་བོར་འབྱིན་པ་དང་ཡར་ལྕགས་ཀྱི་ས་གཞི་ཡར་ཕུག་ནས་དེ་ནི་ཡར་སྤྱི་བོ་ལ་ཡར་འདོན་པ་བྱས་ནས་འབྱིན་པ་དང་ཁ་དང་མིག་དང་སྣ་དང་རྣ་བའི་བུ་ག་ཉིད་ནས་དེ་ནས་བ་སྤུའི་ཁུང་བུ་ཐམས་ཅད་ནས་དེ་ནས་མེ་ལྕེ་རབ་ཏུ་འབར་བ། ད་ལུས་གསོན་པོ་ལ་དེ་ནི་མེ་འབར་བསྡད་པ་བྱུང་བ་དང་། ལྕགས་ཀྱི་ས་གཞི་རབ་ཏུ་འབར་བ་ལ་གན་རྐྱལ་དང་ཁ་སྦུབ་ཏུ་བཞག་སྟེ་ལྕགས་ཀྱི་ཐོ་བ་ཚ་ཞིང་རབ་ཏུ་འབར་བས་གདུང་ཞིང་དམྱལ་བར་བྱེད་དོ། ད་དེ་འདྲའི་གི་དེ་ནི་སྡུག་བསྔལ་མྱང་དགོས་ཡ། རབ་ཏུ་ཚ་བ་ནི་ལྕགས་ཀྱི་ས་གཞི་རྩེ་གསུམ་པ། དེ་ནས་འཕོངས་སུ་བཅུག་ནས་ད་ཡར་རྩེ་ལ་ཡར་རེད་པ་ད། རྩེ་མོ་གཡས་གཡོན་གཉིས་ཕྲག་པ་གཉིས་ནས་ཡར་ཐོན་བསྡད་པ་བྱས། དེ་ནས་ཡར་ཐོན་ནས་མི་ནས་ཡར་ས་གཞི་ནང་ནས་ཟད་ནས་དབུས་པུས་མོ་སྤྱི་བོ་ནས་ཡར་འབྱིན་ནོ། ས་གཞི་དེ་རྩེ་གསུམ་པ་དེ་དེ་ནས་སྤྱི་བོ་ནས་དཀྱིལ་མ་དེ་སྤྱི་བོ་ནས་ཡར་ཐོན། གཡས་གཡོན་ནས་ཕྲག་པ་ནས་ཡར་ཐོན་བསྡད་པ་དེ་འདྲ་ཡར་ཕུག་ནས་དེ་ལ་བརྟེན་ནས་ཁ་ལ་སོགས་པའི་སྒོ་རྣམས་སུ་དེ་ནི་མེ་ལྕེ་འབར་བ་འབྱུང་ངོ་། ལྕགས་དེ་ནི་གླེགས་བམ་ཚ་ཞིང་། ལྕགས་དེ་ནི་གླེགས་བམ་ཚ་ཞིང་རབ་ཏུ་འབར་བས་ལུས་ཡོངས་སུ་དཀྲི་བ་དང་། ལྕགས་ཟངས་ཆེན་པོ་འགྱུ་བྱེད་བསྐོལ་བས་གང་ཞིག་ཀུན་ཏུ་འབར་བའི་ནང་དུ་སྤྱིའུ་ཚུགས་སུ་བཅུག་ནས་བསྐོལ་བ་ན་སྟེང་འོག་དང་ཐད་ཀ་རྣམས་སུ་འགྲོའོ། དེའི་ཚེ་པགས་པ་དང་ཤ་ཁྲག་རྣམས་ཞིག་ནས་ཀེང་རུས་འབའ་ཞིག་ལུས་པས་ད་ཤ་དང་བ་ཚིག་ཁྲག་དེ་དག་སྐམ་ནས་ཨ་ནི་ཀེང་རུས་འབའ་ཞིག་ཏུ་ལུས་པའི་ཚེ་ཡང་ཕྱི་རོལ་ཕྱུང་ནས་ད་ཡང་ཚུར་དེ་ནས་ཕྱི་ལོགས་ཚུར་བཏོན་ནས་ལྕགས་ཀྱི་ས་གཞི་ལ་དེ་ནས་འགྲིམ་མོ། ཨ་ནི་ཟ་ག་མ་བཞག་ཡར་བཙོས་ཚར་སོང་ད། འདི་རེད་ད། ཁྲོ་ཆུ་ཁོག་མ་འདི་འདི་ན་ཡར་བཙོས་ནས་དེ་ནས་ཁྲག་གང་ག་ཕར་སྐམ། ཤ་གང་ག་ཕར་སྐམ་ཚིག་ཨ་ནི་ཀེང་རུས་འདྲ་པོ་འདི་འདྲ་ཅིག་ཡང་ཚུར་བཏོན་ནས་པའི་ས་ག་མ་བཞག་ པགས་པ་དང་ཤ་ཁྲག་སྐྱེས་པ་དང་། ཡང་ཡང་ཁོ་ལས་ལ་ཡང་སྐྱེས་ཡོང་དུས་ཟེར་བ་མ་ཚིག་ཚད་དུས་ཡང་ནང་དུ་ཡར་བཅུག་ཡར་བཙོས། བླ་མ་བཞིན་ནི་ཚ་བ་དང་འདྲའོ་ཟེར། ད་རབ་ཏུ་ཚ་བ། ད་མནར་མེད་ནི། ཚ་བ་རབ་ཏུ་ཚ་བ་ཟེར་དེ་བྱས། ད་ཚ་བ་རབ་ཏུ་ཚ་བ། ད་མནར་མེད་ནི། དམྱལ་བ་མནར་མེད་ཟེར་དེ་ནི་ཤར་ཕྱོགས་ནས་ས་གཞི་དཔག་ཚད་བརྒྱ་ཕྲག་དུ་མ་ཡོད་པ་ཀུན་ཏུ་འབར་ཞིང་མཆེད་པ་ལས་མེ་འབར་བའི་དེ་ནི་ཤུགས་འོངས་ཏེ། དེའི་སེམས་ཅན་དེ་དག་གི་པགས་པ་དང་ཤ་དང་རྒྱུས་པ་དང་རུས་པ་རྣམས་རིམ་གྱིས་བཤིག་ནས་རྐང་ལ་ཐུག་པར་བྱས་ཏེ། མར་མེའི་སྙིང་པོ་བཞིན་དུ་ལུས་ཐམས་ཅད་མེ་ལྕེ་འབར་བས་ཁྱབ་པར་འདུག་གོ་ཟེར་ཏེ། ཕྱོགས་གཞན་གསུམ་ཡང་དེ་ནི་དེ་དང་འདྲ་སྟེ། ཕྱོགས་གཞན་ནི། མ་ནི་ཕྱོགས་གཞན་གསུམ་ཡང་དེ་དང་འདྲ་སྟེ། ཕྱོགས་བཞི་ནས་མེ་འོང་བ་དང་། དེར་འདྲིས་པའི་སྡུག་བསྔལ་མྱོང་བ་བར་མ་ཆད་པའི་དེ་ནི་ཉམ་ཐག་པའི་སྐད་འབྱིན་པའི་སེམས་ཅན་དུ་ཤེས་པ་ཙམ། འོ་དེ་དེ་ནི་མནར་མེད་པ་ཟེར་ད། རེད་བ། ད་བི་གའི་བར་མ་ཆད་པའི་བྱས་ནས་ད་དེ་ནི་སྡུག་བསྔལ་དེ་ལྟ་བུ་མྱོང་དགོས། ཡང་ལྕགས་ཀྱི་ཞི་མའི་ནང་དུ་ལྕགས་ཀྱི་འདབ་མ་རབ་ཏུ་འབར་བ་དང་འཁྲབ་ཏུ་འཇུག་གོ། ལྕགས་ཀྱི་ས་གཞི་ལྕགས་ཀྱི་རི་ཆེན་པོ་རྣམས་ལ་དེ་ནི་འབམ་རྫི་བྱེད་དུ་བཅུག་པ་དང་། འབམ་རྫི་ཟེར་དུས་ལྕགས་ཀྱི་དེ་ནི་བའི་དེ་ནི་མེ་འབར་བསྡད་པའི་ས་གཞི་དེ་ནི་དེ་ནི་རི་ཆེན་པོ་དེ་འདྲའི་སྒང་ལ་ཡར་འཛེག་བཅུག་ཡང་མར་བབས་བཅུག་འོ་དེ་འདྲ་བྱས་ནས། དེ་ཡང་ཁ་ནས་དེ་ནི་ལྕེ་ཕྱུང་སྟེ་ལྕགས་ཀྱི་ཕུར་བ་བརྒྱད་བརྒྱངས་ནས། གླང་གི་ཀོ་བ་ལ་དེ་ནི་བྱས་པ་བཞིན་དུ་ད་ཐང་བཅད་དེ་གཉེར་མ་དང་ཁམ་ཁུམ་མེད་པ་བྱེད་དོ། ཕར་འཐེན་ནས་ནི། ང་རང་ཚོ་བའི་སེམས་ཅན་གྱི་པགས་པ་ཕར་བརྒྱངས་པ་ནང་ལྟར་བྱས་ནས་ཕར་བརྒྱངས་འགྲོ་གི་རེད་ཟེར་བ། དེ་ནས་གླང་དེ་ནས་གླང་བ་ལང་གི་དེ་ནས་ཀོ་བ་ཕར་བརྒྱངས་པའི་ནང་ལྟར་བྱས་ནས་ཕར་བརྒྱངས་ནས་དེ་ནས། ཡང་ལྕགས་ཀྱི་ས་གཞི་ལ་གན་རྐྱལ་དུ་བཞག་ནས་ལྕགས་ཀྱི་དེ་ནས་འབྱེད་བྱེད་ཀྱི་ཁ་ཕྱེ་ནས། ལྕགས་ཀྱི་ཐུ་ལུམ་འབར་བ་ཁར་བཅུག་པ་དང་། ད་ལྕགས་ཀྱི་བའི་ཐུ་ལུམ་དེ་འདྲ་མེ་འབར་བ་དེ་ཚོ་ཁ་ནང་མར་བཅུག་ནས་ཁོག་པ་གང་ག་མར་ཚིག་འགྲོ་ཡ་དང་། དེ་ནས་ཟངས་བསྐོལ་བ་དང་ཁར་བླུགས་ནས་ཟེར་ན། ཁྲོ་ཆུ་ཁོལ་མ་དང་ཁ་ནང་བླུགས་ནས་ཁ་དང་ལྐོག་མ་དང་རྒྱུ་མ་རྣམས་དེ་ནས་ཚིག་ནས་རོ་མེད་དུ་འཇོག་ད་དེ་འདྲ་གི་སྡུག་བསྔལ་མྱངས། བླ་མ་གཞན་ནི་རབ་ཏུ་ཚ་བ་བཞིན་ནོ། དེ་དག་ནི་གནོད་པ་རགས་པ་ཙམ་ཡིན་གྱི་ཟེར། གཞན་ཡང་གནོད་པ་མང་པོ་སྣ་ཚོགས་པ་རྣམས་ཡོད་དེ། ཅི་ཙམ་ན་གནས་པའི་གནས་ཀྱི་ཚད་དང་སྡུག་བསྔལ་དེ་དག་ནི་ས་ཡི་དངོས་གཞི་ནས་ཇི་ལྟར་གསུངས་པ་དང་བྲལ་བའོ། དེ་དག་ནི། སྡུག་བསྔལ་དེ་རྣམས་ཡུན་ཇི་ཙམ་དུ་ཉམས་སུ་མྱོང་བ་ནི་ཟེར། ད་རྒྱུན་རིང་ཐུང་ག་འདྲ་ཅིག་མྱོང་དགོས་པ་རེད་ཟེར་ན། བཤེས་སྤྲིང་ལས། དེ་དག་སྡུག་བསྔལ་ཤིན་ཏུ་མི་བཟད་པའོ། བྱེ་བ་ཕྲག་བརྒྱ་ཉམས་སུ་མྱོང་བ་ནི། ཉམས་སུ་མྱོང་ཡང་ནི། ཇི་སྲིད་མི་དགེ་དེ་སྲིད་མ་བརྗོད་པར། དེ་སྲིད་སྲོག་དང་བྲལ་བར་མི་འགྱུར་རོ། ཞེས་གསུངས་པ་ལྟར་སྡུག་བསྔལ་དེ་རྣམས་མྱོང་བའི་ལས་ཀྱི་ནུས་པ་མ་ཟད་པ་དེ་སྲིད་དུ་མྱོང་དགོས་པ་རེད། མྱོང་དགོས་སོ། དེ་ཡང་མི་རྣམས་ཀྱི་ལོ་50་ལ། ང་རང་ཚོ་གི་དེ་ནི་མི་ལོ་50་ཐམ་པ་དེ་ལ་རྒྱལ་ཆེན་རིགས་བཞི་གི་དེ་ནི་ཞག་གཅིག་བརྩི་གི་ཡོད་རེད། ཞག་པོ་གཅིག་ང་རང་ཚོ་མི་ལོ་50་ལ་རྒྱལ་ཆེན་རིགས་བཞི་གི་ཞག་པོ་གཅིག་བརྩི། དེ་30་ད་དེ་ཞག་པོ་གཅིག་ཡིན་ད་དེ་30་ཐམ་པ་ལ་ཟླ་བ་བྱས། དེ་12་ལ་ལོར་བྱས་པའི་ལོ་500་ནི་རྒྱལ་ཆེན་རིགས་བཞི་གི་ཚེ་ཚད་བྱས། དེ་ཐམས་ཅད་ལ་ཞག་གཅིག་བརྩི། ད་དེ་500་ཐམ་པ་ལ་ད་རེད་བ། ད་ཐམས་ཅད་ལ་ཞག་གཅིག་བརྩི། རེད་བ། ད་ཞག་གཅིག་དང་དེ་30་ལ་ནི་ཟླ་བ་དང་དེ་12་ལ་ལོ་བྱས་པའི་ལོ་500་ནི་དམྱལ་བ་ཡང་སོས་པའི་ཚེ་ཚད་དེ་རེད་བྱས་པ་རེད། ད་དེ་ཚེ་ཚད་ཉུང་ཤོས་དེ་རེད། ད་འདུག་སེ་མ་རྩིས་རྒྱག་དགོས་ཡ་རྩིས། དེ་རྩིས་རྒྱག་ན་ནི་ལོ་ག་ཚོད་ཙམ་བསྡད་ཀྱི་འདུག་ད་རྩིས་ཕོག་གི་རེད་བ། ད་ནི་རྩིས་ག་ལེ་ག་ལེ་རྒྱག་དགོས་རེད་ད། དེ་བཞིན་དུ། དེ་བཞིན་དུ་ད་འདི་དམྱལ་བ་ཡང་སོས་ཀྱི་ཚེ་ཚད་བྱས། དམྱལ་བ་ཡང་སོས་ཀྱི་ཚེ་ཚད། སོ། ང་རང་ཚོ་མི་ལོ་50་ཐམ་པ་ལ་རྒྱལ་ཆེན་རིགས་བཞི་གི་དེ་ནི་ཞག་པོ་གཅིག་ལ་བརྩི་གི་འདུག་བ། འདུག་སེ་བྱས་ནས་མར་བརྩི་ཡོང་དུས་སྒང་ལ་ཨ་ནི་དེ་གི་ཟླ་བ་དང་ལོ་བྱས་ཕར་བརྩི་ཡོང་དུས་དེ་ཚང་མ་ཚུར་བསྡོམས་ནས་ཡིན་དུས་ཨ་ནི་ཞག་གཅིག་བྱས། དེ་30་ལ་ཟླ་བ། དེ་12་ལ་ལོར་བྱས་པའི་ལོ་500་ནི་དམྱལ་བ་ཡང་སོས་ཀྱི་ཚེ་ཚད་ཡིན་ཟེར། ད་དམྱལ་བ་ཡང་སོས་ཀྱི་ཚེ་ག་ཚོད་དེ་རྩིས་རྒྱག་པ་སོ་སོ་སོ། དེ་བཞིན་དུ་མི་ལོ་100་དང་200་དང་400་དང་800་དང་1000། དེ་ནས་600་ནི། དེ་ནས་30་རྩ་གསུམ་པ་ནི་བཞིན་གྲུབ་དབང་བྱེད་ཟེར། ད་ཡར་ཡར་བྱས་ནས་བར་རྣམས་ཀྱི་དེ་ནས་རིམ་པ་བཞིན་དུ་ཞག་གཅིག་ཡིན་ལ། དེ་ནས་ཚེ་ཡི་ཚད་ནི་ལྷ་ཡི་ལོ་1000་དང་2000་དང་4000་དང་80000་དང་16000་ཐུབ་བོ། ད་དེ་ཚོ་ཐུབ་དགོས་རེད་བྱས་པ་རེད། ད་དེ་ལྟར་རྩིས་རྒྱག་དགོས་རེད། དེ་དག་ནི་རིམ་པ་ལྟར་ཐིག་ནག་ནས་ད་མར་བང་བསྒྲིགས་ནས་ཚ་བའི་བར་གྱི་ཞག་རེ་རེར་བྱས་པའི་རང་ལོ་1000་ནས་16000་གི་བར་དུ་དེ་ནི་ཐུབ་ཀྱི་རེད་ཅེས་རང་ལོ། མཛོད་ལས་མི་རྣམས་ཀྱི་ལོ་50་ལ། འདོད་པ་དག་པའི་ལྷ་རྣམས་ནི། འོག་མ་རྣམས་ཀྱི་ཉིན་ཞག་གཅིག་གོང་མ་གཉིས་ཀ་ཉིས་འགྱུར་རོ། ཞེས་དང་། ཡང་སོས་ལ་སོགས་དྲུག་རིམ་བཞིན་འདོད་ལྷའི་ཚེ་དང་ཉིན་ཞག་མཉམ། དེས་ན་དེ་དག་རྣམས་ཀྱི་ཚེ། འདོད་པའི་ལྷ་དང་འདྲ་བ་ཡིན། རབ་ཏུ་ཚ་ཞིང་རྣམ་སྨིན་ནི། བར་གྱི་བསྐལ་པའོ་ཞེས་གསུངས། ས་ཡི་དངོས་གཞི་ཡང་དེ་འདྲ་བ་དེ་དང་འདྲའོ། ད་ཉེ་འཁོར་ཉི་ཚེ་བ་ཉེ་འཁོར་ཟེར། ད་དེ་ཡང་ད་དེ་ད་ཚེ་ལོ་དེ་ཚོ་སོ་སོར་རྩིས་རྒྱབ་ཀྱི་འདུག་བ། འདི་རྩིས་ཡོད། ཉེ་འཁོར་ནི་དམྱལ་བ་བརྒྱད་པོ་དེ་རེ་རེ་ལ་ཡང་དེ་ནི་རྩིས་དངོས་བཞི་བཞི་དང་། ཡང་རྩིག་ངོས་བཞི་བཞི་དང་སྒོ་བཞི་བཞི་ཡོད་ལ། དེ་དག་གི་ཕྱི་ནི་ཕྱི་རོལ་དུ་ནི་ལྕགས་ཀྱི་ར་བས་བསྐོར་ཞིང་ར་བ་དེ་ལ་ཡང་སྒོ་བཞི་བཞི་ཡོད་དོ། སྒོ་རེ་རེ་ལ་ཡང་དེ་ནི་སེམས་ཅན་དམྱལ་བ་བརླག་པ་བཞི་བཞི་ཡོད་དེ། མེ་མུར་གྱི་འོབས་དང་། རོ་མྱགས་ཀྱི་འདམ། ཕྱི་སའི་འདམ་རོ་ལྟར་རྣམ་པ་དང་། སྤུ་གྲིའི་ལམ་ལ་སོགས་པ་རྣམས་དང་། ཆུ་ཀླུང་རབ་མེད་དང་དོ་ཟེར་རེད་ད། རོ་མྱགས་ཀྱི་འདམ་ལ་སོགས་པ། འོ་ད་ཆུ་ཀླུང་རབ་མེད་ལ་སོགས་པ། ད་དེ་ལ་དང་པོ་ནི་མེ་མུར་སྤུ་ནུབ་ཙམ་ཡོད་ལ། ད་ས་ཆ་གང་ག་ག་མེ་མུར་དེ་འདྲ་ད་མེ་ཡོད་དེ་བ་དེ་འདྲ་གི་ད་མེ་གི་འོབས་དེ་འདྲ་ད་པུས་མོ་ནུབ་ཙམ་དེ་འདྲ་ཡོད་རེད། ས་ཆ་ཡོངས་རྫོགས་པ། སེམས་ཅན་དེ་དག་གནས་འཚོལ་དུ་འགྲོ་བ་ན། ད་སོ་སོའི་གནས་ར་བོ་ཅིག་འཚོལ་དགོས་བསམ་པ་བྱས་ནས་ཕར་འགྲོ་ཡོང་དུས་དེ་ཡི་རྐང་པ་བཞག་པའི་ཚེ་པགས་པ་དང་ཤ་ཁྲག་གང་ག་གི་འཇིག་འགྲོ་གི་རེད། ཀུན་འཇིག་ལ་བཏེག་པའི་ཚེ་ཡར་རྐང་པ་ཡར་བཀྱག་ཡོང་དུས་གང་ན་དེ་དག་ལྷར་སྐྱེ་བར་གྱུར་ཏོ། ད་ཚིག་ཚར་དུས་ཡང་ནི་རྐང་པ་ཡར་བཀྱག་ཡོང་དུས་ཡང་རང་འཇགས་ཆགས་འགྲོ་གི་ཡོད། ཡང་རྐང་པ་མར་སྤོས་ཡོང་དུས་གང་ན་ཡང་ནི་མེ་གི་འོབས་ནང་མར་རྐང་པ་མར་ཟུག་ནས་ཡང་གང་ག་ཚིག་འགྲོ་གི་རེད། ད་གཉིས་པ་དེ་དང་འདི་ནས་འདབ་ཆགས་པ་ཕྱི་སའི་འདམ་རོ་ལྟར་རྣམ་པ་ཡོད་པ་ལ་སེམས་ཅན་གནས་འཚོལ་བ་དག་གིས་ད་དེ་འུ་ཚོ་ཕར་འགྲོ་དུས་ནི་དགའ་བ་དང་དེ་རིང་འགྱིང་ནས་ཟེར་མར་རིལ་ནས་ནི་མགོ་མན་ཆད་བྱིང་སྟེ་ཟེར་མར་ནུབ་ནས་རེད་འགྲོ་གི་རེད། འདུག་གོ། ད་སྤུ་གྲི་ལྟ་བུ་འདམ། དེ་ནས་འདམ་ན་དེ་ནས་འདམ་དེ་ན་ལ་དེ་ནས་འབུ་ཆུ་སྣོད་ཞེས་བྱ་བ་ལ་སོགས་པ་ད་མཆུ་ཏོ་རྣོན་པོ་དེ་འདྲའི་འབུ། མཆུ་ཏོ་བའི་ཁབ་ནང་ལྟར་ཡོད་པ་དེ་འདྲ་ཡོད་པས་དེ་དག་གིས་དེ་ནས་པགས་པ་དང་ཤ་དང་རྒྱུས་པ་དང་རུས་པ་རྣམས་འབིགས་ཤིང་རྐང་ལ་གཏུགས་ནས་དེ་ནས་བྲོ་བར་བྱེད་དོ། ང་ད་དེ་ཚོ་གི་གནོད་པ་བྱེད། གསུམ་པ་ནི་འདམ་དེ་དང་འདབ་ཆགས་པ་ན་སྤུ་གྲི་སོ་བཏབ་པའི་དེ་ནི་ལམ་ཡོད་དེ། ད་སྤུ་གྲི་ལྟ་བུ་ཡང་དེ། སེམས་ཅན་གནས་འཚོལ་བར་ད་ཡང་ཅིག་སོ་སོ་བའི་བདེ་བ་རུ་ཅིག་ཡོད་ས་ཅིག་གནས་ཅིག་འཚོལ་དགོས་བསམ་པ་བྱས་ནས་ཕར་འགྲོ་འགྲོ་བའི་ཁ་ཐུག་དེ་ལ་ནི་དེར་སོང་བ་དང་རྐང་པ་བཞག་ན་ནི་པགས་པ་དང་ཤ་དང་ཁྲག་ཀུན་གཅོད་ལ་བཏེག་ན་ནི་དེ་དག་ལྷར་སྐྱེའོ། དེ་དང་འདབ་ཆགས་པ་ནི་དེ་ནི་ནགས་ཚལ་རལ་གྲི་ལོ་མ་ཅན་ཡོད་དོ། ད་རལ་གྲི་ལོ་མའི་ནགས་ཚལ་དེ་དེ་ལ་དགའ་ཚལ་སྟུག་པོ་བཞུགས་ཟེར་ཡག་གི་རལ་གྲི་ལོ་མའི་ནགས་ཚལ་དེ་སླེབས་ཡོང་གི་རེད་ད། རལ་གྲི་ལོ་མའི་ནགས་ཚལ་ཟེར་ཡ་དེ་ད་སེམས་ཅན་གནས་འཚོལ་བ་དེ་དག་དེར་སོང་སྟེ་དེའི་གྲིབ་མ་ལ་བརྟེན་ཅིང་འཁོད་པ་ན་ད་རལ་གྲི་གི་བའི་ནི་ལོ་མ་ཡིན་དེ་བའི་གི་ད་ནགས་ཚལ་འོ་དེ་ནི་དེའི་གྲིབ་མ་ལ་དེ་ནི་བརྟེན་ནས་འཁོད་པ་ན་ཤིང་གི་རལ་གྲི་ལྷག་སྟེ་ཟེར། ཁོ་ཤིང་སྡོང་ར་བ་ཅིག་གི་འོག་ལ་ཅིག་བསིལ་གྲིབ་ལ་ཡག་པོ་ཅིག་བསྡད་ས་འདུག་བསམ་པ་བྱས་ནས་ཁ་ཕར་འགྲོ་ཡོང་དུས་ཨ་ནི་རལ་གྲི་ལོ་མའི་གི་དེ་ནི་ཤིང་དེ་གི་འོག་དེ་ལ་བསྡད་ཁ་བྱས་པས་དེ་ནི་ཨ་ནི་རལ་གྲི་ལོ་མ་ཚང་མ་དེ་རལ་གྲི་ཡིན་པ་ཡིན་ཙང་མར་ཟགས་ནས་ཨ་ནི་དེ་གི་གཏུབས་ནས་ནི་ཤི་གི་ཡོད། ལྷག་སྟེ་དེ་དག་གི་ཡན་ལག་དང་ཉིང་ལག་འབིགས་ཤིང་རྣམ་པར་བཤིག་སོ། བཤིག་གོ་ཟེར་ན། དེ་གཏུབས་ནས་ཤིང་གི་ག་ས་ལོ་མ་དེ་རལ་གྲི་རུ། དེ་དག་དེར་འགྱེལ་བ་ན་ཨ་ནི་ཁྱི་སེར་བོ་དག་འོངས་ནས་ཟེར། ཁྱི་རྐྱང་སོགས་ལ་དེ་འདྲ་ཡོང་ནས་ཨ་ནི་རྒྱབ་འོང་ན་བཤུས་ནས་པགས་པ་བཤུས་འཐོར་ཅིང་ཟའོ་ཟེར། ཁྱི་གིས་ཟ་གི་རེད། ཟ་འགྲོ་གི་རེད་ཞེས་པ་ཡང་དེ་ན། ཡང་དེ་ལས་འདབ་ཆགས་པ་ན་ལྕགས་ཀྱི་ཤིང་ཤ་མ་ལི་ཡི་སྡོང་པོ་ཟེར་ཏེ་ཡོད་རེད་ཅེས་པ་རེད། ཤ་མ་ལི་ཡི་ཚལ། བར་ལྟ་དུས་ཀ་ཤིང་ནགས་སྟུག་པོ་ར་བ་ཚལ་སྐྱིད་པོ་འདི་འདྲས་འདུག་བསམ་པ་ར་བ་བྱས་ནས་འགྲོ་ཡོང་དུས། སེམས་ཅན་གནས་འཚོལ་བ་དེ་དག་དེར་སོང་བ་དང་དེ་ལ་འཛེགས་སུ་བཅུག་སྟེ། ད་ཡར་ཤིང་དེ་དེ་ནས་སྡོང་པོ་ལ་ཡར་འགྲོ་ཡི་རེད་དེ། དེ་ནས་ག་སོ་རེད་པས་འདོད་པ་ར་བ་སྐྱེས་ནས། འཛེགས་པའི་ཚེ་ན་ཨ་ནི་ཚེར་མ་རྣམས་ཀྱིས་དེ་ནས་ཁ་ཐོར་དུ། ཤིང་གི་ཚེར་མ་གང་ག་མར་ཁ་ཐོར་དུ་བྱས་ནས། ཨ་ནི་ཡར་འཛེགས་པ་གང་ག་ཁ་ཐོར་དུ་བྱས་ནས་གང་ག་ཕར་གཟུགས་པོ་གང་ག་ཕར་ཕུག་ནས་འབབ་པའི་ཚེ་ཁ་གྱེན་དུ་མར་འབབ་དུས་ཨ་ནི་ཤིང་གི་ཚེར་མ་གང་ག་ཁ་ཡར་བསྟན། འགྱེལ་བ་དེ་དག་ནི་ཡན་ལག་དང་ཉིང་ལག་རྣམས་འབིགས་ཤིང་བཤིག་པར་བྱེད་དོ། དེ་ན་དེ་ནི་ཁ་ལྕགས་ཀྱི་མཆུ་ཅན་བྱ་བ་ཡོད་པས་ད་བྱ་དེ་འདྲ་བའི་ལྕགས་ཀྱི་མཆུ་ཏོ་ཡོད་བསྡད་པ་དེ་འདྲ། དེ་ཡིས་ནི་ཕྲག་པའམ་མགོ་བོ་ལ་བསྡད་ནས་ མིང་འབྲས་འཐོག་ཅིང་ཟའོ། ད་ཤིང་གི་སྒང་ཡི་གེ་ལ་ལྕགས་ཀྱི་མཆུ་ཏོ་ཡོད་བསྡད་པའི་བྱ་མང་པོ་ཡོད་པ་དང་། བྱ་དེ་ཚོ་གིས་དེ་མིང་གི་འབྲས་བུ་དེ་ཚོ་གང་ག་ཕར་ལེན་ནས་བཀོག་ནས་དེ་ཟ་བཞག་གི་ཡོད་རེད། དེ་དག་ནི་མཚོན་ཆའི་གནོད་པ་འབབ་པ་འདྲ་བས་གཅིག་ཏུ་བྱའོ་ཟེར། ད་ཤམ་བྷ་ལའི་སྡོང་པོ་ལ་ཡར་འགྲོ། ནི་ད་འོ་དེ་འདུག་ཨ་ནི་བཞི་པ་ནི་ཤམ་བྷ་ལའི་དང་འདབ་ཆགས་པ་ན་ཆུ་ཀླུང་ར་ནི་ཞེས་བྱ་བར་རྒྱུ་བས་རྒྱུ་བ་ནི་ཆུ་ཁོལ། ད་ཤམ་བྷ་ལའི་སྡོང་པོ་ཟེར་དེ་གང་དེ་ནི་ཡར་འགྲོ་འདུག་ཟེར་བ། ཨ་ནི་སྡོང་པོ་དེ་འཁྲིས་དེ་སླེབས་ཡོང་དུས་ག་ནས་ཨ་ནི་ཤིང་གི་རྩེ་ནས་ཡར་ཅིག་སྐད་བརྒྱབ་ནས་ཡར་ཤོག་ཟེར་ཡ་རེད་པ། ད་སོ་སོའི་བའི་མི་ཡུལ་ལས་འདས་པའི་གི་གཉེན་ཉེ་དུ་ལ་སོགས་པ་སོ་སོ་གང་ལ་བའི་ཆགས་ཀྱི་ཡོད་པ་སེམས་ཉེ་གི་ཡོད་མ་དེ་འདྲ་ཅིག་གི་གྲོགས་ར་བ་ག་ཚ་དེ་འདྲའི་གི་སྐད་བཏང་གི་འདུག་བསམ་བསམ་འདྲ་པོ་བྱས་ནས་ཨ་ནི་ཤམ་བྷ་ལའི་སྡོང་པོ་སྒང་ལ་ཡར་འཛེགས་འགྲོ་གི་ཡོད་རེད། དེ་ཅིག་ཐུག་གི་རེད་བསམ་པའི་དགའ་ནས་ཡར་འགྲོ་དུས་ག་ནི་ཤིང་གི་ལོ་མ་ཚང་མ་རལ་གྲི་ཡིན་ཙང་རལ་གྲི་ཁ་མར་བཏོན་ཡོང་དུས་ཨ་ནི་གཟུགས་པོ་གང་ག་གཤགས་ཏེ་རུས་པ་གང་ག་ཕར་གཤགས་ནས་གཏུབ་ནས་འགྲོ་གི་ཡོད་རེད། དེ་ནས་ཡར་སུས་གང་ལ་ཡར་སླེབས་དུས་ག་ནི་ད་གིན་ཟེར་ཡག་གི་བྱ་དེ་ནི་ལྕགས་ཀྱི་མཆུ་ཏོ་ཡོད་བསྡད་པའི་བྱ་མང་པོ་དེ་འདྲ་ཡོད། དེ་ཚོ་གིས་དེ་ནི་མིག་གི་འབྲས་བུ་ཚང་མ་ཕར་བཀོག་དེ་ཚོ་གིས་ཟ། བྱས་ཏེ་སྡུག་བསྔལ་དང་། དེ་ནས་ཡང་ཤིང་གི་འོག་མ་ནས་ཡང་སོ་སོ་གི་གཉེན་ཉེ་དུ་ལ་སོགས་པ་དང་གྲོགས་ག་ཚ་དེ་འདྲའི་གི་སྐད་རྒྱབ་ནས་མར་ཤོག་ཟེར་ཡག་གི་སྐད་ཅིག་སླེབས་ཀྱི་ཡོད་རེད། ཨ་ནི་སེམས་དགའ་ནས་མར་འགྲོ་དུས་ཅིག་ཐུག་ཡ་ཡོད་ན་བསམ་པས་མར་འགྲོ་དུས་ཤིང་གི་དེ་ནས་རལ་གྲི་གི་ལོ་མ་གང་ག་རེད་པ། ད་དེ་ནས་ཁ་ཡར་བཏོན་དེ་ཡིན་ཙང་མར་འགྲོ་དུས་ད་གིན་ནང་ལྟར་བྱས་ནས་ཨ་ནི་གཟུགས་པོ་པགས་པ་གཤགས་ཏེ་རུས་པ་གང་ག་མར་གཤགས་གཏུབ་ནས་ཨོ་དེ་འདྲའི་གི་ད་ཐེངས་མང་པོ་བྱས་ནས་ཨོ་དེ་འདི་འདྲའི་ལོ་མང་པོ་བྱས་ནས་སྡུག་བསྔལ་མྱང་དགོས་ཡ་ཨོ་དེ་འདྲ་ཡོང་གི་རེད་བྱས་པ་རེད། འོ་ད་ནང་བཞིན་གྱི་དེ་ནི། ཆུ་ཀླུང་རབ་མེད་ཅེས་བྱ་བ་རྒྱུ་བྱེད་ཀྱི་དེ་ནི་ཆུ་ཁོལ་བས་གང་བ་ཡོད་དེ། དེར་སེམས་ཅན་གནས་ཚོལ་བ་དེ་དག་ལྷུང་ནས་གཏི་མུག་ཏུ་འགྲོ་ཞིང་འཚེད་པ་ནི། དཔེར་ན་ཟངས་ཆུས་བཀང་བ་མེ་ཆེན་པོ་འབར་བའི་ནང་དུ་སྲན་མ་ལ་སོགས་པ་བླུགས་པ་བཞིན་ནོ། འོ་དེ་རེད་ད། ཆུ་ཀླུང་དེའི་འགྲམ་ཉིད་ན་སེམས་ཅན་ལག་ན་དབྱུག་པ་དང་མཆེ་བ་དང་། མཆེ་བ་དང་དེ་ནི་རྒྱ་བཟུང་བ་དག་དེ་ནི་ཕྱིར་དེ་ནི་འབྱུང་དུའང་དེ་ནི་མི་སྟེར་བར་ཡོང་མ་བཅུག་པ་བྱས་ནས་མཆེ་བའང་གྱེས་ཕྱིར་བྱུང་ནས་ས་གཞི་ཆེན་པོ་འབར་བ་ལ་གན་རྐྱལ་དུ་བཞག་སྟེ་ཅི་འདོད་ཅེས་ཅི་འདོད་ཅེས་དྲིའོ། ད་ལས་སླ་པོ་འགྲོ་བཅུག་མི་འདུག་འོ་དེ་དག་གིས་ནི་བདག་ཅག་གི་དེ་ནས་བདག་ཅག་གིས་ཅང་ཡང་མི་ཤེས་ཤིང་མི་མཐོང་སྟེ་འོན་ཀྱང་བཀྲེས་སོ་སྐོམ། བདག་ཅག་གིས་ཅང་ཡང་མི་ཤེས་ཤིང་མི་མཐོང་སྟེ་འོན་ཀྱང་བཀྲེས་སོ་སྐོམ་ནོ། ད་ཁ་སྐོམ་གི་འདུག་གྲོད་ཁོག་ལྟོགས་གི་འདུག་ཟེར་བ་ན། ཨ་ནི་འདི་ཚོ་གིས་པའི་ལྕགས་ཀྱི་ཐུ་ལུམ་ཟེར་ཏེ་ལྕགས་ཀྱི་ཐུ་ལུམ་འདི་དེ་ཨ་ནི་མེ་འབར་བསྡད་པ་འདི་འདི་ཁ་ལ་མར་བཅུག་ནས། ཟངས་བསྐོལ་བ་དེ་ནས་འཇུག་ཅིང་ཟངས་བསྐོལ་བ་ཁར་བདུགས་སོ། དེ་དག་ཀྱང་ས་ཡི་དངོས་གཞི་ལྟར་བཀོད་པ་སྟེ་ཉེ་འཁོར་བ་དང་ཉི་ཚེ་བ་གཉིས་ལ་ཚེ་ཚད་ངེས་པ་མེད་པ་དེ་ལས་བཤད་དོ་ཟེར། འོན་ཀྱང་ཇི་སྲིད་དུ་སྡུག་བསྔལ་དེ་དག་མྱོང་བའི་ལས་ཀྱི་ནུས་པ་མ་ཟད་པ་དེ་སྲིད་དུ་གཞི་དེ་དག་ལས་ཡུན་རིང་པོ་སྡུག་བསྔལ་བ་ཉམས་སུ་མྱོང་བར་འགྱུར་རོ། ད་ལས་མ་ཟད་ཀྱི་བར་དུ་སྡུག་བསྔལ་མྱོང་དགོས་ཡིན་པ། གྲང་བའི་དམྱལ་བ་བརྒྱད་ནི་ས་འདི་གས་ནི་ཚ་བའི་དམྱལ་བ་དེ་རོབ་ཙམ་ཕྱིན་པ་བྱེད། ད་གྲང་དམྱལ་བརྒྱད་ཡོད་རེད། ཚ་དམྱལ་བརྒྱད་ནི་གྲང་དམྱལ་བརྒྱད། གྲང་དམྱལ་བརྒྱད་ནི་སེམས་ཅན་དམྱལ་བ་ཆེན་པོ་བརྒྱད་ཀྱི་ཐད་སོར་དཔག་ཚད། ད་ཚ་དམྱལ་གྱི་བར་ཁ་ཐུག་བྱས་ནས་ཁ་ཐུག་ལ་ཡོད་བསྡད་པ་ད་མཐོ་ཚད་ར་བོ། དེ་འདྲས་ཀྱི་དེ་ནས་དཔག་ཚད་80000། དཔག་ཚད་ཁྲི་ཕྲག་རེ་ཡི་ཕ་རོལ་ན་ཡོད་ཅིང་། འདི་ནས་དཔག་ཚད་32000་གི་འོག་ན་ཆུ་བོ་ཅན་ཡོད་རེད། ཆུ་བོ་ཅན། དེ་ནས་དཔག་ཚད་2000་2000་གི་ཆོད་ནས་ད་གཞན་བདུན་ཡོད་པ་བྱས། ཆུ་བོ་ཅན་དང་ཆུ་བོ་དུ་བ་དང་དེ་ནས་ཨ་ཆུ་དང་སོ་ཐམ་པ་དང་། འོ་ད་དེ་ནས་སྐྱེ་བོ་དང་པདྨ་དང་གད་པ་དང་དེ་ནས་པདྨ་དང་གད་པ་ཆེན་པོ་འོ་ད་དེ་ཚོ་ཡོད་རེད་ཟེར། དེ་ལ་ཆུ་བོ་ཅན་ནི་ལྷགས་པ་ཆེན་པོས་བཏབ་པས་ལུས་ཐམས་ཅད་ཆུ་བུར་གྱུར་པ་བཞིན་དུ་འཁུམས་པའོ། ལྷགས་པ་ཆེན་པོས་བཏབ་ནས་ནི་ལུས་གང་ག་པ་ད་ནི་འཁྱག་འདྲེད་ཐེབས་ནས་པ་ཆུ་བུར་གང་ནས་ཁྲག་འདོན། འདི་འདྲ་ཡོང་གི་རེད་ཅེས་རེད། ང་རང་ཚོ་མི་ཡུལ་ལ་དེ་ཏོག་ཙམ་འཁྱག་ཡོང་དུས་ནས་ཏོག་ཙམ་འཁྱག་ནས་པའི་བྱེད་དུས་ག་ན་ནི་གཟུགས་པོ་གང་ག་མི་བཟུང་འདི་བཟོད་མི་ཐུབ་པ་དེ་འདྲ་ཡོང་གི་འདུག་བ། འདི་ནས་དགུན་ཁ་དེ་འདྲ་པའི་གནམ་གྲང་ས་དེ་པའི་ལས་ནི་པའི་འཁྱག་པ་ཐེབས་ནས་པའི་གཟུགས་པོ་དེ་ཚོ་པགས་པ་བཤུས། ཁྲག་རོ་ཏོག་ཏོག་ཙམ་ཐོན། འདི་ང་ཚོས་བཟོད་མི་ཐུབ་ཡོང་གི་རེད་བ། བྱས་ཙང་། ཏོག་ཙམ་འཁྱག་དུས་ག་ལ་ནི་ང་འཁྱག་གི་འདུག་ཟེར་ནས་བུ་དོང་གང་གི་འདུག་དེ་བུ་དོང་གང་ང་འཁྱག་གི་འདུག་ཟེར། དེ་མི་སྒེར་འགྲོ་དུས་ག་ལ་ཨ་ནི་ཆུ་ཁང་པ་དོན་ནས་པགས་པ་གང་ག་པགས་གོ་བ་ནས་ཆག་འགྲོ་གི་རེད་ཟེར་གི་ཡོད། ཇི་ལྟར་དེ་འདྲའི་གི་དེ་ནས་ཆུ་བོ་བཟློག་པའི་ཆེད་དུ་འཁུམས་པའོ་ཟེར། དེས་དེ་ནས་ཆུ་བོ་བཟློག་པ་ཟེར་དེ་རེད། ཆུ་བོ་ཅན་ལ་ཆུ་བོ་བཟློག་པ་ཟེར། ད་དེ་ནི་སོ་འཐམ་པ་ཟེར་ཏེ། ཕྱག་རྒྱའི་ཐད་ནས་པ་སོ་འཐམ་པ་ཟེར་དེ་ལ་ཀྱི་ཧུད་ཟེར་བ་དང་ཟེར། ད་སྐད་ཤོར་ནས་པ་ཆགས་ནས་པ་རང་དབང་མེད་པར་སྐད་ཤོར་ནས་ཀྱི་ཧུད་ཟེར་དེ་ག་ན་ད་ག་ན་སྡུག་བསྔལ་གྱི་སྐད་ཅིག་རེད་པ། དེ་ནི་ཨ་ཆུ་ཟེར་དེ། འོ་དེ་ནི་སྐད་རང་དབང་མེད་པར་ཤོར་འགྲོ་གི་ཡོད་རེད། ཚིག་འདོན་ལུགས་ལས། ད་ཀྱི་ཧུད་ཟེར་བ་དང་ཨ་ཆུ་ཟེར་བ་དེ་ཚིག་འདོན་ལུགས་ལས་བཏགས་པའོ་ཟེར། དེ་སྐད་ཤོར་ལུགས་ཀྱི་མིང་ལ་བཏགས་ནས་ཁ་ཤས་ཀྱིས་ཀྱི་ཧུད་ཟེར་ཡ་ཁ་ཤས་ཨ་ཆུ་ཟེར་ཡ་དེ་ད་ག་ན་སྐད་ཤོར་དགོས་པ་དང་ཆགས་ནས་འོ་དེའི་ཆ་ནས་མིང་དེ་བཏགས་པ་རེད། ཨུཏྤལ་དང་གས་པ། ཨུཏྤལ་དང་གས་པ། ལྷགས་པ་ཆེན་པོའི་ད་ལྷགས་པ་དེ་ག་སེ་ལྷགས་པ་དེ་འདྲ་མིན་པ་ད་ལྷགས་པ་ཤུགས་ཆེན་པོ་དེ་འདྲ་བརྒྱབ་ནས་བཏབ་པས་ཨ་ནི་ཁ་དོག་སྔོ་ཞིང་ཁ་ལྔའམ་དྲུག་ཏུ་གས་པའོ་ཟེར། འདི་ལས་གཟུགས་པོ་དེ་ཚོ་ཕར་སྔོ་ཤིག་ཤིག་འདྲ་པོ་ཆགས་ནས་པ། ཨ་ནི་ཕར་གས་ནས། ཆགས་ནས་ཕར་གས་ནས་པའི་པད་མ་དང་ཟེར་མེ་ཏོག་འདབ་མ་ནང་ལྟར་བྱས་ནས་ཕར་གས་འགྲོ་གི་ཡོད་པ་དང་། པད་མ་དང་གས་པའི་ཁྱད་པར་ནི། ཨ་ནི་སྔོན་པོ་ལས་འདས་ནས། ད་སྔོན་པོ་དེ་ཕར་སྔོ་དྲགས་ནས་ཕར་འགྱུར་ནས་དམར་པོའི་མ་མདངས་ཆགས་ནས། འདི་ཁྱབ་རེད་པ་དང་། ཤིན་ཏུ་ནས་པའི་གྲང་ནས་དམར་བར་གྱུར་ཏེ་ཁ་བཅུའམ་དེ་ལས་མང་བ་དེ་ཕར་གསལ་ཁ་མང་ཙམ་ཕར་གས་ནས་ཡོང་གི་རེད། པད་མ་དང་གས་པ་ཆེན་པོའི་ཁྱད་པར་ནི་པགས་པ་ཤིན་ཏུ་དམར་བར་གྱུར་ནས་ཁ་བརྒྱའམ་དེ་ལས་མང་བ་ཡང་དེ་ནི་གས་པའོ། དེ་དག་གི་གོ་རིམ་དང་གནས་ཀྱི་ཚེ་ཚད་སྡུག་བསྔལ་རྣམས་ཀྱི་ས་ཡི་དངོས་གཞི་ཇི་བཞིན་ནོ། སྐྱེས་རབས་ལས། མེད་པར་ལྟ་བ་ཚེ་རབས་ཕྱི་མ་ལ། གནས་པ་དེ་རྣམས་མུན་ནག་ཀློང་འགྲམ་ན། དེ་ནས་རུས་པའང་འཇིག་པའི་ནད་ལྷུང་ན། བདག་ལ་ཕན་འདོད་སུ་ཞིག་དེ་རུ་འཇུག་ཅེས་མུན་པར་གནས་པར་གསུངས་སོ། སློབ་སྤྲིང་ལས་ཀྱང་ལྷགས་པ་པདྨའི་རུས་པ་ལ་ཡང་ཐིམ་པ་ཡིས། ལུས་ཕྲ་འདར་ཞིང་འགུལ་ནས་ཀུམ་ཀུམ་པོར་འདུག་པ། ཆུ་བོ་རྒྱ་ཆུང་ལྡོག་པ་འདི་ནི། ལས་ཀྱི་སྲོག་ཆགས་ཀྱིས་ཟོས་ཤིང་བྲལ་ནས་ཞག་དང་ཆུ་སེར་རྐང་བཅས་འཛག་གོས་དག་སོ་དང་སྐྲ་དང་སྤུ་རྣམས་གཡེངས་གྱུར་པ། མིག་དང་རྣ་བ་ལྐོག་མ་ནོན་པའི་སྐུ་བསྲེག་ཅིང་། ལུས་དང་སེམས་ཀྱི་བར་ཐག་རབ་ཏུ་རླུང་གྱུར་ནས། གྲང་བའི་དམྱལ་བ་གནས་ཤིང་ཤིན་ཏུ་འོ་དོད་འབོད་ཟེར་ཅེས་གསུངས་སོ། ཡུན་ཇི་ཙམ་སྡུག་བསྔལ་དེ་དག་མྱོང་བ་ནི་ཇི་སྲིད་ལས་ངན་པ་དེ་ནས་ལས་ངན་པ་དེ་དག་མ་ཟད་ཀྱི་བར་དུ་སྟེ། དེ་ཡང་འདི་ནི་ས་ཡི་དངོས་གཞི་ནི། གྲང་བའི་དམྱལ་བར་སྐྱེས་པའི་སེམས་ཅན་རྣམས་ཏེ། ཚེ་ཡི་ཚད་ནི་སེམས་ཅན་དམྱལ་བ་ཅན་པོ་སྐྱེས་པའི་སེམས་ཅན་རྣམས་ལས་ཕྱི་མ་ཕྱི་མ་དེ་ནས་ཕྱི་ཕྱིར་ཞུགས་པར་རིག་པར་བྱའོ་ཞེས་དང་། མཛོད་འགྲེལ་དུ་མདོ་དྲངས་པ་ལས། དགེ་སློང་དག་དཔེར་ན་འདི་ན་ཡུལ་མ་ག་དྷའི་ཏིལ་གྱི་སྲང་ཁལ་80་དང་། ཏིལ་ཁལ་80་བ་ཞིག་ཏིལ་དག་གིས་ཆུ་བུར་བཀང་སྟེ། དེ་ནི་ལས་ལ་ལ་ཞིག་གིས་ལོ་བརྒྱ་བརྒྱ་ནས་དེ་ནི་འདས་ཤིང་ཏིལ་རེ་བོར་ན། དགེ་སློང་དག་རིམ་པ་དེ་ན་ཡུལ་མ་ག་དྷའི་ཏིལ་གྱི་སྲང་ཁལ་80་པ་དེ་མ་ལུས་པ་ཡོངས་སུ་ཟད་པར་འགྱུར་བ་ནི་ཆེས་མྱུར་གྱི། ཆུ་བུར་ཅན་དུ་སྐྱེ་བའི་སེམས་ཅན་རྣམས་ཀྱི་ནི་ཚེ་ཡོངས་སུ་རྫོགས་པ་ནི་ང་མི་སྨྲའོ་ཟེར། དེ་ནི་དཔེ་བཞག་པ་ཡིན་ན། ཅེས་ང་རང་ཚོའི་ཏིལ་ཡོད་པ་ཏིལ་ཆུང་ཆུང་དེ་འདྲས་པ་དེ་ནས་ད་དཔེར་བཞག་པ་ཡིན་ན་ཁལ་80་པ་ཟེར་ན་ད་ག་ད་རྡོག་པོ་གཅིག་ལ་གོ། ཏིལ་རྡོག་པོ་གཅིག་ཡོད་ན་ཏིལ་ལོ་བརྒྱ་རེ་ནས་ཏིལ་རེ་རེ་བ་ཕྱི་ལ་གཡུགས་ནས་ད་ག་དུས་ཏིལ་དེ་གཡུགས་ཚར་དགོས་ཀྱི་ཡོད་རེད། བྱས་ན་འདི་ག་ཚོད་ཅིག་ཚར་འགྲོ་ཡ་ཅིག་ཡོད་རེད་བ། བྱས་ན་ཆུ་བུར་ཅན་གྱི་ཚེ་ཚད་དེ་ནི་ཨ་ནི་ངས་ལབ་མ་ཐུབ་ཟེར། དེ་འདྲ་ཅིག་ག་དུས་ཚར་གྱི་རེད་ཟེར་ཡ་དེ་ལབ་མ་ཐུབ་ཟེར། ཁོ་ལས་མ་རྫོགས་པ་དེ་དགོས་ཀྱི་ཡོད་ཙང་ལས་ངན་པ་མང་པོ་ཞིག་བསགས་ཀྱི་ཡོད་ཙང་ཁོ་ལས་སླ་པོ་ཅིག་རྫོགས་མ་རེད་བ། བྱས་ན་དེ་འདྲའི་གི་ད་དཔེ་འདྲ་པོ་བཞག་ནས་མ་ཚེ་ཚད་མ། དོན་དག་ཡིན་ཡིན་པའི་ཚེ་ཚད་ཤིན་ཏུ་རིང་བ་ཡིན་པ་དེ་བསྟན་དགོས་ཀྱི་ཡོད་རེད། དགེ་སློང་དག་ཆུ་བུར་ཅན་ཉི་ཤུ་ཇི་ལྟ་བ་དེ་བཞིན་དུ་ཆུ་བུར་རྡོལ་བ་གཅིག་ཡིན་ནོ། ཞེས་བྱ་བ་དང་། རྒྱས་པ་ནི། ཡང་དགེ་སློང་དག་པད་མ་དང་གས་པ་ཉི་ཤུ་ཇི་ལྟ་བ་དེ་བཞིན་དུ་པད་མ་དང་གས་པ་ཆེན་པོ་གཅིག་ཡིན་ནོ། ཞེས་གསུངས་པས་ཚེ་དེ་ཙམ་གྱི་བར་དུ་མྱོང་ངོ་། ཉི་ཚེ་བའི་དམྱལ་བ་ནི། དམྱལ་བ་ཉི་ཚེ་བ་ཟེར་ཡ་དེ་ད། ཚ་དམྱལ་དང་གྲང་དམྱལ་གྱི་ཉེ་འཁོར་ན་ཡོད་ལ། མི་ཡི་ཡུལ་ན་ཡོད་པས་ད་གིན་ངས་ཞུས་དེ་ཡ་གི་དམྱལ་བ་ཉི་ཚེ་བ་ཟེར་ཡ་དེ་མི་ཡུལ་ལ་ཡང་ཡོད་བསྡད་པ། ཡོད་པ་ས་ཡི་དངོས་གཞི་ལས་གསུངས་པ་རེད། གསུངས་ཤིང་ལུང་གཞི་ལས་མཚོ་ཆེན་པོའི་འགྲམ་དང་ཉེ་བ་ན་གནས་པ་ཡང་གསུངས་ཏེ། དགེ་འདུན་གསུམ་གྱི་རྟོགས་པ་བརྗོད་པ་ལས་བྱུང་བ། དེ་ནས་བྱུང་བ་བཞིན་ནོ། འོ་ད་དེ་འདྲའི་གི་དེ་ནི་དམྱལ་བ་ཉི་ཚེ་བ་དེ་འདྲ་དེ་ནི་དགེ་འདུན་གསུམ་གྱི་རྟོགས་པ་བརྗོད་པ་ཟེར་རྟོགས་བརྗོད་ལས་ད་དམྱལ་བ་ཉི་ཚེ་བ་དེ་འདྲ་མང་པོ་ཡོད་རེད་བ། ད་ལོ་རྒྱུས་དེ་ནས་ ནས་མི་ཡུལ་ལ་ཡོད་བསྡད་པ་དེ་འདྲའི་ད་ལོ་རྒྱུས་མང་པོ་ཡོད་རེད་བ། མཛོད་འགྲེལ་ལས་ཀྱང་སེམས་ཅན་དམྱལ་བ་དེ་ནས་16་པོ་དེ་དག་གི་སེམས་ཅན་ཐམས་ཅད་ཀྱི་ལས་ཀྱི་དབང་གིས་མངོན་པར་གྲུབ་པ་དག་ཡིན་ནོ། ཉི་ཚེ་བའི་དམྱལ་བ་རྣམས་ནི་མང་པོའམ་གཉིས་སམ་གཅིག་གིས་སོ་སོའི་ལས་དག་གིས་མངོན་པར་གྲུབ་པ་ཡིན་ཏེ། དེ་དག་གི་རྣམ་པའི་བྱེ་བྲག་ནི་རྣམ་པ་དུ་མ་ཡོད་དོ། གནས་ནི་ངེས་པ་མེད་དེ། ཆུ་བོ་དང་རི་དང་། དམྱལ་བ་ཉི་ཚེ་བ་ཟེར་དེ་གི་གནས་དེ་ཨ་ནི་ངེས་པ་མེད་པ་བྱས། ཆུ་བོ་དང་རི་དང་མྱ་ངམ་གྱི་དེ་ནི་ཡང་དེ་ནི། མྱ་ངམ་གྱི། མྱ་ངམ་གྱི་ཕྱོགས་དག་དང་གཞན་དག་ཀྱང་འོག་ན་ཡོད་པའི་ཕྱིར་རོ་ཞེས་གསུངས་སོ། དེ་ལྟར་ན་དེ་དག་ཏུ་སྐྱེ་བའི་རྒྱུ་ནི་འོག་ནས་འཆད་པ་ལྟར་ཤིན་ཏུ་འབྱུང་ཉེ་བས་ཉི་མ་རེ་རེ་བཞིན་ཡང་དེ་ནི་མང་པོ་གསོག། ད་དེ་དག་ཐམས་ཅད་ལ་སྐྱེ་བའི་རྒྱུ་དེ་ང་རང་ཚོ་ཉི་མ་རེ་རེ་ནས་ད་རྒྱུ་མང་པོ་ཅིག་བསགས་ཚར་བ། ད་ལས་བསགས་ནས་མ་ཉམས་པར། ལས་ཀྱི་བདག་པོ་བྱས་ནས་བསྡད་དེ་ཡོད་རེད་བ། ད་བསགས་ཚར་བ་རེད། སྔར་བསགས་པ་ཡང་ད་དུང་དཔག་ཏུ་མེད་པ་ཡོད་པས་དེ་ནི་ཡིད་བདེ་བར་འདོད་པ་མི་རིགས་པས་དེ་དག་བསམས་ནས་འཇིགས་པ་བྱ་སྟེ། སྔར་སྐྱེ་བ་ཐོག་མ་མེད་པ་ནས་ད་ལས་དེ་དག་དེ་ནས་དམྱལ་བ་ཚ་གྲང་གི་སྡུག་བསྔལ་མྱང་ཡག་གི་ལས་མང་པོ་བསགས་ལ་མ་ཉམས་པ་ཡོད་པ་བཞིན་དུ་ཚེ་འདི་ལ་ང་རང་ཚོ་ལས་བསགས་དང་བསགས་བཞིན་པ། དེ་རིང་ཉི་མ་གཅིག་ལ་ལས་མང་པོ་ཅིག་བསགས་ནས་ཡོད་ཙང་ད་བློ་བདེ་པོ་བྱས་ནས་བློ་བདེ་མདོག་ཁ་པོ་བྱས་ནས་བསྡད་བསྡད་པ་མ་ཡིན་པ་བསམ་བློ་བཏང་དགོས་རེད། འཇིགས་ལྷང་ལྷང་ཅིག་དགོས་ཀྱི་ཡོད་རེད། དེ་དག་དང་བར་ན་ནི་དབུགས་འབྱུང་འགྱུར་རྒྱུ་བ་ཆད་པ་ཙམ་ལས་མེད། དམྱལ་བ་ཟེར་ཡ་དེ་ང་རང་ཚོ་ད་གིན་ཡི་གེ་དཔག་ཚད་དང་བརྒྱད་ཁྲི་དང་མང་པོ་ཅིག་རེད་དེ། དེ་འགྲོ་བ་ལ་ང་རང་ཚོ་དབུགས་ཀྱི་རྒྱུ་བ་གི་དེ་ནས་རིང་ཐུང་ཅིག་མ་གཏོགས་ཡོད་མ་རེད་ཅེས་པ་རེད། དབུགས་དེ་ཕར་བཏང་ནས་ཡར་སླེབས་མ་ཐུབ་པའི་བར་མཚམས་དེ་ནས་ནི་ཁོ་མཚམས་ཆད་སོང་ན་དེ་དམྱལ་བ་དེ་ནས་སླེབས་ཚར་བ་རེད། ད་སླེབས་ཚར་བ་རེད། ཐག་རིང་པོ་ག་གེ་ཅིག་ཡོད་མ་རེད། དེ་དག་བར་ན་དབུགས་ཀྱི་རྒྱུ་ཙམ་རྒྱུ་བ་ཆད་པ་ཙམ་ལས་མེད་དོ། མེད་པའི་ཕྱིར་རོ། དེ་ལྟར་ཡང་སྤྱོད་འཇུག་ལས་དམྱལ་བ་ཡི་ནི་ལས་གཞན་ནི་ཅི་ཞིག་དེ་ལ་བདེ་བ་ནི་ཅི་ལྟར་བཤེས་སྤྲིང་ལས་ཀྱང་། སྡིག་ཅན་དབུགས་འབྱུང་འགག་པ་ཙམ་ཞིག་གི། དུས་ཀྱི་བར་དུ་ཆོས་རྣམས་དམྱལ་བ་ཡི། སྡུག་བསྔལ་བྱ་ཡིས་མཐོང་ནས་ནམ་སྟོང་དུ། མི་འཇིགས་གང་ལ་རྡོ་རྗེ་རང་བཞིན་ནོ། དམྱལ་བ་བྲིས་པ་མཐོང་དང་ཐོས་པ་དང་། དམྱལ་བ་བྲིས་པ་མཐོང་དང་ཐོས་པ་དང་། དྲན་དང་བཀླགས་དང་གཟུངས་སུ་རྒྱས་རྣམས་ཀྱང་། འཇིགས་པ་སྐྱེད་པ་རྒྱུ་རྣམས་མི་བཟད་པས། རྣམ་སྨིན་ཉམས་སུ་མྱོང་ན་སྨོས་ཅི་འཚལ་ཞེས་གསུངས་སོ་ཟེར་བ་རེད། དམྱལ་བ་བྲིས་པ་དང་མཐོང་བ་དང་ཐོས་པ་དང་ཟེར། ང་རང་ཚོ་དམྱལ་ཁམས་འདི་འདྲ་བ་བྲིས་བཞག་པ་དེ་འདྲ་ཡོད་པ་རེད་བ། སྲིད་པ་འཁོར་ལོ་འདི་འདྲ་བ་བྲིས་ནས་ཨ་ནི་གཙུག་ལག་ཁང་གི་སྒོ་འགྲམ་འདི་ག་ལ་སྦྱར་བསྡད་ཡག་གི་བྲིས་བཞག་པ་ལ་སོགས་པ་དང་དེ་ཚོ་མཐོང་བ་དང་ཨ་མཆོག་ལ་དེ་ཚོ་གི་དེ་ནི་དམྱལ་བ་དེ་ཚོ་གི་དེ་ནི་སྡུག་བསྔལ་ཐོས་པ་ལ་སོགས་པ་དང་དྲན་པ་དང་བཀླགས་པ་དང་། དེ་ནི་གཟུངས་སུ་རྒྱས་པ་རྣམས་ཀྱང་འཇིགས་པ་སྐྱེད་པ་རྒྱུ་རྣམས་མི་བཟད་པས། རྣམ་སྨིན་ཉམས་སུ་མྱོང་ན་ལྟ་ཅི་སྨོས། དེ་འདྲའི་མཐོང་བ་དང་ཐོས་པ་ཙམ་ཡང་འཇིགས་པ་སྐྱེ་དགོས་པ་ཅིག་ཡིན་ན་དངོས་སུ་དེ་ལྟ་བུ་ཅིག་མྱོང་ན་ཨ་ནི་འཇིགས་པ་མི་སྐྱེ་བ་གང་ནས་ཡོང་གི་རེད་ཅེས་པ་དང་། ལྟ་ཅི་སྨོས་ཞེས་འཚལ་ལོ་ཞེས་གསུངས་སོ། འཁོར་བའི་སྡུག་བསྔལ་གྱི་ནང་ན་ངན་འགྲོའི་སྡུག་བསྔལ་བཟོད་དཀའ་ལ། དེའི་ནང་ནས་ཀྱང་དམྱལ་བའི་སྡུག་བསྔལ་བཟོད་སླ་བཟོད་གླགས་མེད་དེ། ཉིན་གཅིག་ལ་དེ་ནས་མདུང་རྣོན་གསུམ་བརྒྱས་པ་བར་མ་ཆད་དུ་བཏབ་པའི་སྡུག་བསྔལ་གྱིས་དམྱལ་བའི་སྡུག་བསྔལ་ཆུང་ངུ་ལ་ཡང་དེ་ནས་ཆ་ཙམ་དུ་ཡང་དེ་ནས་བསྒྲུན་དུ་མེད་པའི་ཕྱིར་རོ། དཔེ་འདྲ་པོ་བཞག་པ་ཡིན་ན་ཉི་མ་གཅིག་ལ་སོ་སོའི་བས་ནས་མདུང་འདྲ་པོ་མདུང་འདྲ་པོ་བརྒྱབ་ནས་ལན་100་ཚད་ཅིག་གཟུགས་པོ་ལ་མདུང་འདྲ་པོ་བརྒྱབ་པ་ཡིན་ན་སྡུག་བསྔལ་ག་ཚད་ཅིག་ཡོད་རེད། དེ་ཡི་གེ་དེ་ནི་དམྱལ་བའི་སྡུག་བསྔལ་ཅིག་གི་ཟུར་ཙམ་ཅིག་གིས་དེ་ནི་ཚད་ཐུབ་ཀྱི་མ་རེད་ཅེས་པ་དང་། དམྱལ་བའི་སྡུག་བསྔལ་དེ་ལྟ་བུ་ཞིག་དམྱལ་བའི་སྡུག་བསྔལ་ཆུང་ངུ་ལ་ཡང་དེ་ནི་ཆ་ཙམ་དུ་ཡང་བསྒྲུན་དུ་མེད་པའི་ཕྱིར་རོ། དམྱལ་བའི་ནང་ནས་ཀྱང་མནར་མེད་ཀྱི་སྡུག་བསྔལ་ཆེས་ཆེ་སྟེ། བཤེས་སྤྲིང་ལས། བདེ་བ་ཀུན་གྱི་ནང་ན་སྲེད་པ། དགེ་བ་ཀུན་གྱི་ནང་ན་སྲེད་ཟད་པ། བདེ་བའི་བདག་པོ་དགེ་བ་ཇི་ལྟ་བུ། དེ་བཞིན་སྡུག་བསྔལ་ཀུན་གྱི་ནང་ན་ནི། མནར་མེད་དམྱལ་བའི་སྡུག་བསྔལ་རབ་མི་བཟད། འདི་ན་ཉིན་གཅིག་མདུང་ཐུང་300་ཡིས། རབ་ཏུ་དྲག་བཏབ་སྡུག་བསྔལ་གང་ལགས་པ། དེ་ནི་དམྱལ་བའི་སྡུག་བསྔལ་ཆུང་ངུ་ལའང་། དེ་ནས་འོར་ཡང་མི་བྱིན་ཆ་ཡང་མི་ཕོད་དོ་ཞེས་གསུངས་སོ། དེ་ལྟ་བུའི་སྡུག་བསྔལ་སྐྱེ་བའི་རྒྱུ་ནི་རང་གི་སྒོ་གསུམ་གྱི་ཉེས་སྤྱོད་ཁོ་ན་ཡིན་པར་ཤེས་པར་བྱས་ལ། ཉེས་སྤྱོད་ཆུང་ངུས་ཀྱང་དེ་ནི། ཉེས་སྤྱོད་ཆུང་ངུས་ཀྱང་དེ་ནས་མ་གོས་པར་བྱ་བ་ལ་སྐྱེས་བུ་རྩལ་ཅི་ཡོད་ཀྱིས་འབད་པར་བྱ་སྟེ། དེ་ཉིད་ལས་མི་དགེ་འདྲེས་པའི་རྣམས་ཀྱི་ས་བོན་ནི། ལུས་ངག་ཡིད་ཀྱི་ཉེས་སྤྱོད་ཁྱོད་ཀྱིས་ནི། ཅི་ནས་དེ་དོན་ཙམ་ཡང་དེ་ནི་དེ་རྡུལ་ཙམ་ཡང་མ་བྱས་པར་དེ་དག་ཉིད་ཀྱི་རྩལ་གྱིས་འབད་པར་མཛོད་ཅེས་གསུངས་སོ། འོ་ད་མདོར་བསྡུས་ན་ང་རང་ཚོ་དེ་དག་སྐྱེ་བའི་དེ་ནི་ལས་དེ་ང་རང་ཚོ་གི་ཉེས་སྤྱོད་རེད། ད་ཉེས་སྤྱོད་ངན་པ་དེ་གིས་དེ་ནི་བྱེད་ཀྱི་ཡོད་ཙང་ཨ་ནི་དེ་ལ་དེ་ནི་རྩ་བ་ནས་ནི་དེ་ནི་མ་གོས་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དུད་འགྲོའི་སྡུག་བསྔལ་བསམ་པ་ནི། ད་དེ་གི་དམྱལ་བའི་སྡུག་བསྔལ་འདི་བསམ་ཤེས་པ་བྱེད། ད་དུད་འགྲོའི་སྡུག་བསྔལ་བསམ་པ་ལས་དུད་འགྲོ་རྣམས་མཐུ་ཆེ་བས་ཆུང་བ་རྣམས་གསོད་པ་དང་། ལྷ་དང་མི་ཡི་ཡོ་བྱད་དུ་ རང་ལ་རང་དབང་མེད་པར་གཞན་གྱི་དབང་དུ་གྱུར་པ་གསོད་པ་དང་བརྡེག་པ་དང་གནོད་པ་ལ་བྱེད་པ་ལ། ད་དུད་འགྲོ་ཟེར་གྱི་དེ་ང་རང་ཚོ་གི་རེད་བ། ད་དུད་འགྲོ་ཁོ་རང་ཚོ་ནང་གཅིག་གིས་གཅིག་གིས་ཕར་བསད་རེས་བཏང་ནས་པས་ཆེ་ཡག་གི་ཆུང་བ་བསད། ནུས་པ་ཡོད་མཁན་གྱིས་མེད་མཁན་བསད། འོ་ན་གཅིག་གིས་གཅིག་གི་ཕར་ཟས་ཤ་ཚ་པོ་དང་དེ་ནས་ཁྲག་དེ་ནས་ཚ་པོ་དེ་འདྲ་ཕར་འཐུང་ཡ་དང་ཟ་ཡ་དང་དེ་འདྲ་གི་ནི་དུད་འགྲོ་དེ་གཅིག་གིས་གཅིག་ཟ་བའི་སྡུག་བསྔལ། བཀོལ་ཞིང་སྤྱོད་པའི་ཟེར་ནས་དུད་འགྲོ་དེ་མི་གིས་མར་བེད་སྤྱོད་གཏོང་ཡ་དང་ཟ་ཡ་དང་དེ་ནས་གཡོག་པོ་བཀོལ་ཡ་དང་རྡུང་ཡ་དང་ད་ག་དེ་ཁལ་བཀལ་ཡ་ལ་སོགས་པ་ད་བཀོལ་སྤྱོད་ཀྱི་སྡུག་བསྔལ་བ་མྱངས་བཅུག་འོ་དེ་ཚོ་གང་ག་དེ་ནི་དུད་འགྲོའི་གནས་ངན་པ་དེ་ལེན་པ་ཡིན་ཙང་ནི་སྡུག་བསྔལ་དེ་མྱང་དགོས་ཡ་བྱུང་བ་རེད། སྐྱེ་བ་སྔ་མ་ལས་དེ་འདྲ་ཅིག་བསགས་པ་ཡིན་ཙང་ནི་དེ་ལས་དེ་ལ་སྡུག་བསྔལ་དེ་མྱོང་དགོས་ཡ། འོ་རང་དབང་མེད་པར་གཞན་གྱི་དབང་དུ་གྱུར་པའི་ཟེར། དུད་འགྲོ་ཁོ་རང་ཚོ་ལ་རང་དབང་རྩ་བ་ཉིད་ནས་ཡོད་མ་རེད་བ། ད་མིའི་དབང་དུ་ཕར་ཕྱིན་ནས་དེ་ནས་རེད་བ། ད་ཟ་དགོས་ན་ཟ་གི་རེད། ཁལ་བཀལ་དགོས་ན་ཁལ་བཀལ་གི་རེད། འོ་ད་ག་རེ་བྱེད་དགོས་ན་བེད་སྤྱོད་བཏང་། རྩེད་མོ་རྩེ་ས་བྱེད་དགོས་ན་རྩེད་མོ་རྩེ་ས་བྱེད་དགོས་རེད། ཡང་དེ་ནས་ཅིག་བི་གེ་རེད་བ། ད་འོ་དེ་མིན་གྱི་དེ་ནས་མི་ལ་ཕར་བལྟས་ནས་སྡུག་པོ་བལྟས་དགོས་ཀྱི་ཡོད་ན། རང་གིས་དེ་ནས་བེད་སྤྱོད་བཏང་དགོས་ཀྱི་ཡོད་ན། དེ་ཐམས་ཅད་ལ་དེ་ནས་དུད་འགྲོ་དེ་ལ་རང་དབང་མེད་བསྡད་པ་ཅིག་གསོད་པ་དང་བརྡེག་པ་དང་གནོད་པ་བྱས་ལ། ལྷ་དང་མི་དང་གླིང་བཞི་རྒྱུ་བའི་གནས་གཞན་མེད་པར་ས་ཡི་ཀུན་གཞི་ལས་བྱེད་དོ། མཛོད་འགྲེལ་ནས་ནི་དུད་འགྲོ་ནི་ཐང་དང་ཆུ་དང་ནམ་མཁའི་དེ་ནས་སྤྱོད་ཡུལ་བ་དག་ཡིན་ནོ་ཟེར། དེ་དག་ནི་གནས་ཀྱི་རྩ་བ་ནི་རྒྱ་མཚོ་ཆེན་པོ་ཡིན་ཏེ། ད་དུད་འགྲོ་མང་ཆེ་བ་དེ་ད་རྒྱ་མཚོ་ནང་ཡིན་པ་འདྲ་འདུག་བ། ཡིན་ཏེ་གཞན་ནི་དེ་ལས་གྲོལ་བའི་དག་ཡིན་ནོ་ཞེས་གསུངས་སོ། བཤེས་སྤྲིང་ལས་ཀྱང་དུད་འགྲོའི་སྐྱེ་གནས་ན་ཡང་གསོད་པ་དང་བཅིང་དང་བརྡེག་སོགས་སྡུག་བསྔལ་སྣ་ཚོགས་པ། ཞི་འགྱུར་དགེ་བ་སྤངས་པ་རྣམས་ལ་ནི། རྣམས་ལ་ནི་གཅིག་ལ་གཅིག་ཟ་ཤིན་ཏུ་མི་བཟད་པ། ཁ་ཅིག་མུ་ཏིག་བལ་དང་རུས་པ་དང་ཤ་དང་པགས་པའི་ཆེད་དུ་འཆི་བར་འགྱུར། ད་དུད་འགྲོ་ང་རང་ཚོ་མི་གིས་ཕར་སྡུག་པོ་བལྟས་ནས། ད་སོ་སོའི་ལ་མི་ཟེར་མཁན་དེ་གཅིག་བྱས་ན་མི་ལ་དཔེ་སྡུག་ཅག་རེད་འདུག་བ། མི་གི་བསམ་བློ་དེ་དཔེ་མི་སྲིད་སྡུག་ཅག་རེད་འདུག་བ། དཔེར་ན་དུད་འགྲོ་དེ་ཚོ་ཕར་བེད་སྤྱོད་བཏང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 ་བྱས་ནས་དེ་འདྲའི་ལུགས་སྲོལ་ཡོད་རེད། ད་དཔེར་ན་གཞན་དག་ལ་ཡོད་རེད་བ། ང་ཚོ་བོད་ལ་ཡིན་ན་དེ་འདྲའི་འདུག་བ། སྔ་མ་ནས་དུད་འགྲོ་ཡིན་ན་ཕར་བེད་སྤྱོད་བཏང་བཏང་དང་དེ་ནི་མཛོ་ལ་སོགས་པ་གཡག་ལ་སོགས་པ་དེ་ཚོ་བེད་སྤྱོད་བཏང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 ་བྱས་རྒན་འཁོགས་ཆགས་སོང་ན་ཕར་བདག་པོ་མེད་པར་གཡུག་ཡང་མིན་ན་བསད་བཞག་འདུག་བ། ཤ་ཟ་ཡ་ཡང་ན་བདག་པོ་མེད་པར་ཕར་གཡུག་འོ་འདུག་འདུག་ཟེར་ཞིག་བཀོལ་སྤྱོད་བྱས་ནས་དེ་ཡིན་ནི་བས་སོ་སོའི་མི་ང་རང་ཚོ་མི་ར་པོ་ཞིག་ནི་ཁོ་ལ་རྒྱུ་དག་མི་འདུག་བསམ་པ་ཁོ་སྙིང་རྗེ་ག་ལ་ཡོད་དེ་དེ་འདྲ་ཟེར་གྱི་རེད་བ། མི་བེད་སྤྱོད་བཏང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 ་ཡང་ན་ནི་དུད་འགྲོ་རང་གི་ཞིག་པགས་པ་དགོས་རེད་བསམ་དུད་འགྲོ་བསད་ཀྱི་ཡོད་རེད། ཤ་དགོས་རེད་བསམ་བསད་ཀྱི་ཡོད་རེད། ཁྲག་དགོས་རེད་བསམ་བསད་ཀྱི་ཡོད་རེད། དེ་ནི་དེ་འདྲའི་གི་ད་རང་དབང་རྩ་ནས་མེད་པ་བྱས་ནས་བསད་ཀྱི་ཡོད་རེད་བ་ད། ད་སོ་སོ་ཟ་ཡ་དེ་ཆེད་དུ་ཕར་བསད་དུས་ང་ནི་དེ་ལ་ཉམས་སྣང་ཁྱོན་ནས་མེད་བསྡད་པ་ཅིག་ཡོད་རེད་བ་ད། ཉམས་སྣང་རྩ་ནས་མེད་བསྡད་པ་ཅིག་ཡོད་རེད་བ། དེ་ཡིན་དགོས་ཤག་ཤག་རེད་པ་ཅིག་གཞི་བཞག་རེད་པ་ཅིག་ཟེར་གྱི་ཡོད་རེད། ད་རང་དབང་མེད་བསྡད་པ་ཅིག་དུད་འགྲོ་ཁོ་རང་ཚོ་ལས་ངན་པ་དེ་བསགས་ནས་དེ་འདྲ་ཅིག་སྐྱེས་པ་རེད་བ་ད། ཡིན་ཙང་རང་དབང་མེད་པ། ཁ་ཅིག་མུ་ཏིག་བལ་དང་རུས་སྦལ་དང་ཤ་དང་པགས་པའི་ཆེད་དུ་འཆི་བར་འགྱུར། དབང་མེད་གཞན་དག་བདོག་པ་ལག་པ་དང་། ལྕག་དང་ལྕགས་ཀྱུ་བརྡབས་པས་བཏབ་སྟེ་བཀོལ་ཟེར་འདུག་བ། ལྕག་དང་ལྕགས་ཀྱུ་བརྡབས་པས་བཏབ་སྟེ་བཀོལ་ཟེར། དངོས་གནས་དེ་འདྲ་འདུག་བ། དུད་འགྲོ་ལ་རང་དབང་རྩ་ནས་མེད་པ་བྱས་ནས་པས་འདི་ནས་བསད་ཡ་དེ་ཚོ་བ་རེད་བ་ད། འོ་ད་བྱས་ནས། འོ་ད་དེ་བྱས་ནས་ཞེས་སོ། དེ་ལ་ཚིགས་བཅད་དང་པོའི་སྤྱི་དང་གཉིས་པའི་ཁྱད་པར་གྱིས་དེ་ནི་སྡུག་བསྔལ་བསྟན་ཏོ། བརྡེག་སོགས་ཞེས་པའི་སོགས་ཀྱི་སྒྲ་ནི་བཀོལ་བ་དང་སྣ་བཀོལ་བ་དང་སྣ་དབུག་པ་དང་སོགས་བསྡུས་ཏེ། དེ་ནི་མི་དང་མི་མ་ཡིན་པ་རྣམས་ཀྱིས་གསོད་པ་སོགས་བྱེད་པའི་དབང་དུ་མཛད་དོ་ཟེར། ད་སུ་དང་། གཅིག་ལ་གཅིག་ཟ་ཞེས་པ་དེ་ཁོ་རང་ཚོ་ནང་ཕན་ཚུན་ཞེས་པ་ནི་དུད་འགྲོ་རིགས་མཐུན་གྱིས་གནོད་པའི་དབང་དུ་མཛད་པ་སྟེ། ཞི་བར་འགྱུར་བའི་དགེ་བ་ནི་མྱང་འདས་ཐོབ་པའི་དགེ་བའོ། དེ་སྤངས་པས་ནི་ཤིན་ཏུ་བླུན་ཞིང་ལམ་གྱི་སྣོད་དུ་མི་རུང་བར་བསྟན་ཏོ། བདོག་པས་བཏབ་སྟེ་ད་ཡི་ཚིགས་བཅད་དེ་ཡི་དོན་ནི། བཀོལ་བ་ནི་བརྡབས་པས་བཏབ་སྟེ། བཀོལ་བ་ལྔ་ནི་རིམ་པ་བཞིན་དུ་རྟ་དང་མ་ཧེ་དང་བོང་བུ་དང་གླང་པོ་ཆེ་དང་གླང་ལ་སོགས་པའོ། དེ་དག་ནི་བཤེས་སྤྲིང་འགྲེལ་བ་ལས་འབྱུང་བ་ལྟར་ཡིན་ལ། གཞན་རྒྱལ་པོ། གཞན། གཞན་ཡང་མུན་པ་དང་ཆུ་སྐྱེས། མུན་པ་དང་ཆུ་རུད་སྐྱེས་ཤིང་དེ་དག་ཏུ་བརྒལ་ཏེ་འཆི་བ་དང་། ཁུ་ལྕི་བས་ངར་བ་དང་། རྨོ་བ་དང་། སྤུ་བྲེག་པ་དང་། ཨ་ནི་འདར་བ་དང་། གསོད་ལུགས་ཀྱང་ནི་མི་འདྲ་བ་དུ་མས་ཉམ་ཐག་པ་ཅན་ཞིག་གསོད་པ་དང་ཟེར་དེ་ད་གིན་ཞུས་བསྡད་པ་དེ་རེད། བརྒལ་ཏེ་འཆི་བ་དང་ཡོད་རེད། ཁུ་ལྕི་བས་འཆི་བ་དང་། དུད་འགྲོ་ལ་བས་ཁོ་ཁེ་མི་ཐུབ་པ་ཡིན་ན་ཡང་དེ་ནས་ནུས་པ་མེད་པ་ཡིན་ན་ཡང་དེ་ནི་རེད་ད། ཁོ་དེ་ཚོ་བཀལ་ནས་བེད་སྤྱོད་བྱེད། ངལ་བ་དང་ཨ་ནི་དུད་འགྲོ་དཀའ་ལས་ཁག་ནས་དེ་ནི་རྨོས་རྒྱག་པ་ལ་སོགས་པ་དང་དེ་ནི་ཁལ་རྒྱག་པ་ལ་སོགས་པ་དེ་ཚོ་དཀའ་ལས་ཁག་ནས་དུད་འགྲོ་ག་ཚོད་ག་ཚོད་ཤི་འགྲོ་གི་ཡོད་རེད། རྨོག་པ་དང་སྤུ་བྲེགས་པ་ཟེར་ནས་ང་རང་ཚོ་ལ་དེ་ནི་སྤུ་དེ་དགོས་ཀྱི་ཡོད་ཙང་དུད་འགྲོ་སྤུ་དེ་མར་ཁོ་འཁྱག་གི་ཡོད་ན་འདྲ་སྤུ་དེ་མར་བྲེགས་ནས་སོ་སོའི་བེད་སྤྱོད་བཏང་ཡང་། བདར་བ་དང་གསོད་ལུགས་ཀྱང་དེ་མི་འདྲ་བ་ཟེར། གསོད་སྟངས་དེ་ཡང་དེ་མི་འདྲ་བ་བྱས་ནས་བས་གཉན་ཚད་བྱེད་ཡ་ལ་སོགས་པ་དེ་འདྲ་མང་པོ་ཡོང་གི་འདུག་བ། ཨ་ནི་ལྟོ་ཁ་རྒྱག་ཡ་ལ་སོགས་པ། དུད་འགྲོ་ལྟོ་ཁ་རྒྱག་ཡ་ལ་སོགས་པ། ཡང་དུད་འགྲོ་བའི་ལ་བའི་འདེད་བྱེད་ཡ་ཡོད། འདེད་དེ་ཚོ་བྱེད་མ་བཅུག་པ་བྱས་ནས་ཁ་དང་ལྕགས་གཟེར་རྒྱག་ཡ་ལ་སོགས་པ། ད་དེང་སང་མི་དྲན་དགུ་དྲན་མང་པོ་དྲན་གྱི་ཡོད་ཙང་དེ་ནི་ཚོང་པ་དེ་ཚོ་འདྲ་མི་འདྲ་བྱས་ནས་དེ་ཚོང་པ་ཁོ་སོ་སོ་བྱེད་ཀྱི་རེད། མི་གཞན་དག་སུ་གཅིག་གིས་བྱེད་བཅུག་གི་ཡོད་མ་རེད། སོ་སོ་ད་རེད་བ་ད། དེ་འདི་དང་རྔམ་ནས་བས་རེད་བ་ད། འདོད་རྔམ་གྱི་ཞེ་དྲག་ཆེ་དྲགས་ནས་ཨ་ནི་དུད་འགྲོ་དེ་ཚོ་ལ་སྡུག་པོ་གཏད། ཁ་ལག་ཟ་མ་བཅུག་ལྟོ་ཁ་རྒྱག་ཟ་ཚར་ནས་དེ་མ་ཞུ་མ་བཅུག་པ་བྱས་ཁ་ནས་ལྕགས་གཟེར་རྒྱག་རེད་བ་ད། དེ་ཡང་ནི་མི་སོ་སོ་སོ་བྱས་པ་རེད་བ། སོ་སོ་སོ་ཡིན་པས་ཨོ་འདུག་སེ་ཡང་མི་ལ་བཙོང་ཡག་གི་ཆེད་དུ་འདུག་སེ་ཟེར། ད་བསད་སྟངས་དེ་ཡང་གཉན་ཚད་བྱེད་ཡ་ལ་སོགས་པ་འདི་འདྲ་གི་ད་སྣ་མིན་སྣ་ཚོགས་ཡོད་རེད་ཅེས་པས། གསོད་ལུགས་ཀྱི་མི་འདྲ་བ་དུ་མས་ཉམ་ཐག་པ་བྱས་ཏེ་གསོད་པ་དང་ཟེར། བཀྲེས་སྐོམ་དང་ཉིན་ལག་པས་གཟིར་བ་དང་ཟེར་རོ། ད་ལྟོ་ཁ་ཕར་བརྒྱབ་ནས་དེ་ནས་ཉི་མ་ནང་ལ་ཕར་བཞག་དེ་ནས་ཉི་མ་ཚིག་ན་ཡང་ཁོ་སྣང་དག་མ་བཏང་བ་བྱས། མི་སོ་སོ་ཉི་མ་ལ་བསྡད་ནས་གཅིག་ཚིག་སོང་ན་ཆུ་ཚོད་གཅིག་ཙམ་ཅིག་བསྡད་ན་དེ་ནས་བསྡད་མི་བཟོད་པ་ཅིག་དུད་འགྲོ་དེ་ཚོ་འདུག་སྣང་དག་ཁྱོན་ནས་མེད་པ་བྱས་ནས་གཟིར་བ་དང་། རྔོན་པའི་སྒོ་དུ་མ་ནས་བཙིར་ནས་ཟེར་ན་དོ། སྒོ་དུ་མ་ནས་བཙིར་བས་དེ་དག་ལ་དེ་དུས་ནམ་ཡང་འཇིགས་ཀྱི་རེ་བའི་སྡུག་བསྔལ་བའི་ཚུལ་རྣམས་བསམ་སྟེ་ཟེར་ན། བསམ་བློ་བཏང་དགོས་རེད་མ་གཏོགས་དུས་ནམ་ཡང་མི་ཡིན་ན་དེ་ཚོ་ལ་བའི་སྡུག་བསྔལ་ཡོད་རེད་བསམ་པ་ཅིག་མ་དྲན་པའི་བསྡད་བསྡད་ན་ད་དེ་ལས་བའི་ཐབས་སྡུག་ཡ་ཅིག་དང་དེ་ལས་དེ་ནས་བའི་སྙིང་རྗེ་མེད་པ་རྒྱུ་དག་མེད་པ་ག་རེ་ཡོད་རེད་བསམ་སྟེ་སྐྱོ་ཞིང་ཡིད་འབྱུང་བ་བྱ་དགོས་རེད། དེ་འདྲ་སྡུག་བསྔལ་ཡང་བསམ་ནས་དེ་ལྟ་བུ་སྡུག་བསྔལ་ཡོད་རེད། དེ་ལྟ་བུ་མི་ཡིས་བཀོལ་སྤྱོད་བྱས་ནས་སྡུག་བསྔལ་དེ་ལྟ་བུ་ཅིག་དུད་འགྲོའི་རིགས་ལ་ཡོད་རེད། ད་ང་དེ་ལྟ་བུ་ཅིག་སྐྱེས་སོང་ན་ག་བྱེད་དགོས་རེད། ད་ལྟ་ང་མི་དང་རེད་དེ་སང་ཉིན་དེ་འདྲ་ཅིག་སྐྱེས་ནས་མི་ཡི་བཀོལ་སྤྱོད་ཀྱི་ནས་ཕ་གི་ཡ་ནི་དེ་འདྲ་དུད་འགྲོ་ཅིག་ལ་སྐྱེས་སོང་ན་ག་བྱེད་དགོས་རེད། ཚེ་ཡི་ཚད་ནི་མཛོད་ལས་དུད་འགྲོ་རྣམས་མཆོག་རིང་བསྐལ་པའོ་ཞེས་ཚེ་རིང་བ་རྣམས་ཀྱིས་བསྐལ་པ་ཙམ་ཐུབ་ཅིང་ཐུང་བ་ལ་ངེས་པ་མེད་པར་བཤད་དོ། ཡི་དྭགས་ཀྱི་སྡུག་བསྔལ་བསམ་པ་ནི་ད་དེ་དུད་འགྲོ་ཅིག་ཚེ་ད་དུད་འགྲོ་ཅིག་ཅིག་ཟ་བའི་སྡུག་བསྔལ་བཀོལ་སྤྱོད་ཀྱི་སྡུག་བསྔལ་ལ་སོགས་པ་མང་པོ་འདུག་བ་ད། ང་ད་དུད་འགྲོ་ཅིག་ད་གླེན་ཞིང་གཏི་མུག་པའི་སྡུག་བསྔལ་ནི་ཡོད་ཡོད་མ་རེད་བ་ད། གླེན་ཞིང་གཏི་མུག་པའི་སྡུག་བསྔལ། འོ་ད་ཡོད་ཡོད་མ་བྱས་ད། ཡི་དྭགས་ཀྱི་སྡུག་བསྔལ་ནི་སེར་སྣ་ཤས་ཆེ་བ་བསྟེན་པ་རྣམས་ཡི་དྭགས་སུ་སྐྱེ། ད་ཡི་དྭགས་ཀྱི་བདེ་བ་སྐྱེ་ཡ་ཡི་རྒྱུ་གཙོ་བོ་དེ་སེར་སྣ་ཆེ་ཡ་ཡིན་པ་རེད་ད། ཡར་མཆོད་པ་བཏང་མི་ནུས་མར་སྦྱིན་པ་བཏང་མི་ནུས་པ་ར་བོ་བྱས་ནས་ད་སོ་སོའི་སེར་སྣ་རྐྱང་བྱས་ཏེ་ཡ་དེ་གིས་ནི་ཡི་དྭགས་སུ་སྐྱེ་འགྲོ་གི་རེད། སེར་སྣ་ཡིས་ཡི་དྭགས་སུ་སྐྱེ་ལ། དེ་དག་ཀྱང་བཀྲེས་ཤིང་སྐོམ་པ་དང་ལྡན་པ། པགས་པ་དང་ཤ་ཁྲག་ཀུན་སྐམ་པ། སྡོང་དུམ་ད་མེས་ཚིག་པ་དང་སོང་བ་ཚིག་པ་ལྟ་བུ། གདོང་དཀྲིས་ཁེབས་པ། གདོང་མ་སྤྲད་མ་གཏོགས་ཁེབས་བསྡད་པ། ཁ་ཤིན་ཏུ་སྐམ་ཞིང་ལྕེ་བཏགས་པའོ། འདི་བས་གསུམ་ནི་ཟས་སྐོམ་ལ་ད་ཕྱི་ཡི་སྒྲིབ་པ་ཡོད་པ། ཟས་སྐོམ་ནང་ལ་སྒྲིབ་པ་ཡོད་པ། ཟས་སྐོམ་ཉེ་ལ་སྒྲིབ་པ་ཡོད་པ་ཟེར་ཏེ། འདི་ནི་དང་པོ་དེ་ནི་ཟས་སྐོམ་ལ་ཕྱི་ཡི་སྒྲིབ་པ་ཡོད་པ་དེ་ག་རེ་རེད་ཟེར་ན། དེ་དག་ཆུ་མིག་དང་མཚོ་དང་མཚེའུ་རྣམས་སུ་རྒྱུ་བ་དང་ཟེར། དེ་འདྲ་ལ་གནས་ཀྱི་རེད་ཡི་དྭགས་དེ། དེར་སེམས་ཅན་ལ་དེ་ནི་རལ་གྲི་དང་མདུང་དང་མདུང་ཐུང་བཟུང་བ་དག་གིས་ཆུ་མིག་ལ་སོགས་པ་ལས་ཕྱིར་འགོག་པར་བྱེད་པ་དང་། ཆུ་ཡང་རྣག་ཁྲག་ཏུ་མཐོང་ནས་འཐུང་བར་མི་འདོད་པའོ། དེ་ནས་ཕྱི་ཡི་སྒྲིབ་པ་ཅན་གྱི་ཡི་དྭགས་ཟེར་མཁན་དེ་ཆུ་མིག་ལ་སོགས་པ་དེ་ཚོ་ལ་གནས་ཀྱི་རེད། དེ་ཚོ་ཡོད་ཚད་སུ་མཐོང་དེ་ཡང་ཆུ་དེ་ཚོ་གང་ག་ཁྲག་དང་རྣག་ལ་སོགས་པ་དེ་འདྲ་མཐོང་གི་རེད་མ་གཏོགས་ཆུ་དངོས་གནས་དེ་མིག་གིས་མཐོང་ཐུབ་ཀྱི་ཡོད་མ་རེད། དེ་ཚོ་ཡིན་ན་མཐོང་མི་འདོད་པ་བྱས། ཟས་སྐོམ་ལ་ནང་གི་སྒྲིབ་པ་ཡོད་པ་ནི། ཁ་དེ་ནི་ཁ་མིག་ཙམ་ཡོད་པ། ཁ་ཆུང་ཆུང་ཞིག་ཁབ་ཀྱི་མིག་ཙམ་ཡོད་བསྡད་པ་བྱས། ཡོད་པ་ལ་ཁ་འདི་ནི། ལ་དེ་ནི་མེ་འབར་བདེ་བ། འབར་བ་ཅན་ལ་སོགས་པ་དེ་འདྲ་ཡོད་རེད། གསོད་པ་ཆེ་བ་དེ། གསོད་པ་ཆེ་བ་ཟེར་གྲོད་ཁོག་ཆེན་པོ་བྱས་དེ་ནས་སྐད་ཕོ་བོ་ཞིག་ཁ་ཆུང་ཆུང་བྱས། འོ་དེ་འདྲ་ཡོད་པ་རེད། གཞན་གྱིས་དེ་ནི་གེགས་མ་བྱས་པ་དང་རང་གིས་ཟས་སྐོམ་རྙེད་དུ་ཟིན་ཀྱང་དེ་བཟའ་བཏུང་མི་ནུས་པ་དེ་ཁ་ཆུང་ཆུང་ཡིན་ན་ཟ་ཐུབ་མ་རེད་པ། ད་གྲོད་ཁོག་ཏུ་ཆེན་པོ་ཡོད་པ་དེ། ཟས་སྐོམ་ལ་སྒྲིབ་པ་ཡོད་པ་ནི་ག་རེ་རེད་ཟེར་ན་མེ་ལྕེའི་ཕྲེང་བ་ཅན་ཞེས་བྱ་བས་ནི་ཟོས་པ་དང་འཐུང་བ་ཐམས་ཅད་མེ་འབར་འགྲོ་གི་ཡོད་རེད། ཡི་དྭགས་ཀྱི། ཏོག་ཙམ་རག་པ་ཡིན་ན་ཡང་ཟོས་པ་འཐུང་བ་ཐམས་ཅད་ཁོག་པ་དང་མེ་འབར་འགྲོ་བ་ཚིག་པར་འགྱུར་ལ། ལྗན་ལྗིན་ཟ་བ་ཞེས་བྱ་བ་ནི་བཤང་གཅི་ཟ་ཞིང་ད་བཙོག་པ་རྐྱང་རྐྱང་ཟ་བཙོག་པ་རྐྱང་རྐྱང་འཐུང་ནས་ མཐོང་བ་མི་གཙང་ཟག་བཅས་སྣབས་ལ། དྲི་ང་བ་དང་གནོད་པ་དང་སྨད་པ་བྱ་བ་ཙམ་ལ་བཟའ་བཏུང་བྱ་བར་ནུས་སོ། ཁ་ཅིག་ནི་རང་གི་ཤ་ལས་བཅད་ཅིང་ཟ་ལ་གཙང་མ་དང་བཟང་པོའི་བཟའ་བཏུང་ལ་སྤྱོད་མི་ནུས་སོ། ད་ཡི་དྭགས་དེ་དག་གི་གནས་ནི་ག་པར་ཡོད་རེད་ཟེར་ན་མཛོད་འགྲེལ་ལས་ཡི་དྭགས་རྣམས་ཀྱི་རྒྱལ་པོ་ནི་གཤིན་རྗེ་ཞེས་བྱ་བ། ཡི་དྭགས་ཀྱི་རྒྱལ་པོ་གཤིན་རྗེ་ཟེར་བ་ཡིན་ནོ་ཟེར། དེ་དག་གི་གནས་ནི་རྩ་བ། རྒྱལ་པོའི་ཁབ་ནི། ཟེར་ད་གཤིན་རྗེ་དེ་ཡི་དྭགས་ཀྱི་རྒྱལ་པོ་ཡིན་ཙང་རྒྱལ་པོའི་ཁབ་ནི་འཛམ་བུ་གླིང་འདིའི་འོག་དཔག་ཚད་500ས་བཅད་པ་ན་ཡོད་རེད། ཡི་དྭགས་ཀྱི་རྒྱལ་པོ་གཤིན་རྗེ་ཟེར་མི་དེ། གཞན་ནི་དེ་ལས་འཕྲོས་པ་དག་ཡིན་ནོ་ཞེས་གསུངས་པ་ལྟར་རོ། བཤེས་སྤྲིང་ལས་ཀྱང་ཡི་དྭགས་ན་ཡང་འདོད་པས་ཕོངས་པ་ཡིས། སྐྱེ་བའི་སྡུག་བསྔལ་རྒྱུན་ཆད་མི་བཟོད་པར། བཀྲེས་སྐོམ་གྲང་འཁྲུག་ངལ་དང་འཇིགས་པ་ཡིས། བསྐྱེད་པ་ཤིན་ཏུ་མི་བཟད་བསྟེན་འཚལ་ལོ། ཁ་ཅིག་ཁ་ནི་ཁབ་ཀྱི་མིག་ཙམ་ལ། ལྟོ་བ་རི་ཡི་དེ་ནས་གཏོས་ཙམ་བཀྲེས་པ་ཉིད། མི་གཙང་གི་ནར་བོར་བ་ཅུང་ཟད་ཀྱང་འཚལ་བའི་མཐུ་དང་ལྡན་པ་མ་ལགས་སོ། ཁ་ཅིག་པགས་རུས་ལུས་ཤིང་གཅེར་བུ་སྟེ། དེ་ནས་རྟ་ལ་ཡ་ཏོ་རྐང་པ་ལྟ་བུ་དང་། ཁ་ཅིག་ཚིག་ཅིང་ཁ་ནི་འབར་བ་སྟེ། ཟས་སུ་དགའ་བས་ཁ་འབབ་བྱེད་པ་འཚལ། དམངས་རིགས་འགས་ནི་རྣག་དང་ཕྱི་ས་དང་། རྣག་དང་ཕྱི་ས་དང་ད་བཙོག་པ་རོ། ཁྲག་སོགས་མི་གཙང་བ་ཡང་དེ་ནས་མི་རྙེད་དེ་ཟེར། དེ་ཚོ་ཡང་དེ་ནས་རྙེད་ཐུབ་ཀྱི་མ་རེད། ཕན་ཚུན་གདོང་དུ་འཚོག་ཅིང་འགྲན་པ་ནི། ལྦ་བ་བྱུང་བ་སྨིན་པའི་རྣག་བྱས་ནས་སོ་སོའི་སྐེ་ལ་ལྦ་བ་ཡོད་པ་དེ་ན་རྣག་བརྒྱབ་ནས་དེ་ཨ་ནི་མ་མྱང་དགོས་ཡ་འདྲ་བོ། དེ་བས་རེད་པ་ད། འདི་དག་རྣམས་ལ་སོ་གའི་དུས་སུ་ནི། སོ་གའི་དུས་སུ་ནི་ཟླ་བ་ཡང་ཚ་བོ་ཆགས། ཟླ་བ་ཡང་ཚ་ལ་དགུན་གྱི་དུས་སུ་དེ་ནི་བས་ཉི་མ་ཡང་དེ་ནི་གྲང་པོ་ཆགས་འགྲོ་ཡ། ཡི་དྭགས་ལ། ལྗོན་ཤིང་འབྲས་བུ་མེད་གྱུར་འདི་དག་གིས། བལྟས་པ་ཙམ་གྱིས་རླུང་ཡང་སྐེམ་པར་འགྱུར། ཞེས་སོ། དེ་ལ་ཚིགས་བཅད་དང་པོ་ནི་སྤྱི་དང་བླ་མ་རྣམས་ཀྱི་དེ་ནི་ཁྱད་པར་གྱི་སྡུག་བསྔལ་བསྟན་ནོ། ད་ངལ་བ་ནི་ཟས་ཀྱི་ཕྱིར་རྒྱུག་པའོ། འཇིགས་པ་ནི་སྐྱེས་བུ་རལ་གྲི་དང་གཏུམ་ཤིང་དང་ཞགས་པ་ཐོགས་པ་རྣམས་ཀྱིས་མཐོང་ནས་འཇིགས་པའོ། གྱི་ནར་བོར་བ་ནི་ཅི་བདེར་བོར་བའོ། ཚིག་ཅིང་ནི་མཚན་མོའི་ཚེ་ཁ་ནས་དེ་ནི་མེ་འབར་བའོ། འབར་བས་ཁ་འབབ་བྱེད་པ་ནི་ཟས་གང་ཁ་ར་འབར་བར་བྱེད་པ་ཚ་བ་སྟེ་ཟ་བའོ། མིག་ཏུ་མ་དུག་ནི་དེ་ནི་དུག་གིས་བསྲེགས་པ་བཞིན་དུ་ཆུ་ཞིམ་པོ་བསིལ་བའི་རླུང་ཡང་དེ་ནི་སྐམ་པར་འགྱུར་རོ། ཁ་ཅིག་ལ་ནི་མེ་འབར་བ་འཁྲིགས་པས་དེ་ནས་བདག་མིག་གང་བར་སྣང་ལ། ཁ་ཅིག་ལ་ནི་རྣག་གི་རླུང་སིལ་བུ་སྣ་ཚོགས་ཀྱིས་ནི་གང་བར་འབབ་པར་འགྲེལ་པ་ལས་བཤད་དོ། སློབ་མ་ལ་སྤྲིང་བ་ལས་ཀྱང་ད་སློབ་སྤྲིང་ནི་མི་བཟད་སྐོམ་པས་རྒྱངས་ཏེ་ཆུ་ཀླུང་དྲི་མེད་པ་མཐོང་བས། དེ་ནས་མཐོང་ནས་བཏུང་བར་འདོད་དེ་སོང་ན་དེ་ཉིད་ཀྱང་སྐྲ་ཤད་དེ་ནི་ཉ་ལྕིབས། སྐྲ་ཤད་ཉ་ལྕིབས་ཚོགས་དང་རྣག་གསུམ་འདྲེས་པ་དང་། འདམ་རྫབ་ཁྲག་དང་ཕྱི་ས་གང་བའི་ཆུར་འགྱུར་རོ། ནི་དུས་རླབས་རླུང་ལའང་དེ་ནི་ཆུ་གཏོར། དེ་ནི་རི་རྩེ་གསེར་གྱུར་ཅིང་། ཙན་དན་ལྗོན་པ་སྔོ་དྲུང་མ་ལ་ཡང་། མ་ལ་ཡར་སོང་ན་དེ་ལ་དེ་ཡང་འདི་ལ་སྣང་སྲིད་མེ་ལྕེ་སྣོད་འཁྲིགས་ཤིང་། ནི་མགལ་དུམ་གྱི་བ། མགལ་དུམ་གྱི་བ་མང་པོའི་ར་རུང་ཅན་དུ་འགྱུར། ཆུ་གཏེར་རླབས་ཆེན་འཕང་མཐོ་རྒྱས་པ་ལས་བྱུང་བའི་དབུ་བ་འཚེར་བ་གླག་གིས་དེ་ནི་བདུག་པས་སོང་ན་ཡང་དེ་ཡང་དེ་ལ་བྱེ་ཚན་ཁུག་རྣ། དེ་ནི་བྱེ་ཚན་ཁུག་རྣ། ད་དྲི་མ་ཚ་བོ། ཁུག་རྣ་དམར་རྩུབ་པས་རླུང་དམར་འཇིགས་པ་རྩུབ་པའི་མྱ་ངམ་ཉིད་དུ་འགྱུར། དེ་འདྲ་ལ་འགྱུར་འགྲོ་གི་རེད་ཟེར་ད། ས་གཞི་གང་ག་འདི་ནི་དེང་ནས་དེ་ནས་ཆར་སྤྲིན་ལྡང་བར་འདོད་ན་ཡང་ཟེར་ད། ལུང་པ་གང་ག་བ་ད་ནི་མེས་གང་ནས་བ་སྐམ་པོ་ཆགས་ནས་བ་ཚིག་འགྲོ་ཡ། དེ་ནི་ཡང་ནི་འདི་ནི་དེ་ནས་ཆར་སྤྲིན་ལྡང་བར་འདོད་ན་ཡང་སྤྲིན་ནི་ལྕང་འདི་ཆར་པ་དུ་དུར་འདམ་པར་བཅས་ཟེར་ད། སྤྲིན་པ་བསྡུས་ནས་དེ་ལ་བ་ལྕགས་ཀྱི་དེ་ནི་མདའ་ཡི་ཆར་པ་མར་བབས་ནས། ཨ་ནི་ཚ་ཚ་རྡོ་རྗེ་ཕ་བོང་རྣམས་ཀྱང་འཕྲོ། ནི་རོ་དང་། ཕ་བོང་རྣམས་འཕྲོ་གསེར་མདོག་ལྟ་བུ་ཡི། རླུང་ཕྲན་དམར་སེར་རྒྱུ་བ་ལུས་ལ་ཆར་དུ་བབས། ཚ་བས་ཉེན་ལ་བུ་ཡུག་བརྒྱངས་ནས་དེ་ནི་ཚ་རྒྱུ་བའི་བརླག་པའི་ཉམ་ཐག་པ་ལ་མེ་ཡང་གྲང་བྱེད་དོ་ཟེར། མེ་ཡིན་ན་དེ་ནི་གྲང་པོ་ཆགས་འགྲོ་ཡ་འདྲ་བོ། ཤིན་ཏུ་མི་བཟད་ལས་ཡོངས་སྨིན་པས་ཟེར་ན། རྣམ་རྨོངས་པ་འདི་ལ་སྣ་ཚོགས་འདི་ཀུན་ཕྱིན་ཅི་ལོག་ཏུ་སྣང་། ཁ་མིག་ཙམ་གྱིས་མཁའ་ལ་དཔག་ཚད་མང་མཆིས་པའི། དེ་ནས་ལྟོ་ཆེན་ཉམ་ཐག་རྒྱ་མཚོ་ཆེན་པོ་ཆུ་འཐུངས་ཀྱང་། དེ་ནས་མགུ་ཕུག་ཡངས་པ་ཉིད་དུ་སྦྱིན་པར་མ་གྱུར་བས་ས་འདི་རེད། ཁ་ཡི་དུག་གིས་ཆུ་ཡི་ཐིགས་པའང་བསྐལ་པར་འགྱུར་ཞེས་གསུངས་པ་རྣམས་ཀྱང་བསམ་མོ། ཚེ་ཡི་ཚད་ནི་ས་ཡི་དངོས་གཞི་དང་མཛོད་ལས་མི་རྣམས་ཀྱི་ཟླ་བ་གཅིག་ལ་ཡི་དྭགས་ཀྱི་ཞག་གཅིག་ཏུ་བྱས་པས་ད་རང་ལོ་500ཐུབ་པར་གསུངས་པ་ན་ཟེར། ཡི་དྭགས་ཀྱི་ཚེ་ཚད་འདི་རེད། བཤེས་སྤྲིང་ལས་ནི་བར་ཆད་མེད་པར་སྡུག་བསྔལ་བསྟེན་གྱུར་པ། ཉེས་པས་བྱས་པའི་ལས་ནི་ལས་ཀྱི་ཞགས་པ་ནི། སྲབ་པས་བཅིངས་པའི་ལུས་ཅན་ཁ་ཅིག་ལོ། 5000་དག་དང་ཁྲི་ཡང་ཆད་མི་འགྱུར་ཞེས་གསུངས་ཏེ། ཡི་དྭགས་ཁ་ཅིག་གི་ཚེ་ཚད་5000་དང་ཁ་ཅིག་གི་ཚེ་ཚད་1000་ཡིན་པར་བཤད་པ། འགྲེལ་བར་བཤད་དོ། ངན་སོང་གསུམ་པ་ལ་དེ་ནི་ལུས་ཀྱི་ཚེ་ཚད་ངེས་པ་མེད་དེ། མི་དགེ་བའི་དབང་གིས་དེ་ནི་ཆེ་ཆུང་སྣ་ཚོགས་པ། འོ་ན་སྣ་ཚོགས་སུ་འགྱུར་བ་ས་ཡི་དངོས་གཞིར་གསུངས་སོ། དེ་ལྟར་ངན་འགྲོའི་སྡུག་བསྔལ་དེ་རྣམས་བསམ་པ་ན། ད་ལྟ་མེ་མ་མུར་དུ་ལག་པ་བཅུག་ནས་ཞག་གཅིག་སྡོད་པ་དང་དགུན་གྱི་གླང་གོང་ལ་དེ་ནི་འཁྱག་སྦུབས་སུ་དེ་ནི་གོས་མེད་པར། འཁྱག་སྦུབས་སུ་གོས་མེད་པར་དེ་ཙམ་ཞིག་སྡོད་པ་དང་། འོ་ན་ཞག་ཁ་ཡ་བཟའ་བ་དང་བཏུང་བ་མེད་པ་དང་ལུས་ལ་སྦྲང་བུ་སོགས་ཀྱིས་སོ་བཏབ་པ་ཙམ་ཡང་དེ་ནི་བཟོད་དཀའ་ན། དེ་ནས་ཚ་དམྱལ་དང་གྲང་དམྱལ་དང་ཡི་དྭགས་དང་དུད་འགྲོ་གཅིག་གིས་གཅིག་གསོན་པོ་མེད་པའི་སྡུག་བསྔལ་སོགས་བདག་གིས་ཇི་ལྟར་བཟོད་སྙམ་དུ་ད་ལྟ་གི་ཉམས་ལ་དཔགས་ནས་ཤིན་ཏུ་འཇིགས་སྐྲག་པའི་དེ་ནས་ཡིད་ཀྱི་འགྱུར་བ་མ་ཐོན་གྱི་བར་དུ་བསྒོམ་པར་བྱ་སྟེ་གསུངས་ནས། ད་དེ་ཚོ་ནི་སོ་སོའི་དཔེ་བླངས་ནས་བསམ་བློ་བཏང་བ་རེད། ཞག་གཅིག་གཉིས་ཙམ་པོ་དང་ཞག་པོ་གཅིག་ལ་སོགས་པ་དེ་འདྲའི་བས་ནས་བཟའ་བཏུང་རྩ་ནས་མ་བྱས་པའི་ཅིག་བསྡད་ན་དེ་ནས་ལུས་ལ་སྡུག་བསྔལ་ག་ཚད་ཅིག་འདུག་བཟོད་ཐུབ་ཡ་མི་འདུག་ཨང་། ངོ་ད་ག་ནང་བཞིན་གྱི་ལུས་ལ་བའི་སྦྲང་བུ་བའི་རྡོ་སྦྲང་གིས་སོ་བརྒྱབ་པ་ཙམ་ཞིག་ཡང་དེ་ནས་ལུས་ལ་མི་བཟོད་པ་བྱས་ནས་དེ་ནས་དགོས་ཀྱི་ཡོད་ན་དམྱལ་བ་ཚ་གྲང་གི་སྡུག་བསྔལ་དེ་གང་ནས་བཟོད་སྙམ་པ་ཅིག་བསམ་བློ་བཏང་དགོས་རེད། འོ་ད་ད་ག་ནང་བཞིན་གྱི་དེ་ནི་ཤི་ནས་ཡིད་ལ་མ་བསྒོམས་པའང་དེ་ནི་དུས་ཅུང་ཟད་རེ་བསྒོམས་པས་ནི་ཅི་ཡང་མི་འགྱུར། དེ་ཚོ་གང་ག་ཤི་ནས་དེ་ནི་ཡིད་ལ་བསྒོམ་པ་མ་བྱས་པ་བྱས། ཡང་ན་ཅུང་ཟད་ཅུང་ཟད་བསྒོམས་པ་ལ་སོགས་པ་དེ་བསམ་བློ་དེ་ནི་རེས་འགའ་བཏང་བ་ལ་སོགས་པ་ཅི་ཡང་མི་འགྱུར་བྱས་གང་ཡང་ཅི་ཕན་གྱི་མ་རེད། ལུང་གཞི་ལས། ཀུན་དགའ་བོའི་སྲས་མོའི་བུ་གཉིས་རབ་ཏུ་བྱུང་ནས་ཀློག་ཏུ་བཅུག་པ་དང་ཟེར་དཔེ་ལ་གསུངས་པ་རེད་ད། ཀུན་དགའ་བོའི་སྲས་མོའི་བུ་གཉིས་རབ་ཏུ་བྱུང་ནས་ཀློག་ཏུ་བཅུག་པ་དང་། བུ་གཉིས་པོ་དེ་རབ་ཏུ་བྱུང་བཅུག་ཨ་ནི། དེ་ནས་ཐོས་བསམ་སློབ་གཉེར་བྱེད་བཅུག་པ་དང་། དེ་ཞག་ཉུང་ཤས་ཤིག་བཀླགས་ནས་དེ་ནས་ལེ་ལོས་མི་ཀློག་པ་དང་ཟེར། ཞག་ཉུང་ཤས་ཙམ་ཅིག་ཀློག་ནས་དེ་ཡང་བརྩོན་འགྲུས་མ་བྱས་པ་ཞིག་ལེ་ལོ་རྐྱང་རྐྱང་བྱས་ཏེ་ཡིན་ཙང་མོའུ་འགལ་གྱི་བུ་ལ་གཏད་པས་སྔར་བཞིན་དུ་བྱས་པ་དང་། མོའུ་འགལ་གྱི་བུ་ལ་གཏད་ནས་མོའུ་འགལ་གྱི་བུ་གིས་ཐབས་ཤེས་སྣ་མིན་སྣ་ཚོགས་བྱས་ནས་དམྱལ་བ་དེ་ཚོ་ཚ་གྲང་གི་སྡུག་བསྔལ་དེ་ཚོ་བཤད། ཡང་ལྷ་ཡི་བདེ་སྐྱིད་དེ་ཚོ་བཤད་བྱས་ནས་ད་ཐུགས་སྲས་བྱེད་ཡག་གི་ལོ་རྒྱུས་ཡོད་པ་འོ་དེ་གསུང་གི་ཡོད་རེད། བྱས་པ་ན་ཀུན་དགའ་བོས་འདི་ནི་ཡིད་འབྱུང་བར་གྱིས་ཤིག་ཅེས་བྱས་པས་མོའུ་འགལ་གྱི་བུས་ཉིན་མོ་སྤྱོད་དུ་འགྲོ་བའི་ས་རལ་ཁྲིད་ནས་སེམས་ཅན་དམྱལ་བ་འདི་ནས་སྤྲུལ་ཏེ། ཨ་ནི་གཅོད་པ་དང་བཤིག་པ་ལ་སོགས་པའི་དེ་ནི་ད་གིན་གྱི་སྡུག་བསྔལ་དེ་ཚོ་གང་ག་ཕར་བཏོན་ནས་སྒྲ་ཐོས་ནས་ལྟ་བར་ཕྱིན་པ་དང་གཅོད་པ་སོགས་ཀྱི་སྡུག་བསྔལ་མཐོང་ཞིང་ད་དེ་མཐོང་དགོས་པ། དེས་ན་ཨ་ནི་ལྕགས་ཟངས་ཆེན་པོ་གཉིས་དེ་ནས་འཁོར་བར་སྣང་བས་འདི་སུ་ཡང་དེ་ནི་མི་འཇུག་གམ་ཞེས་པ་དང་། ཀུན་དགའ་བོས་ཚ་བོ་གཉིས་རབ་ཏུ་བྱུང་ནས་ལེ་ལོས་དུས་འདའ་བར་བྱེད་པ་ཤེས་ནས་འདིར་སྐྱེའོ་ཞེས་སྨྲས་པ་དང་དེ་གཉིས་ཤིན་ཏུ་སྐྲག་ནས་གལ་ཏེ་ཤི་ན་ད་ལྟ་ཉིད་དུ་འཇུག་གོ་སྙམ་ནས་མོའུ་འགལ་གྱི་བུའི་སར་ཕྱིན་པ་དང་ཇི་ལྟ་བུ་དེ་ནས་ཇི་ལྟར་གྱུར་པ་རྣམས་བསྙད་དོ། བྱས་ནས་ད་དམྱལ་བ་ཚ་གྲང་གི་སྡུག་བསྔལ་དེ་ཚོ་ཕར་བཏོན་ནས་ཨ་ནི་དམྱལ་བའི་བི་གའི་ད་ཁྲོ་ཆུ་ཁོལ་མ་བསྐོལ་ས་གི་དེ་ནི་ལྕགས་ཀྱི་ཟངས་མོ་ཆེན་ཆེན་པོ་དེ་འདྲའི་སྟོང་པ་ཉིད་བཀླགས་བསྡད་པ་ཅིག་མཐོང་། དེ་གཉིས་ག་རེ་རེད་ཟེར་དུས་གང་ན་ཨ་ནི་དེ་གཉིས་ནི་ད་མོའུ་འགལ་གྱི་བུ་གཉིས་པོ་དེ་ལེ་ལོ་བྱས་ནས་ད་ཀློག་པ་ཐོས་བསམ་ཙམ་ནས་བྱེད་ཀྱི་ཡོད་མ་རེད། ད་ཤི་སོང་ན་འདི་ནི་ངན་སོང་ལ་སྐྱེ་གི་རེད། དེ་ཁོ་གཉིས་བཙོག་ས་དེ་དེ་རེད་ཟེར་ལབ་ཡོང་དུས་ཁོ་གཉིས་ཞེ་ཐག་ཆོད་ནས་ད་ད་ལྟ་ཤི་ན་ད་ལྟ་བའི་ཁྲོ་ཆུ་ཁོལ་མ་ལ་བཙོས་བཞག་གི་རེད་བསམ་ནས་འདི་ནི་འདི་རེད་བ། ད་སྐྲག་ནས་འདི་ནི་གལ་ཏེ་ད་ལྟ་ཉིད་དུ་འཇུག་པ་སྙམ་ནས་མོའུ་འགལ་གྱི་བུའི་སར་ཕྱིན་པ་དང་ཨ་ནི་ཇི་ལྟར་གྱུར་པ་རྣམས་བསྙད་དོ་ཟེར། དེ་ནས་མོའུ་འགལ་གྱི་བུས་དགེ་ཚུལ་གཉིས་ཉེས་དམིགས་འདི་དག་དང་གཞན་ཡང་ལེ་ལོ་ལས་བྱུང་བའི་བརྩོན་འགྲུས་རྩོམས་ཤིག་བྱས་ནས་དེ་ནས་བཀའ་གནང་ནས་གསུངས་པས། དེ་གཉིས་བརྩོན་འགྲུས་རྩོམ་ཞིང་ཟས་མ་ཟོས་པའི་གོང་དུ་དམྱལ་བ་དྲན་ན་ནི་བཟའ་བར་མི་བྱེད། ད་ཁ་ལག་ཙམ་ཡང་དེ་ནི་མ་འགྲོ་བ་བྱས་ནས་པས་དམྱལ་བ་ཡང་ཁྲོ་ཆུ་ཁོལ་མ་ནས་བཙོ་ས་ལ་སོགས་པ་དང་ཚ་གྲང་གི་སྡུག་བསྔལ་དེ་ཚོ་དྲན་ཡོང་དུས་ཁ་ནས་སྐྱུག་པ་སྐྱུག་མགོ་ཡུ་འཁོར་འདུག་སེ་བྱས་ནས་ཞེད་སྣང་བྱས་ནས་ཨ་ནི་ཟས་ཟོས་ཟིན་པའི་འོག་ཏུ་དྲན་ན་ནི་ཟས་སྐྱུག་འོ་ད་དེ་འདྲ་ཡོད་དེ་ནི། ཟས་སྐྱུག་པར་བྱེད་དོ། ཡང་ཉིན་མོ་སྤྱོད་པས་ད་དེ་འགྲིག་གི་མི་འདུག་བསམ་ཐབས་ཤེས་བྱས་ནས་ཡང་ཕར་ཉིན་གུང་ཕར་ཁྲིད་འགྲོ་ནས། དེ་ནས་ཉིན་མོ་སྤྱོད་པའི་གནས་གཞན་ཞིག་ཏུ་ཕར་ཁྲིད་ནས་ཕྱོགས་གཅིག་ཏུ་ལྷ། དེ་ནས་ལྷ་དེ་དག་དང་ལྷ་ལྟར་སྤྲུལ་པའི་པད་མ་ལ་སོགས་པའི་དེ་ནི་སྒྲ་ཐོས་ནས་ལྟ་བར་ཕྱིན་པ་དང་ལྷ་ཡི་དེ་ནས་བུ་མེད་པའི་གཞལ་མེད་ཁང་། ལྷ་ཡི་བུ་མོས་གང་བ་མཐོང་ནས། བུ་རྩ་ནས་མེད་ས་གི་དེ་ནི་ལྷ་ཡི་བུ་མོ་རྐྱང་རྐྱང་གང་བསྡད་ས་གི་དེ་ནི་ལྷ་ཡུལ་དེ་ནས་ཕར་བཏོན་ནས་འོ་འདུག་སེ་བྱས་ནས། ལྷ་ཡི་བུ་མི་འདུག་པས་རྒྱུ་མཚན་ག་རེ་རེད་ཟེར་སྐད་ཆ་དྲིས་ནས། ད་འདི་ལ་ལྷ་ཡི་བུ་མོ་མ་གཏོགས་བུ་རྩ་ནས་མི་འདུག་ག་རེ་རེད་ཟེར་སྐད་ཆ་དྲིས་དུས་ཀུན་དགའ་བོས་ཚ་བོ་གཉིས་ རབ་ཏུ་བྱུང་ནས་བརྩོན་འགྲུས་ཡག་པོ་ཅིག་རྩོམ་པས་དེ་ནས་ཤེས་ནས་དེ་སྐྱེ་གི་རེད། ད་ཀུན་དགའ་བོ་གི་ཚ་བོ་གཉིས་པོ་དེ་རབ་ཏུ་བྱུང་བ་རེད། ཁྱིམ་ནས་ཁྱིམ་དུ་མར་རབ་ཏུ་བྱུང་ནས་ད་བརྩོན་འགྲུས་རྩོམ་ནས་ཆོས་རྣམ་པར་དག་པ་ཞིག་བྱས་ཡིན་ཙང་སྐྱེ་བ་རྗེས་མ་ནས་ལྷ་ཡུལ་དེ་འདྲ་ཅིག་ལ་སྐྱེ་ཡོང་གི་རེད། ཞེས་སྨྲས་པ་དང་དེ་ནས་དགའ་ནས། དགའ་ནས་མོའུ་འགལ་གྱི་བུ་ལ་སྨྲས་པ་དང་དགེ་ཚུལ་གྱི་ཕན་ཡོན་འདི་དག་དང་གཞན་ཡང་བརྩོན་འགྲུས་བརྩམས་པ་ལས་བྱུང་བའི་བརྩོན་འགྲུས་རྩོམས་ཤིག་ཅེས་བཀའ་གནང་བ་ཡིན་ཙང་ཨ་ནི་བརྩོན་འགྲུས་རྩོམ་པ་རེད། བརྩོན་འགྲུས་རྩོམ་ནི་ལུང་ནོད་པ་ན་ཡང་དག་པ་བསྟན་པའི་དེ་ནི་ལུང་ལས་བྱུང་བ་དང་བདེ་འགྲོ་ནས་ངན་འགྲོར་སྐྱེ་བ་སྔ་རོལ་དྲངས་པ་དང་གསུངས་པ་ན་ཨ་ནི་འཕགས་པ་བདག་ཅག་གིས་ཡང་དེ་ནི་ལྷ་མིའི་ནང་ནས་ཤི་འཕོས་ཏེ་ངན་སོང་གསུམ་དུ་སྐྱེ་དགོས་སམ། བཞིན་བཟང་ངས་འགྲོ་བ་ལྔ་ཡི་འཁོར་བ་ཇི་སྲིད་ཉོན་མོངས་པ་རྣམས་རྒྱུན་མ་ཆད་པ་དེ་སྲིད་དུ་ཟོ་ཆུན་རྒྱུན། དེ་ནས་རྒྱུན་མའི་ཚུལ་གྱིས་དེ་ནས་འཁོར་བར་བྱ་བ་དགོས་སོ། དེ་ནས་ཡིད་བྱུང་ནས་ད་ཁོ་ཡིད་འབྱུང་དྲག་པོ་སྐྱེས་ནས། དེ་ནས་དེའི་འགྲེལ་བཤད་བརྒྱབ་པ་ཡིན་ཙང་ཡིད་འབྱུང་སྐྱེས་ནས། སླན་ཆད་ཉོན་མོངས་སྤྱོད་པར་མི་འགྱུར་བ་དེ་ལྟར་ཆོས་བཤད་དུ་གསོལ་ཞེས་ད་གཞི་ནས་ད་ཆོས་ལ་ཁུག་ནས་ཞུས་པས་ཨ་ནི་མོའུ་འགལ་གྱི་བུས་ཆོས་བསྟན་ནས་དགྲ་བཅོམ་ཐོབ་པ་གསུངས་སོ། ས་དགྲ་བཅོམ་པ་ཐོབ་པ་ཐོབ་ཟེར་ད་དང་པོ་ལེ་ལོ་ཅན་གྱི་དེ་ནས་སྐྱེས་བུ་དེ་ཚོ་དེ་ནི་རིམ་པས་རིམ་པས་རིམ་པས་གོམས་ནས་དེ་ནི་དགེ་བའི་བཤེས་གཉེན་བསྟེན་ནས་བྱས་ཡོང་དུས་ཨ་ནི་མཐར་བས་ད་སྙིང་པོ་མེད་པ། འཁོར་བ་དང་ངན་སོང་གི་སྡུག་བསྔལ་དེ་ཚོ་ཡང་བསམ་ནས་ད་དེ་ལ་སྙིང་པོ་མེད་པ་བསམ་བློ་བཏང་། ཨ་ནི་ཁོ་ཐག་རིང་པོ་ཆོད་ནས་ད་གཅིག་ཏུ་ཆོས་བྱེད་དགོས་འདུག་བསམ་པའི་བློ་ལ་འཁོར་ནས་དེ་གཞི་ནས་བས་ད་བསམ་པ་ཆོས་ལ་བསྐུལ་བ་རེད། དེ་ནས་ཆོས་ཉམས་སུ་བླངས་ནས་ཨ་ནི་གཞི་ནས་དེ་རིང་པོ་མི་ཐོགས་པའི་དེ་དགྲ་བཅོམ་པའི་གོ་འཕང་ཐོབ་སོང་རེད། འོ་དེ་འདྲས་རེད། དེ་ནས་ལེ་ལོ་འགོག་ཅིང་ལམ་སྒྲུབ་པའི་བརྩོན་འགྲུས་བསྐྱེད་པ་དང་ཡིད་ཐར་པ་ལ་བསྐུལ་ཞིང་ཟེར། དེ་ནས་ཨ་ནི་ལེ་ལོ་མ་བྱས་པའི་བྱས་ནས་ད་ལམ་སྒྲུབ་པ་ལ་ཨ་ནི་བརྩོན་འགྲུས་ངེས་པར་དུ་བསྐྱེད་དགོས་རེད། བརྩོན་པ་ཆུ་བོའི་རྒྱུན་བཞིན་བསྟེན་ཅིང་ཨང་གསུང་བ་དེ་དེ་ཡིན་པ་རེད། དེ་ཐོབ་པའི་རྒྱུ་ཡི་རྩ་བ་དེ་ག་རེ་རེད་ཟེར་ན་སྡུག་བསྔལ་བསྒོམས་པ་ཡང་བསྔགས་པ་ཡིན་པས་དེའི་མན་ངག་ལ། ད་སྡུག་བསྔལ་བསྒོམས་པ་དེ་གཙོ་བོ་ཡིན་ཙང་ཡིད་འབྱུང་སྐྱེ་བ་ལ་སྡུག་བསྔལ་བསྒོམ་དགོས་རེད་པ། ཡིན་ཙང་སྟོན་པ་ཞལ་བཞུགས་པ་གནང་ཟེར་སངས་རྒྱས་བཅོམ་ལྡན་འདས། ཨ་ནི་དེ་ལས་ལྷག་པ་གསུང་རྒྱུ་མེད་པ་ཡིན་ནོ་ཟེར་ན། སངས་རྒྱས་བཅོམ་ལྡན་འདས་དངོས་སུ་ཡོད་པའི་གི་ད་ཞལ་ནས་གསུངས་པ་དེ་ཡང་དེ་ནི་སྡུག་བསྔལ་བསྒོམ་དགོས་པ་དེ་ལས་ལྷག་པ་ཅིག་གསུངས་ཡོད་མ་རེད། འདི་ལ་སྐྱེས་བུ་ཆུང་འབྲིང་གི་བསམ་པ་རིམ་ལྡན་དུ་སྐྱེ་ཚུལ་ཤིན་ཏུ་གསལ་ལ། བློ་ཚོད་ཀྱང་དེ་ནི་བསམ་པ་དེ་འདྲ་བ་ཞིག་མ་སྐྱེས་པའི་བར་དུ་ད་རྒྱུན་ལྡན་དུ་འབད་དེ་བསྒོམས་སོ། ཞེས་ནས་ད་སྐྱེས་བུ་ཆུང་འབྲིང་ནི་ཞེས་ནས་བང་བསྒྲིགས་ནས། འོ་ད་སྡུག་བསྔལ་བསྒོམ་དགོས་རེད། ད་ནེའུ་ཟུར་པའི་ཞལ་ནས་ཀྱང་དེ་ལྟར་སྐྱེ་བའི་རྒྱུ་སྔར་བྱས་སམ་མ་བྱས། ད་ལྟ་བྱེད་དམ་མི་བྱེད། ཕྱི་མ་བྱེད་སྙམ་འདུག་གམ་མི་འདུག་བརྟག་ལ་ཟེར། ད་དགེ་བའི་བཤེས་གཉེན་དེ་ནི་ནེའུ་ཟུར་པ་ཟེར། ད་བཀའ་གདམས་པའི་དགེ་བའི་བཤེས་གཉེན་དེ་ཚོ་གིས་ང་རང་ཚོ་ལ་དེ་ནས་ཉམས་ལེན་དེ་ཁ་སང་ཞུས་པ་ནང་ལྟར་རྡོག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 ་དེ་ཁ་རི་ཁ་ཐུག་བྱས་ནས་ཞིབ་ཚགས་བྱེད་ཀྱི་འདུག་བ། ད་འོ་ན་མང་པོ་ཅིག་བཤད་བསྡད་ཀྱི་འདུག་བ། བཤད་སོང་བ། མང་པོ་ཅིག་བསམ་བློ་བཏང་མང་པོ་ཅིག་བཤད་སོང་། དེ་ཚང་མ་མར་སྡོམ་བརྒྱབ་པ་ཡིན་ན། ད་འོ་ན་དེ་སྐྱེ་བའི་རྒྱུ་དེ་ཟེར་ན། རེད་པ། ད་དེ་སྐྱེ་བའི་རྒྱུ་སྔར་བྱས་སམ་མ་བྱས། སྡུག་བསྔལ་དེ་དག་མྱོང་ཡས་ཀྱི་ད་ངན་སོང་གི་སྡུག་བསྔལ་སྐྱེ་བའི་རྒྱུ་དེ་སྔར་བསགས་ཡོད་བསགས་མེད་ཟེར་ནས་བསམ་བློ་ཅིག་བཏང་ཟེར། བྱས་སམ་མ་བྱས། ད་ལྟ་དེ་ནི་བྱེད་དང་མི་བྱེད། ཕྱི་མ་འདི་ནི་བྱ་སྙམ་འདུག་གམ་མི་འདུག་འོ་དེ་བསམ་བློ་བཏང་ཤོག་ཟེར་བ་རེད་དེ། སྔར་བྱས་སམ་ད་ལྟ་བྱེད་དམ་ཕྱི་མ་བྱེད་སྙམ་འདུག་ན། ཨ་ནི་དེ་རུ་འགྲོ་བ་ཡིན་པས། ད་གང་ལྟར་བདེ་བ་ཡིན་ན་བདེ་འགྲོ་ལ་འགྲོ་གི་རེད། འོ་ད་དགེ་བ་ཡིན་ན་བདེ་འགྲོ་ལ་འགྲོ་གི་རེད། མི་དགེ་བ་བསགས་པ་ཡིན་ན་ད་ངན་འགྲོ་ལ་འགྲོ་གི་རེད། དེ་འགྲོ་བ་ཡིན་པས་དེར་སྐྱེས་ན་དེ་རྩ་ན་དེ་ཅི་ཚུགས། བྱེད་ཉན་ནུས་སམ་སྙམ་དུ་ཀླད་པ་ཚ་ཀམ་ཀམ་འམ། ཐང་ལ་འདུག་པ་ཀོ་ཀོ་འདམ་ཡིན་པ་ཚུགས་ཐུབ་ཡེ་མེད་པ་བསམ་ལ་འཇིགས་ཤིང་སྐྲག་པའི་བློ་ཅི་སྐྱེ་བྱ་དགོས་ཟེར། ཅི་སྐྱེ་བྱ་དགོས་ཟེར། དེ་འདྲ་ཡིན་ན་ཀླད་པ་ཚ་ཀམ་ཀམ་ཟེར་ནས་ང་རང་ཚོའི་རོ་ད་དེ་འདྲ་གི་སྡུག་བསྔལ་འདི་ཚོ་བསམ་བློ་བཏང་ནས་ད་སྡུག་བསྔལ་འདི་འདྲ་མྱོང་ཡག་གི་རྒྱུ་མ་ཚང་མེད་པ་ཅིག་བསགས་སོང་བསམ་པ་འདྲ་པོ་ཅིག་དྲན་ཡོང་དུས་ཀླད་པ་ཚ་ཀམ་ཀམ་ཅིག་སྙིང་རོ་ད། སྙིང་ནས་པའི་ཚ་ཀམ་ཀམ་ཅིག་ཡོང་གི་རེད་པ་ད། སྙིང་ནས་ཚ་ཀམ་ཀམ་ཅིག་སྙིང་ནས་ཚ་ལུམ་ཟེར་ཅིག་ཡོང་གི་རེད་པ། འདི་ལ་ཀླད་པ་ཚ་ཀམ་ཀམ་ཟེར་ཅིག་འདུག་པ། ཇི་ལྟར་ང་རང་ཚོ་བསམ་བློ་འདི། བསམ་བློ་འདི་སྙིང་གི་འདི་ནས་བསམ་བློ་བཏང་ཟེར་ཡ་དེ། བུ་ཚོ་མི་ཁ་ཤས་ཚན་རིག་པ་དེ་ཚོ་ཀླད་པ་དང་ཡོད་རེད། ཀླད་པའི་བསམ་བློ་བཏང་དགོས་རེད་ཟེར་ཡ་ཅིག་འདུག་པ། དེ་དང་འདི་གཉིས་འབྲེལ་བ་ཆེན་པོ་ཅིག་ཡོད་པ་དེ་ཏག་ཏིང་གི་འདུག་པ། འབྲེལ་བ་ཆེན་པོ་ཞེ་པོ་ཞིག་འདི་ནས་ཚ་ཀམ་ཀམ་ཞིག་འདི་ཀླད་པ་དེ་ཚ་ཀམ་ཀམ་བྱས་ཡོང་བ་ཅིག་ཡོད་པ་ཡིན་ཙང་ཀླད་པ་ཚ་ཀམ་ཀམ་ཟེར། འདི་འདྲ་ཅིག་མ་ད་འཇིགས་སྐྲག་སྐྱེ་བ་ཅིག་དགོས་ཀྱི་རེད། འཇིགས་སྐྲག་སྐྱེ། དེ་ནས་སྣོད་དུ་སྣང་སྟེ་ད་ལྟ་རྟེན་བཟང་བས་དེ་ལྟར་བསམ་ན་སྔར་བསགས་བྱུང་བ་དང་སྔར་བསགས་བྱུང་བ་དང་ཕྱི་མ་ལ་འཇུག་པ་ཉུང་དུ་འགྲོ་ཞིང་། དགེ་བ་སྔར་བསགས་པ་འདུན་པ་དྲག་པོས་སྨོན་ལམ་གྱི་ཁ་བསྒྱུར་བས་མང་པོར་མང་པོར་སྤེལ་བ་དང་། གསར་དུ་འཇུག་པའི་སྒོ་དུ་མ་ཞིག་ལ་དེ་ནི་འཇུག་པས་ཆོག་པས་ཉི་མ་རེ་རེ་ལ་ཡང་དེ་ནི་ཟླ་བ་བདུན་ཅུ་དུ་བྱར་ཡོད་ལ། དེ་ནི་དངོས་གནས་འདི་འདྲ་གི་བསམ་བློ་ཡག་པོ་ཞིག་འཁོར་སོང་ན། ཨ་ནི་སྡིག་པ་བསགས་རྒྱུ་དེ་ཉུང་རུ་ཉུང་རུ་བཏང་གི་རེད། དགེ་བ་བསགས་རྒྱུ་དེ་མང་རུ་མང་རུ་འགྲོ་བ་ཡིན་ཙང་དེ་དངོས་གནས་དྲང་གནས་ཀྱི་ཉི་མ་རེ་རེ་ལ་ཡང་དེ་ནི་ཟླ་བ་བདུན་ཅན་དུ་ཆགས་ཀྱི་རེད། དལ་འབྱོར་དངོས་གནས་དྲང་གནས་ཀྱི་དོན་ཡོད་པ་ཅིག་དེ་ནི་ཉི་མ་རེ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 ་ལ་དེ་ནི་ཡོང་ཐུབ་ཡ་ཅིག་ཡོང་གི་ཡོད་རེད། ད་ལྟ་དེ་རྣམས་མ་བསགས་ན་ངན་འགྲོར་ལྟུང་བའི་ཚེ་འཇིགས་པ་དེ་ལས་སྐྱོབ་པའི་སྐྱབས་བཙལ་ཀྱང་མི་རྙེད་རེད་ཟེར། རེད་བ་ད། ད་ལྟ་དེ་འདྲས་མ་བསམ་པ་ཡིན་ན་ངན་འགྲོར་སྐྱེས་སོང་ན། ད་ངན་འགྲོའི་འཇིགས་པ་དེ་ལས་སྐྱོབ་པའི་སྐྱབས་ཅིག་འཚོལ་དགོས་ཟེར་ན་ཡོད་མ་རེད། སྐྱབས་ཚུལ་རིག་རིག་འདི་དག་དེ་ནས་རེད་བ་ད་ག་རེ་རེད་ཅིག་ཡོད་པ། བྱས་ན། སྐྱབས་འཚོལ་དགོས་བྱུང་ན་ཡང་འདི་ནི་རྙེད་ཡ་ཁྱོན་ནས་ཡོད་མ་རེད། སྐྱབས་གནས་དཀོན་མཆོག་གསུམ་བཙལ་དགོས་བསམ་ན་རྙེད་ཡ་ཡོད་མ་རེད། དེའི་ཚེ་བྱ་བ་དང་བྱ་བ་མ་ཡིན་པའི་འདོར་ལེན་ལ་བློ་ཡིས་ཐུབ་མེད་པའི་ཕྱིར་ཏེ། སྤྱོད་འཇུག་ལས་ག་ཚོད་དགེ་བྱེད་སྐལ་ལྡན་ཡང་། དགེ་བ་བདག་གིས་ནི་མ་བྱས་ན་ཟེར་ད། ངན་སོང་སྡུག་བསྔལ་ཀུན་རྨོངས་པ། དེ་ཚེ་བདག་གིས་ཅི་བྱ་ཡོད། སྐྱབས་ཚུལ་རིག་རིག་ལྟ་བ་འདི་དག་ལ། སྐྱབས་མགོན་མཛོད་ཅིག་བླ་མ་ཡི་དམ་ལྷ་ཟེར་ན་ད་བྱས་ནས། ད་དངོས་གནས་ཅིག་སྡུག་བསྔལ་གྱི་མི་དགེ། འདི་ནས་སྡུག་བསྔལ་གྱི་ཐང་ལ་ལྷུང་ཚར་དུས། ལྷུང་ཚར་དུས་ད་གཞི་ནས་ད་སྐྱབས་འཚོལ་དགོས་བསམ་ན་ད་རྙེད་ཡ་ཁྱོན་ནས་མེད་བསྡད་པ་ཅིག་ནུས་པ་ཙམ་ནས་མེད་བསྡད་པ་ཅིག་སུ་ཞིག་འཇིགས་ཆེན་འདི་ལས་བདག་ལེགས་པར་སྐྱོབ་པར་བྱེད་འགྱུར་ཞེས། བྲེད་ཤ་དེ་ནི་མིག་བགྲད་ནས་སོང་ད། ད་ང་སྐྱོབ་མཁན་འདི་ད་སུ་ཡོད་རེད། སུ་གཅིག་གིས་ང་སྐྱོབ་ཐུབ་ཀྱི་རེད་བསམ་པ་དེ་ནི། ཕར་ལྟ་ཚུར་ལྟ་ར་བྱས་པ་ཡིན་ན། བྲེད་ཤ་ཐོན་པའི་མིག་བགྲད་ནས་ཕྱོགས་བཞིར་སྐྱབས་དག་འཚོལ་བར་བྱེད་ཟེར་ད། སྡུག་བསྔལ་འདི་འདྲ་ཅིག་བླངས་ནས་པས་སྡུག་བསྔལ་གྱི་འོབས་ནང་ལ་མར་ལྷུང་ནས་བསྡད་དུས་ག་ན་ད་དངོས་གནས་པས་མིག་དེ་ལ་བྲེད་ཤ་ཐོན་པའི་མིག་ཟེར་བའི་སྡུག་བསྔལ་གྱི་མིག་སྡུག་བསྔལ་ཞེ་པོ་ཅིག་ཡོད་དུས་ག་ན་མིག་ཡར་གདངས་སྟངས་ཅིག་ཡོད་རེད་བ། མིག་ཡར་བགྲད་ནས་གདངས་སྟངས་ཅིག་ཡོད་དང་། འོ་འདུག་སེ་བྱས་ནས་ཨ་ནི་ཕྱོགས་གང་ག་ལ་བལྟས་ནས་ད་ང་སུས་སྐྱབས་གཏོང་དགོས་རེད། ང་སྐྱབས་མཁན་དེ་སུ་ཡོད་རེད་ཟེར་ཡོང་དུས་བྲེད་ཤ་ཐོན་པའི་མིག་བགྲད་ནས་ཕྱོགས་བཞིར་སྐྱབས་དག་འཚོལ་བར་བྱེད། ཕྱོགས་བཞིར་སྐྱབས་མེད་མཐོང་ནས་ནི་ད་སུ་གཅིག་གིས་ང་སྐྱབས་མི་ཐུབ་པ་དང་སུ་གཅིག་གིས་སྐྱབས་གནས་མེད་པ་དེ་མཐོང་ཡོང་དུས་དེ་ནི་ཀུན་ཏུ་ཡི་མུག་འགྱུར། ད་སྡུག་བསྔལ་དཔག་ཏུ་མེད་པ་ཅིག་བྱས་ནས། གནས་དེར་སྐྱབས་ཡོད་མ་ཡིན་ན། དེ་ཚེ་བདག་གིས་ཅི་ཞིག་བྱ། དེ་དུས་ག་རེ་བྱེད་ཀྱི་ཡིན་ཟེར་ད། ད་རེས་དངོས་གནས་འདི་ནས་ང་རང་ཚོ་བས། འདི་ནས་སངས་རྒྱས་ཀྱི་བསྟན་པ་དང་མཇལ། དགེ་བའི་བཤེས་གཉེན་དང་འཕྲད། སྐྱབས་གནས་དཀོན་མཆོག་གསུམ་ལ་བི་གེ་ད་བློ་ཁ་ར་བ་ཕར་ཕྱོགས་ནས་དད་པ་བྱས་ན་བྱེད་ཡག་གི་གོ་སྐབས་དང་བའི་ཆ་རྐྱེན་དང་ནུས་པ་ཆ་ཚང་དེ་ནས་འཛོམས་བསྡད་པའི་སྐབས་དེ་ལ་ཡག་པོ་མ་བྱས་པ་ཡིན་ན། དེ་ནས་ཉམས་ལེན་དེ་འདྲ་ཞིག་དམ་ལ་ལྷུང་ཚར་དུས་གང་ན་དེ་ཚེ་བདག་གིས་ཅི་ཞིག་བྱ། དེ་བས་རྒྱལ་བ་འགྲོ་བའི་མགོན། འགྲོ་བ་སྐྱོབ་པའི་དོན་བརྩོན་པ། སྟོབས་ཆེན་འཇིགས་པ་ཀུན་སེལ་བ། དེ་རིང་ཉིད་ནས་སྐྱབས་སུ་མཆི་ཟེར། ད་ད་ལྟ་ཉིད་ནས་ཕར་ད་སྐྱབས་གནས་དཀོན་མཆོག་གསུམ་ལ་བསླུ་བ་མེད་པ་ཅིག་བསམ་བློ་བཏང་ནས་སྐྱབས་འཚོལ་དགོས་རེད་ཞེས་གསུངས་པ་ལྟར་རོ། འདི་དག་ནི་རགས་པ་ཙམ་སྟེ་རྒྱས་པར་དྲན་པ་ཉེར་བཞག་ན་བཞུགས་པས་ངེས་པར་བལྟ་དགོས་ཤིང་། མདོ་དྲན་པ་ཉེར་བཞག་དེ་ཚོ་ལ་མར་བལྟ་ཤོག་གསུངས་རེད། དེ་ཚོའི་ནང་ནས་མདོ་དྲན་པ་ཉེར་བཞག་དེ་ཚོ་ནང་རྒྱས་པོ་ཡོད་གསུངས་རེད། ཡང་ནས་ཡང་དུ་བལྟ་དགོས་པ་ལ་བལྟས་པ་རྣམས་ནི་བསམ་དགོས་སོ། ཡང་ནས་ཡང་དུ་དེ་ཚོ་ལ་ཕར་བལྟས་ཤོག་བལྟས་པ་དེ་ནི་མཐོང་སོང་ན་ཨ་ནི་བསམ་བློ་བཏང་དགོས་རེད་ཟེར་ན་མིག་གིས་བལྟས་པ་ཆོས་ཀློག་པ་ཙམ་ཞིག་འགྲིག་གི་མ་རེད་ཟེར། འོ་ད་མདོ་དེ་ཚོ་ལ་ཕར་ང་ཚོའི་ཆོས་ཀློག་མཁན་ཚོ་གིས་འདི་ཚོ་མཐོང་གི་རེད་བ། མདོ་དྲན་པ་ཉེར་བཞག་དང་བརྒྱད་སྟོང་པ་ལ་སོགས་པ་དེ་ཚོ་མཐོང་གི་རེད་བ། ད་མཐོང་བའི་ཁ་ཐུག་ལ་དེ་ནི་ཀློག་པ་ཙམ་མ་ཡིན་པས་དེ་བསམ་བློ་ཡག་པོ་བཏང་དགོས་རེད་ཟེར་བ་རེད། ཀློག་པ་ཙམ་བྱས་བྱས་ན་ད་སྒྲ་ཐོས་ཟེར་ན་ད་དེ་ནི་ཕན་ཡོན་ཡོད་ད་ཡོད་རེད་བ། དེ་ཡིན་ན་ཡང་ཁོ་དེ་ཚོ་ལ་ལྟ་རྒྱུ་ཡོད་རེད། ཡང་ནས་ཡང་དུ་ལྟ། ཡང་ནས་ཡང་དུ་བསམ་བློ་བཏང་དགོས་སོ། གཉིས་པ་འཇིག་རྟེན་ཕྱི་མ་བདེ་བའི་ཐབས་བསྟན་པ་ལ་གཉིས། བསྟན་པ་ལ་འཇུག་པ་སྒོ་སྡོམ་པ་སྐྱབས་འགྲོ་སྦྱང་བ་དེ་ལས་ཐམས་ཅད་ཀྱི་རྩ་བ་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་སྐྱེ་བའོ། ད་འདི་རིང་འདི་ཡིན་ཅིག་བཞག་བྱས་ནས། འོ་ད་གོང་དུ་གང་ཞུས་པ་དེ་འདྲའི་ཕྱག་ལེན་གནང་ཐུབ་པ་ཞིག་ཀྱང་ནས་བཀའ་དྲིན་སྐྱོང་བར་ཞུ། བདག་གིས། ཇི་སྙེད་བསགས་པའི་དགེ་བ།